བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ཡ། ད་ད་གིན་གྱི་དེ་ནས་ལག་པའི་མཐིལ་ན་གནས་པའི་གཏེར་མཐོང་འདྲ་ཞེས་དང་། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རི་རབ་རྩེ་ནས་འགའ་ཞིག་ལྷུང་གྱུར་ན། ལྟུང་བར་མི་བྱ་སྙམ་ཡང་དེ་ནས་ལྷུང་བར་འགྱུར། བླ་མ་དྲིན་གྱིས་ཕན་པའི་ལུང་ཐོབ་ན། གྲོལ་བར་མི་འདོད་སྙམ་ཡང་གྲོལ་བར་འགྱུར་གསུངས། ད་བླ་མ་ཟེར་མཁན་དེ་དེ་འདྲ་གི་གང་ཟག་བྱིན་རླབས་ཆེན་པོ། འོ་ཡ། དེ་བླ་མའི་གི་བྱིན་རླབས་ཀྱི་མཉམ་ལ་ཞུགས་ཚར་ཕན་ཆོད། ཁྱོད་དེ་ནས་མི་གྲོལ་ཟེར་ན་ཡང་དེ་ནས་གྲོལ་འགྲོ་གི་རེད་ཟེར། དཔེར་ན་ང་རང་ཚོ་ལུང་པ་ཆུ་ཆེན་པོ་ཅིག་མར་བསྡད་འགྲོ་གི་ན། དེ་ནས་རྩྭ་དང་ཤིང་སོགས་ཐམས་ཅད་འགྲོ་གི་མེད་བསམ་ན། དེ་ཆུ་ཡི་གི་རླབས་དེ་གི་མར་ཁྱེར་འགྲོ་རེད། དཔེ་དེ་ནང་བཞིན་ཅིག་གི་ང་རང་ཚོ་ཡིན་ན་ཡང་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ཅིག་གིས་དེ་ནས་རྗེས་སུ་བཟུང་ཚར་ཕན་ཆོད། འོ་ད་ཁམས་གསུམ་འཁོར་བ་ལ་དེ་ནས་ག་རེ་བར། འོ་ཡ། དེ་ནས་གང་ཟེར་ཟེར་ན། དེ་ནས་འོ་ཡ། དེ་ནས་ཁམས་གསུམ་འཁོར་བ་ལས་དེ་ལྡོག་འགྲོ་རེད་གསུངས་རེད། རི་རབ་རྩེ་ནས་འགའ་ཞིག་ལྷུང་གྱུར་ན་ཟེར། ད་རིའི་རྩེ་བོ་ནས་མར་འབབ་ལྷུང་འགྲོ་མཁན་འདྲ་བོ་ཅིག་ལྷུང་སོང་ན་གཞན་ལ་འགྲོ་རྒྱུ་དང་ཐུར་རྒྱ་ཁོ་རང་མ་གཏོགས་འགྲོ་རྒྱུ་གི་ཐབས་ཤེས་མེད་རེད་བ། ལྟུང་བར་མི་བྱ་སྙམ་ཡང་དེ་རི་རབ་མར་ལྷུང་ཐུར་རྒྱ་ཐུར་རྒྱ་ལྷུང་འགྲོ་རྒྱུ་མ་གཏོགས། བསྡད་དགོས་བསམ་ན་བར་སྐབས་སར་གཅིག་ལ་འཁྱིལ་དགོས་བསམ་ན་འཁྱིལ་ཐུབ་ཀྱི་མ་རེད། ཤར་རྐྱང་མར་ལུང་པ་ནང་ཐུག་འགྲོ་རེད། དཔེ་དེ་ནང་བཞིན་བླ་མའི་དྲིན་གྱིས་ཕན་པའི་ལུང་ཐོབ་ན་ཟེར། ད་བླ་མའི་གི་དེ་ནས་རྗེས་སུ་བཟུང་ནས། འོ་ཡ། གདམས་ངག་འབོག་དེ་ནས་བླ་མའི་གི་དེ་ནས་རང་ལ་གདམས་ངག་ཕོག་པ་དང་བྱིན་གྱིས་བརླབས་པ་ལ་སོགས་པ་བྱུང་སོང་ཕན་ཆོད། དེ་ནས་ཅིག་གི་ཁམས་གསུམ་འཁོར་བ་ལ་རྩ་ནས་ལྷུང་གི་མ་རེད། ཁམས་གསུམ་ཐོག་མ་ལ་གཡུག་ན་ཡང་དེ་ཁམས་གསུམ་འཁོར་བ་ལ་ལྷུང་གི་མ་རེད་གསུངས་རེད། ད་དེ་རེད་རེད། དེ་ཡིན་དུས་གང་ད་བླ་མ་དགེ་བའི་བཤེས་གཉེན་ཅིག་ཡག་པོ་ཅིག་གིས་ཟིན་སོང་ཕན་ཆོད། འོ་ཡ། དེ་ཚེ་འདི་ལ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཡང་། འོ་ད་གི་ཅིག་ཚེ་ཕྱི་མ་ཅིག་སྐྱེ་བ་བཟང་པོ་ཅིག་དང་ཅིག་དེ་འདྲ་ཅིག་ཏན་ཏན་ངེས་པར་དུ་ཐོབ་དགོས་ཀྱི་རེད། ང་རང་ཚོ་ཡིན་ན་ཡང་བླ་མ་དགེ་བའི་བཤེས་གཉེན་བཟང་པོ་ཐོབ་པའི་གི་དེ་ནས་ཡོན་ཏན་དེ་ལ་རང་གི་ཅིག་དགེ་སྒྲུབ་དེ་ནས་ག་རེ་བ་སྡིག་སྤང་ལ་སོགས་པའི་གནས་རེ་རེ་ཤེས་དགོས་རེད་མ་གཏོགས། དེ་མ་གཏོགས་བླ་མ་ཆེན་པོ་མཇལ་བ་ཡིན་ན་དགོས་པ་ཆེན་པོ་རང་མ་བྱུང་རེད། དེ་ཡིན་དུས་གང་ལྟར་བླ་མ་མཇལ་ཟེར་མཁན་དེ་ཡང་དེ་ནི་ད་ཁ་སང་ཀུན་བཟང་བླ་མའི་ཞལ་ལུང་ནང་གསུངས་པ་དེ། དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས་ཤེས། སློབ་མ་ཟེར་མཁན་དེ་བླ་མ་བསྟེན་ཟེར་མཁན་དེ་བསྟེན་རྒྱུ་དེ་ཅི་ཞིག་རེད་ཟེར་ན། བླ་མའི་བཀའ་ལ་ཉན་ནས་དགེ་བ་སྒྲུབ་ལུགས་ཅིག་དང་སྡིག་པ་སྒྲུབ་ལུགས་ཅིག་ཤེས་སོང་ན་བླ་མ་བསྟེན་པའི་གི་དགོས་པ་དེ་བྱུང་བ་རེད། དེ་ཡིན་དུས་གང་ལ། ད་ད་ལྟ་དེ་དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས་ཙམ་གྱིས་མ་ཡིན་པར་བླ་མའི་གི་བྱིན་རླབས་དེ་ཅིག་དངོས་གནས་བླ་མ་སྐྱེས་ཆེན་དམ་པ་རྟོགས་པ་དང་ལྡན་པ་ཅིག་འཕྲད་འོང་ན། སློབ་མའི་གི་རྒྱུད་ལ་དེ་ནས་ག་རེ་བར་ང་ཚོ་ཟེར་ན་ཅི་ཟེར། དགོངས་བརྒྱུད་ཀྱི་བྱིན་རླབས་དེ་རང་བཞིན་ཤུགས་ཀྱིས་ད་ཞུགས་འོང་རྒྱུ། འོ་ཡ། དེ་འདྲ་རེད་སོང་། ད་དེ་རང་རྐྱེན་ཤུགས་ཀྱིས་ཞུགས་ལ་རང་ལ་སྣོད་དེ་ཡག་པོ་ཅིག་དགོས་རེད་མ་གཏོགས། གི་སྣོད་ཡག་པོ་བྱེད་པ་ལ་བླ་མའི་རྣལ་འབྱོར་ཡག་པོ་འདོན་དགོས་རེད། བཛྲ་གུ་རུ་ཡག་པོ་བགྲང་དགོས་རེད། ད་ལྟ་ཀུན་མཁྱེན་དེ་ནས་ཀློང་ཆེན་རབ་འབྱམས་ཀྱི་བླ་མ་ཡང་ཏིག་ནས་གསུངས་པ་ནང་བཞིན་ཅིག་གི་བླ་མ་མཚན་ལ་བརྟེན་ནས་དེ་ནས་མཚན་ཁོ་རང་ད་ང་རང་ཚོ་དེ་ནས་ཁྲི་ཕྲག་འབུམ་ཕྲག་མང་པོ་དང་བགྲང་བ་དང་། བླ་མའི་གི་བཞུགས་གནས་ཀྱི་གནས་ལ་སྐོར་ར་རྒྱབ། ཕྱག་བརྐྱང་ཕྱག་ལ་སོགས་པ་བརྒྱབ་ནས་སྐོར་ར་རྒྱབ་པ་དང་། བླ་མའི་གི་དེ་ནས་མདུན་ལ་སོང་ནས་དེ་ནས་རང་གི་དེ་ནས་ཕྱག་ཕུལ་བ་དང་། ད་བློ་ལུས་ངག་ཡིད་གསུམ་ཐམས་ཅད་བླ་མའི་གི་ཕྱོགས་སུ་བཏང་བ་ལ་སོགས་པ་མཛད་ནས། དེ་ནས་དེ་བྱས་འོང་སྟེ་དེ་ནས་བྱིན་རླབས་དེ་འཇུག་འོང་རྒྱུ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་གང་ལ་གྲོལ་བར་མི་འདོད་སྙམ་ཡང་གྲོལ་བར་འགྱུར་རོ་ཞེས་སོ། ད་བླ་མ་བྱང་ཆུབ་སེམས་ཡིན་གྱི་དུས་གང་ལ་ཅིག་བྱིན་རླབས་མི་སྣང་བ་འདྲ་ཅིག་མེད་རེད་དེ། རང་ལ་སྣོད་མེད་ན་ཡང་བྱིན་རླབས་དེ་ཡང་ཅིག་འཇུག་ཐབས་འདྲ་བོ་ཅིག་མི་ཡོང་བ་ཟེར་བ། དེ་འདྲ་རེད། དེ་ཡིན་དུས་གང་ལ་མ་གཞི་ཁྱད་མཚར་པོ་འདུག་ང་རང་ཚོ་ནང་མཆེད་གྲོགས་མང་པོ་ཡོད་རེད། མཆེད་གྲོགས་མང་པོ་ཡོད་རེད་དེ། དེ་བླ་མ་སྐུ་མདུན་ལ་ཆོས་ཞུས་རེད་དེ། དེ་ཁ་ཤས་ཀྱིས་ཅིག་དེ་བླ་མ་དེ་སྐུ་མདུན་ལ་སོང་ན་ཆོས་ཞུས་ནས་ཆོས་ཟེར་ཅིག་མ་གོ་བ་འདྲ་བོ་དང་། བླ་མ་དེ་སྐུ་མདུན་ལ་སོང་ནས་ཅིག་ཞེ་པོ་ཅིག་ཐག་མ་ཆོད་པ་འདྲ་བོ་དེ་འདྲ་མང་པོ་མཐོང་རྒྱུ་འདུག་བ། ཁ་ཤས་དེ་འདྲ་ཟེར་མཁན་ཡིན་འདུག་ད་དེ་འདྲ་ཅིག་ང་ཚོ་དེ་ཆ་བསྡད་རེད་དེ། དེ་འདྲ་ཅིག་ཧ་གོ་མ་བྱུང་ཟེར་མཁན་འདྲ་བོ་དང་། ཨོ་ཡ། ཅིག་དེ་འདྲ་ཡིན་སྣང་མ་ཤར་ཟེར་མཁན་འདྲ་བོ། ད་དེ་འདྲ་ངོ་ད་དེ་ཚོ་ཅུང་མ་རང་གི་ལས་དག་མ་དག་དང་། ཅིག་རང་གི་རྒྱུད་ལ་སྤྱིར་བཏང་གི་ཅིག་ཅི་ཟེར་བ་ད། འདི་འདྲ་བོ་ཡོད་མེད་འདྲ་བོ་དང་ཅི་ཟེར་བ་ཚོགས་བསགས་སྒྲིབ་སྦྱང་འདྲ་བོ་ཡོད་མེད་ཀྱི་སྐད་ཆ་ཡིན་ས་རེད་བ། ཨོ་ཡ། ཞེས་སོགས་བཀའ་དང་དགོངས་འགྲེལ་རྣམས་ནས་ཡང་ཡང་གསུངས་ཤིང་། དཔེ་ཇི་ལྟར་ན་ཉི་མ་ཡོད་ཀྱང་མཚམས་སྦྱོར་བའི་རྐྱེན་མེ་ཤེལ་མེད་ན་དཔྲལ་བ་ལས་མེ་འབྱུང་ཐབས་མེད་པ་དང་། དཔེར་ན་ཉི་མ་ཡོད་ན་ང་རང་ཚོ་མེ་ཤེལ་ནང་དུ་བཏང་ཤེས་དུས་གང་ལ་མེ་ཤེལ་དེ་མེ་དེ་འགྱུར་བོ་བྱུང་སོང་ན་ཕ་གི་ནས་དེ་དཔྲལ་བ་ལ་མེ་འབར་འོང་རེད་བ། དཔྲལ་བ་མ་གོ་ད་ཤོག་གུ་ལ་མེ་འབར་གི་རེད། རས་རྩབ་དུག་སོགས་ལ་མེ་འབར་གི་འདུག་བ། ང་ཚོ་ཆུང་དུས་གང་ལ་དེ་འདྲ་མེ་ཤེལ་གི་དེ་འདྲ་མང་པོ་བྱེད་མྱོང་སྟེ། བར་སྐབས་ཅིག་ནས་ཅིག་དུ་བ་ཆུར་ཆུར་ཅན་དེ་ཚིག་འགྲོ་རེད། དཔེ་དེ་ན་དེའི་ཚིག་པར་བྱེད་པ་ལ་ཉི་མ་ནམ་མཁའ་ལ་ཡོད་རེད་དེ། མེ་ཤེལ་དེ་མེ་ཕན་ཆོད་དེ་ནི་མེ་འབར་ཐུབ་གི་མེད་རེད་བ། དེ་ཡིན་དུས་ད་མདང་དགོང་ང་རང་ཚོ་འདི་ཀ་ལི་ཧྥོར་ནི་ཡ་ལ་མེ་ཆུ་བོ་ཐུབ་རྒྱུ་དེ་གཅིག་དེ་འདྲ་རེད་ཟེར་འདུག་དེ་དེ་འདྲ་གི་དེ་ནས་ཉི་མ་ཚ་བོ་ཞེ་པོ་བྱས་རྩྭ་ཐམས་ཅད་ཚིག་སྟེ། དེ་ནི་དེ་ནང་བཞིན་གྱི་ཅིག་ཤེལ་འདྲ་བོ་དང་རྡོ་འདྲ་བོ་ལ་དེ་འདྲ་དེ་ནས་མེ་དེ་འདྲ་ཐོན་འོང་ནས་དེ་དེ་འདྲ་ཅིག་ཚིག་ཀྱོག་རེད་ཟེར། ཁ་ཤས་ནི་ད་ཅིག་ནམ་མཁའ་ལ་གློག་འཁྱུག་ནས་དེ་འདྲ་གི་དེ་ནས་མེ་བྱུང་། ད་མདོ་གཅིག་ནས་མེད་ན་ཡང་གཅིག་རྐྱེན་ཅིག་མ་བྱུང་ན་མེ་དེ་འབར་ཐབས་རྩ་བ་ཉིད་ནས་མེད་རེད། དེ་ཡིན་དུས་གང་ལ་ཉི་མ་ཡོད་ཀྱང་མཚམས་སྦྱོར་བའི་གི་རྐྱེན་མེ་ཤེལ་ མེད་ན་དཔྲལ་བ་ལས་མེ་འབྱུང་ཐབས་མེད་པ་ལྟར་ཟེར་ལབ་པ་རེད། ད་དེ་ཡིན་དུས་གང་ལ་རང་ལ་ཡང་དཀའ་སྤྱད་སྡུག་རུས་སུ་དགོས་རེད། ད་གིན་སྡེ་རྒྱ་རིན་པོ་ཆེ་གི་སྐད་ཆ་བཤད་མཁན་སྡེ་རྒྱ་རིན་པོ་ཆེ་ལོ་12ཀྱི་བར་དུ་འོ་ཡ་དེ་ནས་ཚོགས་བསགས་སྒྲིབ་སྦྱང་དེ་འདྲ་གནང་། དེ་ནས་དེའི་ཐོག་ལ་དེ་ནས་ག་རེ་བར་སྨྱུང་གནས་མང་པོ་བཞུགས་ནས་སྐུ་ལུས་ཐམས་ཅད་དངོས་གནས་ཀྱི་དེ་ནས་ག་རེ་བར་ང་རང་ཟེར་ན་ཅིག་འོ་ཡ། ཕྱག་མཐིལ་ནས་དེ་ནས་ག་རེ་བར་ཟླ་བ་དང་ཉི་མ་དང་དེ་འདྲ་ཤར་འོང་རྒྱུ་དེ་འདྲའི་གི་དཀའ་བ་གཟུགས་ཀྱི་ཟུངས་ཟད་ནས་དེ་འདྲའི་དཀའ་བ་སྤྱད་འོང་དུས་གང་དེ་ནས་དཀའ་བ་སྤྱད་རྒྱུ་དེ་ཚོ་གི་གཞི་བྱས་ནས་དེ་ནས་བླ་མ་དེ་གི་དེ་ནས་ནུས་པ་དང་གཉིས་དེ་འཕྲད་འོང་དུས་གང་ལ་རིག་པ་ངོ་འཕྲོད་ཟེར། དེ་བླ་མ་གཅིག་པུ་གི་ངོ་འཕྲོད་ཡིན་གྱི་དེ་འདྲའི་ཅིག་རེད་མི་འདུག་ཚོགས་བསགས་སྒྲིབ་སྦྱང་དེ་སྔོན་ལ་འགྲོ་དགོས་འདུག་མ་གཏོགས་ཚོགས་བསགས་སྒྲིབ་སྦྱང་དེ་སྔོན་ལ་མ་སོང་ན་རིག་པ་ངོ་འཕྲོད་རྒྱུ་དེ། དཀའ་ལས་ཁག་པོ་ཁག་པོ་རེད་འདུག་བ། དེ་ཡིན་དུས་རྗེ་བཙུན་མི་ལ་གིས་དེ་ག་ཙིག་གི་དཀའ་བ་མང་པོ་སྤྱད་རྒྱུ་དེ་ཡང་མདོར་ན་དེ་ནས་འདི་ཕྱག་རྒྱ་ཆེན་པོ་གི་རིག་པ་ཨོ་དེ་ནས་ཁར་མངོན་དུ་གྱུར་པའི་གི་དེ་ནས་ཐབས་རེད་བ། དེ་ཡིན་དུས་གང་དཔྲལ་བ་ལ་མེ་འབྱུང་ཐབས་མེད་པ་ལྟར་ཟེར་ལབ་པ་རེད། མེད་པ་ལྟར་དུས་གསུམ་གྱི་སངས་རྒྱས་སྲས་བཅས་བཞུགས་སུ་ཟིན་ཀྱང་བླ་མ་མེད་ན་སློབ་མའི་གི་རྒྱུད་ལ་ལྷ་ཡི་གི་བྱིན་རླབས་དང་ཟབ་མོ་ཡི་རྟོགས་པ་འཇུག་པ་མེད་པས་ན་ཟེར། ད་བླ་མ་དེ་མེད་ན་དེ་ནི་དེ་ཡིན་དུས་བླ་མ་དེ་རྟོགས་ལྡན་ཅིག་མཇལ་དགོས་ས་དེ་མ་གཏོགས་བླ་མ་དེ་ཡང་དེ་ནི་ག་རེ་བར་དེ་སླ་བོ་ཅིག་ཡིན་ས་མ་རེད། དེ་ཡིན་དུས་གང་ལ་རང་གི་ཚོགས་བསགས་སྒྲིབ་སྦྱང་བྱེད་པར་བྱེད་པ་བླ་མ་དེ་བཙལ་དགོས་རེད། འོ་ཡ་དེ་ནི་དེ་ཡིན་དུས་གང་ལ་བླ་མ་དེ་ཡང་དེ་ནི་དང་པོ་བརྟག་དཔྱད་བྱེད་དགོས་རེད། ཡོན་ཏན་མཛོད་ནང་སོང་དང་པོ་བླ་མ་བརྟག་ལ་མཁས་པ་དང་བར་དུ་བླ་མ་བསྟེན་ལ་མཁས་པ་ཡི་གསུམ་པ་དགོངས་སྤྱོད་བསླབ་ལ་མཁས་པ་ནི་སྐྱེ་བོ་འདི་དག་ཡང་དག་ལམ་དུ་འགྲོ་ཟེར་ནས། དང་པོ་ལོ་3གྱི་བར་དུ་བླ་མ་གི་དེ་སློབ་མ་གི་བླ་མ་བརྟག་དགོས་རེད། བླ་མ་དེ་ག་འདྲས་འདུག་ང་བརྟག་ན་ཅིག་ཕན་ཐོགས་ས་རེད་དམ་མ་རེད། ང་ཟེར་དེ་འདྲས་ཅིག་བརྟག་དཔྱད་བྱས་ནས་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲས་འདུག་འཇིག་རྟེན་ཆོས་བརྒྱད་ག་འདྲས་ཅིག་འདུག་འོ་བླ་མ་ཁོ་རང་ལ་སྐུ་གསུང་ཡོན་ཏན་ག་འདྲས་ཅིག་འདུག་དེ་ཚོ་བརྟག་དཔྱད་ཡག་པོ་བྱས་ནས་བླ་མ་བསྟེན་དགོས་རེད། བླ་མ་བསྟེན་ཚར་ནས་དབང་ཞུས། དེ་ནས་རྒྱུད་ཞུས། མན་ངག་ཞུས་ཚར་བའི་རྗེས་སུ་དེ་ནས་བརྟག་རྒྱུ་མེད་རེད་མ་གཏོགས་ཚར་ཚར་རེད། ད་ང་རང་ཚོ་ན་ཚར་ཚར་རེད་དེ། ང་རང་ཚོ་གི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རི་ཆོས་དམར་ཁྲིད་རེད་གསུངས་པའི་སྣ་ཐག་མིའི་ལག་པ་ལ་ཤོར་ཚར་རེད། སྣ་ཐག་མིའི་ལག་པ་ཤོར་ན་དེ་མི་ག་བ་འཐེན་ཐུར་འགྲོ་རྒྱུ་མ་གཏོགས་མེད་རེད་བ། དཔེར་ན་སྣ་ཐག་ཟེར་ན་དཔེར་མཛོ་འུ་ཚོ་ལ་དེ་སྣ་ལ་ཐག་པ་བཏགས་ཤིང་འོང་ཡན་ཇུ་རེ་བཀོད་ནས་དེ་འོ་ཡ་དེ་གི་དེ་ཐག་པ་དེ་མིས་ཁྲིད་སོང་ད་ཁོས་ག་བ་འཐེན་ཐུར་འགྲོ་རྒྱུ་མ་མེད་རེད་བ། དཔེ་དེ་ནང་བཞིན་གྱི་དབང་དང་རྒྱུད་དང་མན་ངག་གི་འབྲེལ་བ་ཚུན་ཚར། བླ་མ་དེར་འབྲེལ་བ་བྱུང་ཚར་བ་ཆོག་དེ་ནི་དེ་བླ་མ་དེ་ལ་དེ་ནས་ཅིག་ང་རང་ཅི་གསུང་དེ་བཀའ་ཅིག་སྒྲུབ་དགོས་རེད་མ་གཏོགས་དེ་ལ་ལོག་ལྟ་བྱེད་པ་ལ་སོགས་པ་དང་དེ་ལ་ཁ་བཏང་བ་ལ་སོགས་པ་བྱས་པ་ཡིན་ན་དེ་ནི་བླ་མ་ལ་གནོད་རྒྱུ་ཅི་ཡོད། རང་དེ་ནི་ཁོ་རང་ངན་སོང་དུ་འགྲོ་རྒྱུ་གི་ལས་བྱེད་ཀྱི་རེད་ཟེར། སྔོན་གྲུབ་ཐོབ་རིག་འཛིན་རྣམས་ཀྱིས་ཟེར་ཡི་དམ་ལྷ་ཡི་གི་ཞལ་དངོས་སུ་བསྟན་ཚེ། སློབ་མ་ཕལ་གྱིས་ཟེར་ནས་ཡིད་ཆེས་ཆེར་བཟུང་བའི་རྟེན་འབྲེལ་འཆུགས་ནས་དངོས་གྲུབ་མ་ཐོབ་པའི་ལོ་རྒྱུས་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། སྔོན་དེ་ནས་སེང་གེ་རྫོང་ད་ལྟ་འབྲུག་དེ་ནས་ཁོ་རང་སེང་གེ་རྫོང་ཟེར་ས་ཤར་ཕྱོགས་ཀྱི་ས་རེད། ད་དེ་ལ་དེ་ནས་ཁོ་རང་སྒྲུབ་ཆེན་ཕུར་པའི་གི་དེ་ནས་ཁོ་རང་པར་དཀྱིལ་འཁོར་ཞལ་ཕྱེ་ནས་དབང་བསྐུར་འོང་ནས་སྐབས་སུ་དེ་ནས་དེ་དུས་འཇམ་དཔལ་25ལ་སོགས་པ་ཐམས་ཅད་ད་ལྟ་ཡང་ཕུར་པ་དེ་དེ་ནས་ཡེ་ཤེས་མཚོ་རྒྱལ་གྱི་ཕུར་པ་ཇོ་མོའི་ཕུར་བུ་དེ་ཟབ་པ་ཡིན་ཟེར་རྒྱུ་མཚན་དེ་དེ་ནས་བྱུང་འདུག་རྟེན་འབྲེལ་གྱི་ཚར་ཁ་སྒྲིག་སྟངས་འདྲ་བོ་ཅིག་དེ་ནས་གུ་རུ་རིན་པོ་ཆེ་གིས་དེ་ནས་ཁོ་རང་པར་ཕུར་པའི་གི་ལྷ་ཐམས་ཅད་བར་སྣང་ལ་ཡར་ཁྲ་ལྷམ་མེ་མཐོང་འོང་དུས་སྒང་ད། འདི་གི་དབང་བསྐུར་དུས་སྒང་ད་ཁྱེད་རང་ཕྱག་འཚལ་ཟེར་དུས་སྒང་ལ། ཨོ་ཡ་རྗེ་འབངས་མང་ཆེ་ཅིག་གིས་ཕ་གི་ནས་དེ་ནས་ཁོ་རང་པར་ཡི་དམ་ལ་ཕྱག་འཚལ་ན་ཡི་དམ་དངོས་གནས་ཁྲ་ལྷམ་མེ་དུ་སྣང་འོང་དུས་སྒང་དེ་ཡི་དམ་ལ་ཕྱག་འཚལ། ཨོ་ཡ་ཡེ་ཤེས་མཚོ་རྒྱལ་གཅིག་གར་ཅིག་ཁ་ཚུར་བལྟས་ནས་བླ་མ་ལ་བལྟས་ནས། ཨོ་དབང་ནི་ལྷ་ལ་མི་ཞུ་བླ་མར་ཞུ། དབང་ནི་ལྷ་ལ་མི་ཞུ་བླ་མར་ཞུ། ཕྱག་ནི་བླ་མ་ལྷ་ལ་མི་འཚལ་བླ་མར་འཚལ་ཟེར་ལབ་དུས་དེ་ནི་གུ་རུ་རིན་པོ་ཆེ་ལ་ཕྱག་ཅིག་ཕུལ་འོང་དུས་སྒང་ལ་དེའི་རྟེན་འབྲེལ་བསྒྲིགས་ནས་དེ་ནི་ཕུར་པའི་གི་ཆོས་ཀྱི་བདག་པོ་དེ་ཡང་དེ་ནི་ག་རེ་བ་ཡེ་ཤེས་མཚོ་རྒྱལ་ཆགས། ཨོ་ཡ་དེ་ནི་ཡེ་ཤེས་མཚོ་རྒྱལ་གྱི་དེ་ནི་རིང་བརྒྱུད་བཀའ་མ་དང་ཉེ་བརྒྱུད་དེ་ནི་གཏེར་མའི་གི་བརྒྱུད་པ་རྣམ་པ་གཉིས་ཀར་དེ་ཡང་དེ་ཡེ་ཤེས་མཚོ་རྒྱལ་ནི་བརྒྱུད་རྒྱུ་དེ་དཔེ་མེད་ཀྱི་ང་རང་ཚོས་ན་བྱིན་རླབས་མྱུར་བོ་ཡིན་ཟེར་ལབ་དགོས་རྒྱུ་མཚན་དེ་ཡང་ཨོ་དེ་འདྲ་རེད། དེ་དུས་སྒང་ལ་ད་དབང་དེ་བླ་མ་ལ་ཞུ་དགོས་ཡོད་རེད། བླ་མ་ལ་བརྟེན་ནས་ཡི་དམ་ཆགས་ན་མ་གཏོགས་ཡི་དམ་ལ་བརྟེན་ནས་བླ་མ་ཆགས་རྒྱུ་མ་རེད། དེ་དུས་སྒང་ལ་བླ་མ་ཨོ་ཡ་དེ་ནས་དེ་ལྟ་བུ་གི་དེ་ནས་དེ་འདྲ་རེད་གསུངས་རེད། ལོ་རྒྱུས་ལྟར་ཟེར་བླ་མ་ཉིད་སངས་རྒྱས་ཀུན་འདུས་ཀྱི་བདག་ཉིད་ཟེར། ད་ཁ་སང་ད་འདི་ཚོ་ལོ་རྒྱུས་དེ་ཅིག་མ་ཤེས་ན་འགྲིག་ས་རེད་གོ་ཅི་ཡོད། གང་རེད་ཟེར་བ་ཅིག་ཁ་སང་ང་རང་ཚོ་དེ་དང་ཤོས་འགོ་བཟུང་ཡིན་དུས་སྒང་ལ་བླ་མ་བསྟེན་ཚུལ་དེ་གསུངས་རེད། དེ་ཡིན་དུས་ཀུན་བཟང་བླ་མའི་ཞལ་ལུང་ཡིན་ན་བླ་མ་བསྟེན་ཚུལ་དེ་མ་གི་ནས་དེ་ནས་ག་རེ་བ་ར། ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ཀྱི་རྗེས་ལ་དེ་བླ་མ་བསྟེན་ཚུལ་ཟེར་དེ་ནི་གསུངས་ཡོད་རེད་དེ། འདིའི་སྐབས་སུ་བླ་མ་བསྟེན་ཚུལ་དེ་ཐེངས་དང་པོ་སྔོན་འགྲོ་ཁོ་རང་མགོ་ནས་གསུངས་རེད་དེ། དེ་དཔེ་མེད་ཡག་པོ་འདུག་ངས་ཁྱེད་རྣམ་པ་ཞུས་ཡིན་པ། གང་རེད་ཟེར་བ་ཅིག་འདིའི་སྔོན་འགྲོ་དེ་གསང་སྔགས་ཀྱི་དེ་ནི་འཇུག་པའི་སྒོ་ཡིན་དུས་སྒང་ལ་གསང་སྔགས་འཇུག་པའི་སྒོ་དེ་གི་ཐོག་མ་དེ་གསང་སྔགས་ཀྱི་འཇུག་ཚུལ་དེ་དེ་ནི་ག་འདྲ་ཞིག་འཇུག་དགོས་རེད་ཟེར་ན་དབང་གི་སྒོ་ནས་འཇུག་དགོས་རེད། དབང་གི་ནང་གི་བདག་རྐྱེན་དེ་ནི་བླ་མ་རེད། དེ་ཡིན་དུས་བླ་མ་བསྟེན་པ་དང་བླ་མ་བརྟག་པ་དང་བླ་མ་དེ་ནི་སྒྲུབ་པ་སོགས་གལ་ཆེ་ཤོས་ཡིན་དུས་སྒང་ལ་དང་ཤོས་གསུང་རྒྱུ་དེ་རྒྱུ་མཚན་དེ་རེད་ཟེར། ཨོ་ཡ་དེ་ཡིན་ནི་ད་དེ་དུས་སྒང་ལ་བླ་མ་བསྟེན་ཚུལ་དང་མ་རྒྱ་ཆེན་པོ་ཅིག་ཁྱེད་རྣམ་པ་ལ་ཞུས་ཚར་ཡིན་དུས། ད་ད་ལྟ་འདིར་ཞིབ་ལབ་དགོས་མི་འདུག་ད་བླ་མ་ཉིད་སངས་རྒྱས་ཀུན་འདུས་ཀྱི་བདག་ཉིད་བྱིན་རླབས་ཀྱི་རྩ་བ། འོ་ཡ་བྱིན་རླབས་ཀྱི་རྩ་བ་དངོས་གྲུབ་ཀྱི་ད་ཅེ་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཟེར་ད་དེ་རེད། དེ་ལྟ་བུ་ཐམས་ཅད་དེ་བླ་མ་ལ་སྐུ་གསུང་ཐུགས་འདུས་བསྡད་པ་ཡིན་པ་ད་ཁ་སང་དང་པོ་ནས་ཞུས་ཚར་རེད། དེ་ཡིན་དུས་ཀྱང་དངོས་གྲུབ་ཀྱི་འབྱུང་གནས་དང་ཕྲིན་ལས་ཀྱི་གཞི་མ་ཡིན་ལ། དེར་མ་ཟད་ཟེར་ལབ་རེད། ད་དེར་མ་ཟད་རང་ཅག་གི་སྣང་ངོར་སངས་རྒྱས་རྣམས་ལས་ཀྱང་བླ་མ་བཀའ་དྲིན་ཆེས་ལྷག་སྟེ་ཟེར་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན། སངས་རྒྱས་ཀྱི་ལས་ཀྱང་བླ་མ་དེ་བཀའ་དྲིན་ཆེ་བ་རེད། སྔོན་དེ་ནས་སངས་རྒྱས་བསམ་གྱིས་མི་ཁྱབ་པའི་འཇིག་རྟེན་ཁམས་སུ་བྱོན་ན་ཡང་དེ་ཚོ་གི་གདུལ་ཞིང་མ་གྱུར་ནས་ང་རང་ཚོ་ད་ལྟ་བར་དུ་འཁོར་བ་འཁྱམས་བསྡད་རེད་བ། འོ་ཡ་དེ་ཡིན་དུས་ཀ་གདུལ་ཞིང་མ་གྱུར་རེད། ད་ད་ལྟ་ང་རང་ཚོ་གི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གི་ལམ་གྱི་མིག་ཅིག་རྙེད་ནས། ཐར་པ་ཐམས་ཅད་མཁྱེན་པའི་གི་གནས་སུ་རྐང་པ་གཅིག་ང་ཚོ་ཡ་གི་གོམ་པ་རེ་ན་གཅིག་འགྲོ་རྒྱུ་དེ་ཚོ་བླ་མའི་བཀའ་དྲིན་རེད་བ། དེ་འདི་སུ་དང་སུ་ཡིན་ན་ཁྱེད་རང་ཚོ་ཡིན་ན་ཐམས་ཅད་དེ་འདྲ་ཡིན་གྱི་རེད། ང་རང་འདྲ་བོ་ཡིན་ན་དེ་འདྲ་ཡིན། དེ་ནས་ག་རེ་བར་ད་སྤྱིར་བཏང་གི་བྱིན་རླབས་དང་དེ་ནས་དབང་ལུང་དང་མན་ངག་དང་བླ་མ་མང་པོ་ཞིག་ཞུས་རེད་དེ། དང་ཤོས་གཅིག་གཅིག་བློ་ཆོས་ལ་འགྲོ་བ་གི་ཅིག་དང་། ད་ཆོས་ལམ་ལ་ད་ད་ལྟ་ཡང་ཆ་སོང་མི་འདུག་དྭགས་པོ་ཐར་ཤེས་གསུང་བ་ནང་བཞིན་བློ་ཆོས་ལ་བསྒྱུར་བ་བླ་མས་བྱིན་གྱིས་བརླབས། ཨོ་ཡ་དེ་ནས་ག་རེ། བློ་ཆོས་ལ་བསྒྱུར་བ་བླ་མས་བྱིན་གྱིས་བརླབས། ཨོ་ཡ་དེ་ནས་ག་རེ་བར་ཅི་རོ། བློ་ཆོས་ལ་བསྒྱུར་བ་བླ་མས་བྱིན་གྱིས་བརླབས། བློ་དེ་ནས་ཆོས་ལ་བསྒྱུར་བ་ཆོས་ལམ་དུ་འགྲོ་བར་བླ་མས་བྱིན་གྱིས་བརླབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབས། འཁྲུལ་བ་ཡེ་ཤེས་སུ་རྟོགས་པར་བྱིན་གྱིས་རློབས་ཟེར་མཁན་དེ་བླ་མ་ལ་གསོལ་བ་སྨོན་ལམ་བཏབ་རྒྱུ་ཚོ་དེ་ནས་དེ་རེད། དངོས་གནས་ད་ང་འདྲ་བོ་ཅིག་ཡིན་ན་བློ་ཆོས་ལ་བསྒྱུར་རྒྱུ་གི་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་དངོས་གནས་ཀྱི་བཀའ་དྲིན་ཡིན། དང་པོ་ཉི་ཤུ་དེ་ལ་སྤྱིར་བཏང་གི་ཅིག་བླ་མ་ལ་དད་པ་འདྲ་བོ་དང་ཅིག་ཆུང་དུས་སྒང་ནས་ཁ་ལ་ཅིག་གོ་ར་འོ་མ་མ་རག་ད་ངོ་མ་ད་རག་དེ་འགྲོ་དེ་འདྲའི་གི་ནང་སྤྲུལ་སྐུ་འདྲ་བོ་མིང་འདྲ་ཅིག་ངོ་མ་ཐོབ་སོང་རེད་མ་གཏོགས་གི་ངས་ཅིག་གི་དངོས་གནས་གི་ངེས་འབྱུང་འདྲ་བོ་དང་སྐྱོ་ཤས་འདྲ་བོ་དང་ཅིག་དད་པ་འདྲ་བོ་བཞག་རྒྱུ་དེ་དང་པོ་དེ་ནི་ཅིག་བཅོས་མ་མ་ཡིན་པའི་གི་དེ་ནི་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་རང་བྱུང་། དེ་ཡིན་དུས་གང་བློ་ཆོས་ལ་བསྒྱུར་བ་བླ་མས་བྱིན་གྱིས་རློབས་ཟེར། ད་ང་རང་ཚོ་ཐམས་ཅད་མི་ཐམས་ཅད་བློ་ཆོས་ལ་འགྲོ་དེ་ག་འདྲ་ཅིག་འདུག་ད་འདི་ག་ཟེར་འདི་མི་འདི་ག་ཟེར་མང་པོ་ཞིག་འདུག་དངོས་གནས་ཀྱི་དེ་ནི་ཐམས་ཅད་དེ་ནི་ཆོས་ལ་དད་པ་བྱེད་མཁན་དང་ཆོས་ལ་ཅིག་ང་རང་ཚོ་སྤྲོ་བ་ཡོད་མཁན་ཁ་རྐྱང་རེད་བ། དེ་འདྲ་དང་ཁ་ཚིག་སྙན་མ་དེ་ནི་ང་རང་ཚོ་ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་གདམས་ངག་མཛོད་གསུང་དུས་སྒང་ལ་མི་དེ་ག་ཟེར་མང་པོ་ཞིག་འདུག་ཨོ་ཡ་དེ་གོང་མ་རིན་པོ་ཆེ་ཕེབས་དུས་སྒང་ལ་ནི་ད་ས་ཕྱོགས་ཡུལ་ཕྱོགས་ཀྱི་མི་དེ་འདྲ་མང་པོ་ཞིག་འདུག་ཨོ་ད་ཁ་སང་སངས་རྒྱས་མཉན་པ་གིས་དེ་གསུངས་ཀྱང་ལ་དེ་ནི་མི་ཇི་ཡིན་འདི་ཡིན་མི་འདུག་ཨོ་ཡ་དེ་ཚོ་ཐམས་ཅད་བལ་ཡུལ་གྱི་མི་རང་རེད། ང་རང་ཚོ་འདི་མི་གཅིག་པུ་མ་རེད། མ་འདྲ་བ་མ་འདྲ་སོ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 ་དེ་ནས་ས་ཅི་ན་ཐམས་ཅད་ཆོས་ལ་ཅིག་ཨིན་ཇི་སྐད་ཆ་མིན་ན་ཨིན་ཊ་རེ་སི་ཊི་འདྲ་བོ་དང་བློ་ཆོས་ལ་འགྲོ་བའི་ཏག་ཏག་རེད། བློ་ཆོས་ལ་འགྲོ་ནས་དེ་ནས་རེད། དེ་ནས་ས་ཆ་ཐག་རིང་པོ་ནས་འོང་། ཨོ་ཡ་དེ་ནས་འདི་ཚོ་བློ་ཆོས་ལ་འགྲོ་བའི་ལྟར་ད་ཆོས་ལམ་ལ་འགྲོ་བའི་གི་ཏག་ཏག་ཡོད་མེད་གང་ཤེས། ཆོས་ལམ་ལ་འགྲོ་སོང་ད་ཆོས་སྒྲུབ་དགོས་རེད་བ། ད་ང་ཚོ་སྡིག་པ་སྤང་དགེ་བ་སྒྲུབ། དེ་འདྲ་ཅིག་ད་ཅིག་དངོས་གནས་ཀྱི་ཆོས་ལམ་ལ་འགྲོ་རྒྱུ་དེ་དཀའ་ལས་ཁག་པོ་རེད་འདུག་ཨ། དགེ་སློང་ཞུས་ན་དགེ་སློང་གི་སྡོམ་པ་མཐར་མི་ཕྱིན། ལོ་གསུམ་ཟླ་གསུམ་བསྡད་ན་ལོ་གསུམ་ཟླ་གསུམ་གྱི་དེ་ནས་ཡག་པོ་ཅིག་མི་ཡོང་། ཨོ་ཡ་དེ་ནས་ཅིག་བ་ཛར་གུ་རུ་དྲངས་ན་ཡང་ཅིག་བ་ཛར་གུ་རུ་ཚོ་ཡག་པོ་དྲངས་མི་ཐུབ། ཨོ་ཡ་ལ་སོགས་པ་དེ་ནས་ཅིག་བློ་ཆོས་ལ་འགྲོ་བ་དེ་ཆོས་ལམ་ལ་འགྲོ་གི་མེད་ད་ལ། ཆོས་ལམ་ལ་མི་འགྲོ་ཟེར་མཁན་དེ་བར་ཆད་རེད་དེ། བར་ཆད་རང་གི་གཙོ་བོ་སེམས་རེད། རང་གི་སེམས་ཐག་མ་ཆོད་པ་དེ་རེད། ད་ཆོས་བྱེད་མཁན་ཚོ་ཡང་ཅི་ཟེར་བློ་ཆོས་ལ་འགྲོ་བ་ཆོས་ལམ་ལ་འགྲོ་ལམ་འཁྲུལ་བ་སེལ་བར་བྱེད་མཁན་ད་འཁྲུལ་བ་སེལ་གི་མི་འདུག་ད་འདུག་ག་ཅིག་ལ། ཨོ་ཡ་དེ་ནས་ད་ལོ་གསུམ་ཟླ་གསུམ་བསྡད་ཡིན་ཟེར་ན་ནི་ཞེ་སྡང་ང་རྒྱལ་ཇེ་ཆེ་རེད་སོང་། ཨོ་ཡ་དེ་ནི་དགེ་སློང་ཡིན་ཟེར་ག་བྱས་ན་འདོད་ཆུང་ཆོག་ཤེས་ཕར་བྱས་ན་རྒྱུ་མང་པོ་དགོས་བ། མིང་ཆེ་བོ་དགོས་བ། ཐོབ་ཆེན་པོ་དགོས་བ། ཨོ་ཡ་དེ་དེ་ནང་བཞིན་ཅིག་གི་སེམས་རྒྱུད་མ་དུལ་བ། ཨོ་ཡ་དེ་འདྲ་མཐོང་བསྡད་ཀྱི་འདུག་ད་ག་ས་ག་ལ་ཡང་དེ་འདྲ་ཅིག་སུ་མཁས་པ་དེ་སུ་ང་རྒྱལ་ཆེ་རེད། དེ་ལས་ང་རྒྱལ་ཆེ་འདྲ་བོ་ཅིག་དེ་འདྲ་ཆགས་འགྲོ་རེད། དེ་ནི་དེ་འཁྲུལ་བ་མ་སེལ་བའི་རྟགས་རེད་བ། འཁྲུལ་བ་སེལ་དགོས་རེད་ལ། ཆོས་ཞུས་ཚར་ཅིག་བྱས་ཚར་དུས་སྒང་ལ་སུ་ཡིན་དང་སུ་ཡིན་ན་ཡང་དེ་ནི་འཁྲུལ་བ་སེལ་དགོས་རེད་མ་གཏོགས་འཁྲུལ་བ་དེ་དེ་ནི་སེལ་ཟེར་ན་འཁྲུལ་བ་སྤང་དགོས་རེད་ཟེར་བ། ཨོ་ཡ་དེ་ནས་འཁྲུལ་བ་ཡེ་ཤེས་སུ་རྟོགས་པར་བྱིན་གྱིས་རློབས་ཟེར། ད་བར་སྐབས་དེར་དངོས་གནས་ཕྱག་རྒྱ་ཆེན་པོའི་གོ་འཕང་ཅིག་ཐོབ། རྫོགས་པ་ཆེན་པོའི་གོ་འཕང་ཐོབ་དུས་སྒང་ལ་དངོས་གནས་ཀྱི་ཅིག་རྣམ་རྟོག་མང་ན་དེ་ནས་ཡེ་ཤེས་མང་། ཤིང་ཕུང་ཆེ་ན་དེ་ནས་མེ་ཕུང་ཆེ་ཟེར་གསུངས་འདུག་ད་ལྟ་ང་རང་ཚོ་གི་ཟུར་ཆུང་ཤེས་རབ་གྲགས་པའི་ཞལ་གདམས་80་པ་ན་ཤིང་ག་ཚོད་མང་བ་ཅིག་མེ་དེ་ག་ཆེ་བ་རེད་བ། ཤིང་ཆུང་ཆུང་ལས་མེ་ཆུང་ཆུང་མ་འབར་གི་མ་རེད་བ། དེ་ཡིན་དུས་ཞེ་སྡང་ང་རྒྱལ་ག་ཚོད་མང་ཡོད་ན་དེ་ག་ཟིག་གི་དེ་ནས་ཁོ་ར་བར་ཕྱག་ཆེན་དང་རྫོགས་ཆེན་གྱི་ཉམས་ལེན་ཅིག་ཡོད་ཕན་ཆོད་ཡེ་ཤེས་དེ་མང་ང་ཡོད་རེད་ཟེར། ཨོ་ཤིང་ཕུང་ཆེ་ན་མེ་ཕུང་ཆེ། ཉོན་མོངས་མང་ན་དེ་ནས་ཡེ་ཤེས་མང་གསུངས་རེད། ཨོ་ད་དེ་ཟིག་གི་ནང་བཞིན་ཅིག་གི་དེ་ནས་ཁོ་ར་འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས་ཟེར་ནས། ད་དངོས་གནས་དྭགས་པོ་ཆོས་བཞི་ཟེར་ད་དེ་སྐད་གྲགས་ཆེ་བོ་གི་ཆོས་ཅིག་རེད། དེ་དངོས་གནས་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་རེད། དེ་ཡིན་དུས་ད་ང་རང་ཚོ་འདི་ལ་དེ་ནས་མཚམས་བསྡད་ན་ཡང་ཆགས་སོགས་ཉོན་མོངས་ཆུང་དུ་མ་སོང་། དགེ་སློང་སྡོམ་པ་ཞུས་ན་ཡང་ཆགས་སོགས་ཉོན་མོངས་དུ་མ་སོང་། ལོ་གསུམ་ཟླ་གསུམ་བསྡད་ན་ཡང་དེ་འདྲ་བོ། བཛྲ་གུ་རུ་མང་པོ་བཏོན་ན་ཡང་། ག་ཚོད་བཛྲ་གུ་རུ་འབུམ་བརྒྱར་བཏོན་ན་མར་སླེབས་དུས་སྒང་ཆགས་སྡང་ཆེ་ཐག་ཆོད་ཞེ་སྡང་ཆེ་ཐག་ཆོད་ཆགས་འོང་དུས་སྒང་ལ་དེ་ཕན་པ་ཞེ་པོ་ཅིག་མི་འདུག་ཟེར་གྱི་ལབ་དགོས། ང་ཚོ་སྡུག་ད་སྡུག་ད་མཁྱེན་ས་རེད། ང་ཚོ་འདི་འོམ་ལོ་ཚོ་ལ་བཛྲ་གུ་རུ་འབུམ་བརྒྱ་བརྒྱད་དགུ་འདོན་དུས་སྒང་ལ་ད་རུང་ཁ་མཆུ་རྒྱག་རྒྱུ་གི་སྐད་ཆ། འཁྲུག་པ་རྒྱག་རྒྱུ་གི་སྐད་ཆ། སྣང་ཡག་པོ་མི་འདུག་སྤྲོ་བོ་ཡག་པོ་མི་འདུག་ང་ཡ་གཅིག་གི་མི་འདུག་ཟེར་དེ་འདྲའི་ལབ་དེ་ངས་དེ་འདྲ་ཁ་ཤས་འདུག་ དེ་ངས་ལབ་ཡིན། ད་ཁྱོད་བཛྲ་གུ་རུ་དེ་ཕན་ཐོགས་མི་འདུག་ལབ་ཡིན། ཁྱོད་རང་བཛྲ་གུ་རུ་དེ་འདོན་རེད་དེ་ཅིག་སེམས་རྒྱུད་དུལ་བའི་གི་བཛྲ་གུ་རུ་མ་འདོན་མི་འདུག་གང་རེད་ཅིང་ཁྱོད་འདོན་སྟངས་མ་འགྲིག་ཡིན་ན་ག་རེ་མ་འགྲིག་ཡིན་ན་ཅིག་སེམས་བསྐྱེད་མ་འགྲིག་ཡིན་ན་ང་ཅི་འདྲ་ཅིག་མ་འགྲིག་ན་ཅིག་རྩ་བ་འདྲ་འཆུག་ཅིག་འཆུག་སོང་འདུག་ག་ཚོད་ཆོས་བྱས་ན་དེ་གི་ཙིག་གི་མི་དེ་སེམས་རྒྱུད་དུ་དུལ་བ་ཅིག་དགོས་ཀྱི་ཡོད་རེད། དེ་མ་གྱུར་ཕར་བྱུང་དེ་ནི་ཅིག་ང་རང་ཚོ་ཆོས་ཀྱི་དེ་ནི་གོ་མ་ཆོད་པ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཨོ་ད་དེ་འདྲའི་དོན་རང་གཞན་ཐམས་ཅད་ཀྱི་སེམས་རྒྱུད་དུ་དུལ་བ་ཅིག་དགོས་པ་རེད། འདོད་ཆུང་ཆོག་ཤེས་དེ་ཅིག་བྱུང་སོང་ཡིན་ན་དེ་དངོས་གནས་དགེ་སློང་རྣམ་པར་དག་པ་ཅིག་མ། འདོད་ཆུང་ཆོག་ཤེས་མེད་ན་དགེ་སློང་ཆ་མིང་ཙམ་ཅིག་རེད་མ་གཏོགས་དགེ་སློང་ཆ་མ་རེད། དེ་ཡིན་དུས་གང་ལ་འདོད་ཆུང་ཆོག་ཤེས་དེ་བསྟེན་རྒྱུ་དེ་ཨོ་ཡ་དེ་ནས་གང་མ་མཛད་ཀྱི་དེ་ནས་འདུལ་བ་གི་ནང་ལ་ཡིན་ན་ད་འདོད་ཆུང་ཆོག་ཤེས་དེ་འདོད་ཆུང་ཆོག་ཤེས་འཕགས་པའི་རིགས་སུ་ལབ་རེད། དེ་དགོས་པ་རེད། དེ་དངོས་གནས་ཡིན་ན་ཡང་ཅིག་སྒོམ་རྒྱག་མཁན་གྱི་བླ་མ་ཡིན་ཟེར་ལོ་གསུམ་ཟླ་གསུམ་བསྡད་ཡིན་ཟེར་ག་ཅིག་ཉོན་མོངས་པ་མེད་མཁན་ཅིག་དགོས་རེད་མ་གཏོགས་དེ་ཉོན་མོངས་པ་ཤུགས་ཆེ་བོ་བྱུང་ན་ཕན་མི་ཐོགས་རེད། བླ་མ་ཆེན་པོ་སུ་མི་དགོས་སུ་ཡིན་ཟེར་ག་ཅིག་སྐྱབས་རྗེ་སྐྱབས་མགོན་ཅིག་ང་ནེ་པ་ལི་ཨིན་ཇི་སྐད་ཆ་ནས་HH་ཟེར་ག་HE་ཟེར་ག་འདྲ་ད་ཅིག་འདྲ་མི་འདྲ་ཡོད་ས་རེད། ད་དེང་སང་གང་མི་དགོས་གང་ཆེན་པོ་ཡིན་སུ་ལོབ་དང་། ཨོ་ཡ་དེ་ནས་འདོད་ཆགས་ཞེ་སྡང་ང་རྒྱལ་རང་མཚན་པ་ཅིག་ཡོད་ཚར་དུས་གང་ལ། ཨོ་ད་དངོས་གནས་གང་བཤད་ན་མ་བཤད་ན་ད་བླ་མ་ཡག་པོ་མེད་པའི་རྟགས་ཐོན་ཚར་རེད། ཨོ་ཡ་དེ་ཡིན་དུས་གང་ལ། ངས་མཁན་པོ་རིན་པོ་ཆེས་གསུང་གི་འདུག་བསྟོད་མི་ཤེས་ཅིག་གིས་བསྟོད་པ་ལས་སྨད་ཤེས་མཁན་ཅིག་གིས་སྨད་ན་དགའ་ཟེར་ལབ་རེད། དེ་བླ་མ་ཅིག་ལ་མི་ཞིག་བསྟོད་ར་བཏང་རེད་ཟེར། དེ་ནས་དེ་བསྟོད་ར་བཏང་བསྟོད་ཤེས་ཀྱི་མེད་ཟེར་ར་ཁོ་ད་བསྟོད་མི་ཤེས་དེ། ད་ངའི་བླ་མ་དེ་དཔེ་མེད་ཀྱི་དེ་ནས་ཁོར་པར་རྩ་ཆེན་པོ་གང་མང་ཙམ་རེད་ཟེར་ལབ་པར་ཤ་མཐོང་ན་ཤི་འགྲོ་རེད་ཟེར། ཤ་ཐག་རྒྱུ་ལ་དགའ་བོ། ངའི་བླ་མ་དེ་དཔེ་མེད་ཀྱི་དེ་ནས་ཁོར་པར་གཉེན་རྩིས་ཆེ་བོ་ཤི་བ་རེད། སློབ་མ་ཚོ་ལ་དཔེ་མེད་ཀྱི་གཉེན་རྩིས་དང་དེ་འདྲ་ཆེ་བོ་རེད། ད་དུ་ན་གཉེན་རྩིས་ཆེ་བོ་ཤ་ལ་དགའ་མཁན་འཁྲུག་པ་ཚ་བོ་རྒྱུ་འདོད་ཆེ་བོ། ཨ་ནི་དཔེ་མེད་ཀྱི་དེ་ནས་ཁོར་ཅི་ཟེར་བ་རེད། འཁོར་སློབ་མ་མང་པོ་ལ་དགའ་བོ། དེ་ནས་སྟོབས་མངའ་ཐང་སྐྱེ་རྒྱུ་ལ་དགའ་བོ་རེད། ད་ཁ་ནས་ཡག་པོ་རེད་ལབ་དོན་དུ་སྡུག་རེད། ངེས་ཟིན་གྱི་བླ་མ་དཀོར་ཟན་རེད་འདུག་བླ་མ་ཆགས་སྡང་ཆེ་བོ་འདུག་བླ་མ་འདོད་ཆགས་ཆེ་བོ་འདུག་ངའི་རྩ་བའི་བླ་མ་ལ་གསང་ཡུམ་མང་པོ་རེད་ཟེར། ཁ་ཅིག་གསང་ཡུམ་མང་པོ་ལབ་དུས་སྡུག་ས་རེད། དེ་ཡག་རྒྱུ་ཆེ། ཁ་ཤས་བསྟོད་མི་ཤེས་ཅིག་གིས་དེ་བསྟོད་པ་ལས་སྨད་ཤེས་མཁན་ཅིག་གིས་སྨད་ག་སྨད་ཤེས་མཁན་ཅིག་དཔེ་མཁས་པ་ཅིག་གིས་སྨད་པ་ཡིན་ན་དཔེར་ན་ཡིན་ན་ད་ང་ཚོ་བླ་མ་དེ་ཆ་ངའི་དཔེར་ན་མཁན་པོ་ཆོས་རྒྱལ་རེད། ད་མཁན་པོ་ཆོས་རྒྱལ་ཆོས་བྱ་བ་མ་རེད་ཡ། ཅི་བཟང་ངན་ཅང་ཤེས་ཀྱི་མ་རེད་ལོ། ད་མི་ཧ་གོ་ཨོ་དངོས་གནས་དགྲ་དང་གཉེན་ཐམས་ཅད་ཀྱི་ངོ་མི་ཤེས་ཀྱི་བླ་མ་གང་མ་ཚོ་རྡོ་གྲུབ་རིན་པོ་ཆེ་འདྲ་ཡོད་ས་རེད་ཡ། ལམ་སང་དོན་ཅི་དེ་ཤར། ད་བླ་མ་ཅི་རེད་ཅི་རྒྱུད་ལ་བདག་པོ་རྒྱག་གི་མ་རེད་ལ་ཁ་ཤས་ཤེས་ད། མི་དེ་ནི་རྒྱུད་ལ་བདག་པོ་རྒྱག་གི་མ་རེད་ལབ་དུས་ཨ་ཙི་ད་བྱབ་ཁྲར་ཅིག་ག་ཡིན་ས་རེད་བསམ་གི་རེད། ཨོ་ཡ་དེ་ནང་བཞིན་ཅིག་གི་བསྟོད་ཤེས་མཁན་ཅིག་གིས་བསྟོད། སྨད་ཤེས་མཁན་ཅིག་གིས་སྨད་པ་དགའ། སྨད་ཤེས་མཁན་ཅིག་ཁ་ནི་ཚིག་ནི་སྨད་མཁན་བྱས་བྱས་རེད། བླ་མ་དེ་རྒྱུད་ལ་བདག་གི་མ་རེད། ཉེ་རིང་ཡང་མེད་རེད། བླ་མ་དེ་ཅིག་ཁ་ར་ཅི་སོགས་རེད། འདི་ཡང་མེད་རེད། ཅིག་ཅི་སོགས་རེད། ང་རང་ཚོ་ཡིན་ན་ཅིག་ད་ཐོབ་སྙན་གྲགས་ལ་ཡང་དགའ་གི་མ་རེད། ད་བླ་མ་དེ་ཅིག་གཉེན་སྤུན་དགྲ་ངོ་གཉེན་ངོ་ཤེས་གི་མ་རེད། འཁོར་སློབ་མ་ཡང་བསྐྱང་གི་མ་རེད། ཅིག་ད་ཅིག་ཡག་པོ་བྱས་ན་ཡག་པོ་ཧ་གོ་གི་མ་རེད་ཟེར་ལབ་ན་དེ་ནི་བླ་མ་དེ་དོན་དག་འདུག་བསམ་སོང་། ཨོ། བླ་མ་དེ་དངོས་གནས་མཚན་ཉིད་དང་ལྡན་པའི་བླ་མ་ཅིག་རེད་འདུག་ཨ་བསམ་ངས་ཟེར་མཁན་འདྲ་བོ། རྡོ་གྲུབ་རིན་པོ་ཆེ་ལ་དབྱིན་ཇི་ཅིག་གིས། རྡོ་གྲུབ་རིན་པོ་ཆེ་has no feeling in a ཅིག་ཟེར། དེ་ཟེར་དུས་གང་ང་བསམ་བློ་བཏང་དུས་གང་ཁོ་ཡག་པོ་ཞུ་དགོས། ང་ཚོ་ལོ་ངོ་30་སོ་གྲངས་40་ཅིག་བླ་མ་བསྟེན་དུས་དེ་རྡོ་གྲུབ་རིན་པོ་ཆེ་སྐྱབས་སུ་རྩ་ཆེན་པོ་ཡིན་ཟེར་སྒོམ་དེ་མ་གཏོགས། ཨ་ནི་དངོས་གནས་ཀྱི་དེ་ནས་རྡོ་གྲུབ་རིན་པོ་ཆེ་ཕི་ལིང་མེད་པ་དེ་ཧ་མ་གོ། དེ་ཁོ་ཧ་གོ་འདུག་དེ་ནས་ཕི་ལིང་ཟེར་ན་ཚོར་བ་རེད། རྡོ་གྲུབ་རིན་པོ་ཆེ་ལ་ཚོར་བ་མི་འདུག་ལ། ད་ཚོར་བ་དེ་མི་ངོ་མ་ཤེས་གསོན་པོ་ཞིག་ཚོར་བ་མེད་པ་ཅིག་ཡང་ན་ནི་ཀོ་མ་ནང་འཛུལ་ཟིན་གྱི་རེད། ཡང་ན་ནི་ཁོ་གྲུབ་པ་ཐོབ་ཀྱོག་ཅིག་ཡིན་གྱི་རེད་མ་གཏོགས་གཞན་ང་ཚོ་བྱ་ཕོ་རུ་གང་བཏང་ན་འཛུམ་རི་རི། དེ་ནས་དགའ་རི་རི་ཅིག་ག་ཅིག་ག་ཅིག་ཚིག་ཁ་ཤས་ཅིག་གིས་མ་འགྲིག་ན་དེ་ནི་ང་རང་ཚོ་མི་དགའ་ཚོ་ཆོག་ཟེར་དེ་འདྲ་ཅིག་ག་མེད་མཁན་འདི་དེ་བླ་མ་བསམ་གྱིས་མི་ཁྱབ་པ་ཡག་པོ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟེར་བླ་མ་ཡག་ག་དེ་འདི་འདྲ་ཅིག་དགོས་རེད་ཟེར། རྡོ་ལོག་འདྲ་ཅིག་དགོས་རེད་ཟེར། རྡོ་ལོག་ཟེར་ན་ཁམས་སྐད་རྡོ་ལོག་ལོག་ཆུར་རྡོ་ནང་བཞིན་དགོས་རེད་ཟེར། སུ་གཅིག་གིས་བསྒྱུར་རྒྱུ་མེད་དེ་གི་བླ་མ་ཁོ་རང་རྐང་ཅན་ཏག་གེ་བསྡད་བསྡད་མཁན་ཅིག་ཡ་དེ་ནས་ཀར་པར་རྡོ་ལོག་འདྲ་ཅིག་དགོས་རེད་ཟེར། དེ་མི་གིས་ཅིག་ང་རང་འདྲ་ནས་ཕར་བཅུས་མི་ཐུབ་མཁན། འཇིག་རྟེན་ཆོས་བརྒྱད་ཀྱིས་བཅུས་མི་ཐུབ་མཁན་བླ་མ་ཁོ་རང་རྡོ་ནང་བཞིན་ཅིག་དགོས་རེད་ལབ་པ་ད་དེ་ཟེར་མཁན་ནང་བཞིན་ཅིག་དེ་འདྲ་ཅིག་དགོངས་པ་རེད། ཨོ་ཡ་དེ་ཡིན་དུས་གང་ལ་འཕྲིན་ལས་ཀྱི་གཞི་མ་ཡིན། གཞི་མ་དེ་དེར་མ་ཟད་རང་ཅག་གི་སྣང་ངོར་སངས་རྒྱས་རྣམས་ལས་ཀྱང་བླ་མ་བཀའ་དྲིན་ཆེས་ལྷག་སྟེ་ཅིའི་ཕྱིར་ཞེ་ན་བདག་ཅག་སངས་རྒྱས་དངོས་ཀྱི་གི་ཞལ་ལྟ་བ་དང་གསུང་ཐོས་པའི་གི་སྐལ་བ་ཕོངས་པའི་གི་སྐབས་འདིར་བླ་མ་སངས་རྒྱས་དངོས་ལྟ་བུ་ཅིག་ང་ཚོ་མཇལ་ལ་མ་ཡོང་མཇལ་རྒྱུ་གོ་སྐབས་མ་རག་རེད། གསུང་ཡང་མ་ཐོས་རེད། རང་རྒྱུད་ལ་སངས་རྒྱས་ཀྱི་འཕྲིན་ལས་འཇུག་པའི་བདག་རྐྱེན་ཟེར་ད་ཅིག་ང་ནས་མགོ་ལ་སྐྲ་དཀྲིས་ཡན་ཆད་ཅིག་ཕོག་རྒྱུ་ཅིག་བླ་མ་གི་བཀའ་དྲིན་རེད་བ། སྐྱབས་སྡོམ་ཅིག་ཞུས་ན་འདྲ། བྱང་སྡོམ་ཅིག་ཐོབ་ན་འདྲ། གསང་སྔགས་ཀྱི་དབང་ཐོབ་ན་འདྲ། བླ་མའི་བཀའ་དྲིན་རེད་དུས་རང་རྒྱུད་ལ་སངས་རྒྱས་ཀྱི་འཕྲིན་ལས་ཟེར་མཁན་དེ་སངས་རྒྱས་ཀྱི་འཕྲིན་ལས་ཟེར་མཁན་དེ་མགོ་སྐྲ་དཀྲིས་བྱས་པ་དང་ལུས་ཀྱི་དེ་ནས་ ཁ་དོག་བསྒྱུར་བ། གོས་ཀྱི་ཁ་དོག་བསྒྱུར་བ་ཡང་ཅིག་སངས་རྒྱས་ཀྱི་ཕྲིན་ལས་རེད་བ། འོ་ཡ་དེ་ཡིན་དུས་ཀྱང་བདག་རྐྱེན་མཛད་ནས་སངས་རྒྱས་ཆོས་ཀྱི་སྐུ་ཡི་གི་ཞལ་ལྟ་བ་ལ་སྦྱོར་བའི་ཟེར། ད་སེམས་ངོ་ལྟ་རྒྱུ་དང་སེམས་ངོ་ལྟ་རྒྱུ་དང་ལྷ་སྒོམ་རྒྱུ་དང་སྔགས་བཟླ་རྒྱུ་ལ་སོགས་པའི་གི་དེ་ཚོ་ཐམས་ཅད་དེ་འབྱུང་ཁུངས་དེ་རང་གི་རྩ་བའི་བླ་མ་ལ་ལྟ་བ་བྱུང་ཡིན་དུས། འོ་ཡ་ད་དེ་ནི་ད་དངོས་གནས་ཀྱི་སངས་རྒྱས་ཀྱི་ས་ལ་སྦྱོར་བར་བྱེད་པའི་གི་ཐབས་རེད་བ། ཞལ་ལྟ་བ་སྦྱོར་བའི་བཀའ་དྲིན་བསམ་གྱིས་མི་ཁྱབ་ཕྱིར་ཟེར། སངས་རྒྱས་ཀུན་ལས་ཀྱང་ལྷག་པར་ངེས་སོ་ཟེར། བླ་མ་གི་ཡོན་ཏན་གྱི་སྒོ་ནས་སངས་རྒྱས་དང་མཉམ་ཀྱང་བཀའ་དྲིན་གྱི་སྒོ་ནས་བསམ་བློ་བཏང་ན། སངས་རྒྱས་ལས་ཀྱང་བླ་མ་དེ་ལྷག་ག་རེད་གསུངས་པ་རེད། དེ་ལྟར་ཡང་ཟེར། ནམ་མཁའ་དྲི་མ་མེད་པའི་མདོ་ལས་ཀུན་དགའ་བོ་ཟེར། དེ་བཞིན་གཤེགས་པ་རྣམས་ནི་ཟེར། སེམས་ཅན་ཐམས་ཅད་ལ་སྣང་བ་མ་ཡིན་གྱི། སངས་རྒྱས་ཐམས་ཅད་སྣང་གི་མ་རེད་ལབ་རེད། ད་དགེ་བའི་བཤེས་གཉེན་ནི་ཟེར་ཡོངས་སུ་སྣང་བས་ཟེར། ད་སངས་རྒྱས་ཀྱི་དེ་ནི་དངོས་སུ་ནི་འོ་རང་གི་དེ་ལས་མ་དག་པ་ཡིན་དུས་མཐོང་གི་ཡང་མ་རེད་དེ། ད་སངས་རྒྱས་ཐམས་ཅད་དགེ་བའི་བཤེས་གཉེན་གྱི་ཚུལ་དུ་འོ་ཡ་དེ་ནི་ག་རེ་བར་སྣང་གི་རེད། སྔོན་མ་ཀུན་དགའ་བོ་ལ་གསུངས་འདུག་བ། ཀུན་དགའ་མྱ་ངན་མ་བྱེད་ཀུན་དགའ་བོ་འོ་དོད་མ་འདུག་འོ་ཡ་དེ་ནི་ཀུན་དགའ་བོ། འོ་ཡ་དེ་ནས་ཅི་གསུངས་རེད་དེ། མྱ་ངན་མ་འདའ་ཀུན་དགའ་བོ། འོ་ཡ་དེ་ནས་ད་ཅི་རེད་དེ་ཚིག་དེ་འོག་ཅི་ནས་ཁོང་གི་བཤེས་གཉེན་གྱི་ཚུལ་དུ་བྱོན་གྱི་ཡིན་ཟེར་གསུངས་བཞག་རེད། འོ་ད་མྱ་ངན་མ་བྱེད་ཟེར་ཏེ་ཁོང་དེ་ནས་དགེ་བའི་བཤེས་གཉེན་གྱི་ཚུལ་དུ་དེ་ནས་ཁྱེད་རང་ཁྱེད་ཚོ་ལ་དེ་ནས་དོན་བྱེད་ཀྱི་ཡིན་གསུངས་རེད། ད་དེ་ཚིག་བློར་འགྲོ་མི་འདྲ། འོ་དེ་ཡིན་དུས་དགེ་བའི་བཤེས་གཉེན་གྱིས་ཡོངས་སུ་སྣང་བའི་གི་ཆོས་སྟོན་ཅིང་ཐར་བའི་གི་ས་བོན་ཁྱོད་ལ་བསགས་པའི་དོན་བྱེད་འགྱུར་ཟེར་ལབ་པ་རེད། ད་དེ་ངོ་ཚིག་དེ་ཅི་རེད། ང་ནི་མགོ་མཇུག་ལོག་ན་ཁ་ཉག་བློར་འགྲོ་གི་འདྲ་ཞིག་འདུག་འོ་ཡ་དེ་ཡིན་དུས་གང་ལ་ས་བོན་འདེབས་པའི་ཕྱིར། དེ་བཞིན་གཤེགས་པ་རྣམས་ལས་ཟེར། དགེ་བའི་བཤེས་གཉེན་ལྷག་པར་ཟུངས་ཤིག་ཅེས་དང་། ཁྱད་པར་སྔགས་ཀྱི་ཐེག་པ་འདིར་ཟེར། རྡོ་རྗེ་སློབ་དཔོན་གྱི་སྐུ་གསུང་ཐུགས་ལ་དཀྱིལ་འཁོར་གྱི་ལྷ་ཐམས་ཅད་རྗེས་སུ་ཞུགས་པའི་ཟེར། ད་རྗེས་སུ་ཞུགས་པའི་ཚུལ་གྱིས་འགྲོ་དོན་མཛད་པ་ཡིན་པས་ཟེར། ད་འདི་ལོ་རྒྱུས་སུ་ད་ངས་རྣམ་ཐར་ཀློག་རེད། ད་ཅིག་དག་པོ་རང་ཅག་ཨེ་ཡོད་མེད་ཅི་ཤེས་མ་གཏོགས་གི། དེ་ཁྱེད་རང་ཚོ་ཐམས་ཅད་འདི་ལ་ལྟོས་དང་ཅང་ཟེར་རེད། ད་འཛམ་གླིང་མཐའ་གྲུ་ཡངས་པའི་རྒྱན་འཇིགས་མེད་གླིང་པའི་གི་དེ་ནང་ལ་བལྟས་ན་མཐོང་རྒྱུ་ཅོ་རེད། བལྟས་དུས་གང་དེ་ལྷ་ཐམས་ཅད་རྗེས་སུ་ཞུགས་པའི་ཚུལ་གྱིས་ཟེར། ཡི་དམ་ཐམས་ཅད་དེ་བླ་མ་ལ་འདུས་སྡོད་རེད་ཟེར་ལབ་རེད། ཡི་དམ་ཐམས་ཅད་དེ་བླ་མ་ལ་འདུས་སྡོད་རེད། འོ་ཡ་དེ་ཡིན་དུས་གང་ལ། དེ་ནས་བླ་མ་ལ་འདུས་ཡོང་དུས་གང་ལ། སྔོན་མ་གུ་རུ་ཆོས་ཀྱི་དབང་ཕྱུག་ད་ཡ་གི་ནས་དེ་ནས་གཙང་ལ་བཞུགས་བསྡད་དུས་གང་ལ། དེ་རྒྱ་གར་ནས་གྲུབ་ཆེན་བྷ་རོ་བ་ཟེར། ད་ལྟ་ང་ཚོ་གསང་སྔགས་ཀྱི་དེ་གྲུབ་ཐོབ་རེད་དོ། རྒྱ་གར་གྱི་གྲུབ་ཆེན་རེད། ད་ནེ་པ་ལི་ཡིན་ན་རྒྱ་གར་ཡིན་ན། ཁོང་དེ་ནས་བོད་ལ་ཕེབས་ནས་ཁོང་ལ་ལུང་བསྟན་བྱུང་ནས། ཁྱོད་རང་གི་ཚེ་རབས་ཀྱི་བླ་མ་དེ་བོད་ལ་འདུག་ཟེར། དེ་ཡར་ཅིག་ཕེབས་བྱུང་། གྲུབ་ཆེན་ཅིག་རྩ་ར་བྱས་པ་དེ་ག་ནས་གུ་རུ་ཆོས་ཀྱི་དབང་ཕྱུག་མཇལ། ད་གུ་རུ་ཆོས་ཀྱི་དབང་ཕྱུག་དེ་ད་ལོ་800་900་ཧ་ལམ་1000་མ་ཟིན་ཙམ་ཡིན་རེད་བ། ད་དེ་དུས་གང་དེ་ཡར་ལ་མཇལ། འོ་དེ་ཁོང་སྐུ་མདུན་མཇལ་དུས་དེ་ཁོང་རང་གི་ཚེ་རབས་ཀྱི་བླ་མ་ཡིན་དུས་གང་དེ་སྐུ་མདུན་ལ་དབང་ཞུ་འོང་དུས་གང་ལ། དེ་ནས་དཀྱིལ་འཁོར་ཞལ་ཕྱེ་ནས། འོ་ཡ་ཀྱང་དེ་དང་པོ་ད་དབང་བསྐུར་བ་བྱེད་པ་ལ་དེ་སྐུ་པའི་ཡི་དམ་གྱི་ཡར་ལ་སྒྲུབ། དེ་ལ་ཚོགས་དང་མཆོད་པ་ཕུལ་དགོས་རེད་བ། དེ་ནས་ཡར་ད་དཀྱིལ་འཁོར་ཐམས་ཅད་ཡར་བཤམས་ནས་ཅིག་བྱེད་ཡོང་དུས་གང་ལ། དེ་ནས་ད་དེ་ཡིན་དུས་གང་ལ། འོ་ད་འདི་ལོ་རྒྱུས་སྙན་པོ་ཅིག་རེད། ད་མགོ་གི་ཚིག་དེ་ཅིག་དྲན་མ་སོང་ཡང་། འོ་རེད། དེ་ཡིན་དུས་གང་ལ། དེ་ད་ཅིག་དཔེ་བྱིན་རླབས་ཆེ་བོ་ཞུ་རྒྱུ་རེད་དེ། ཡང་ད་ལྟ་དེ་མགོ་མཇུག་ནོར་འགྲོ་གི་འདྲ་ཅིག་ཅིག་གི་དྲན་ད་དྲན་གྱི་འདུག་སྟེ། འོ་ཡང་། འོ་རེད། ག་རེ་ད་ཅིག་ཡང་མགོ་མཇུག་ཏུ་འཁྲུག་འགྲོ་གི་རེད། གང་ཡིན་ན། ད་ཡ་ཅིག་ཚར་ཅིག་ཅིག་ཤོད་ཤོད། ད་ཅིག་འགྲིག་རེད་མོད། ད་ཁྱེད་རང་ཚོ་ཁུངས་དག་པོ་བལྟ་དགོས་ན། དེ་ནས་འདི་གང་ཟེར་ཟེར་ན། འདི་ནང་ལ་འཛམ་གླིང་མཐའ་གྲུ་ཡངས་པའི་གི་དེ་ནས་འདི་ནང་ལ་ཅིག་བལྟས་ན། དེ་གུ་རུ་ཆོས་ཀྱི་དབང་ཕྱུག་དང་དེ་གྲུབ་ཆེན་བྷ་རོ་བ་གཉིས་ཀྱི་ལོ་རྒྱུས་བལྟས་ན། དེ་ནང་ལ་དེ་ནས་མཐོང་རྒྱུ་ཡོད་རེད་ཟེར། ད་དེ་ན་གང་ཟེར་ཏེ། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་གྱི་ལྷ་ཐམས་ཅད་ཡང་རྗེས་སུ་ཞུགས་པའི་ཚུལ་གྱིས་འགྲོ་དོན་མཛད་པ་ཡིན་པས་གསུངས་པ་རེད། ད་འདི་ཡིན་དུས་གང་ལ། འོ་ཡ། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་གྱི་ལྷ་ཐམས་ཅད་རྗེས་སུ་བླ་མ་ཟེར་མཁན་དེ་ལ་ཡི་དམ་གྱི་ལྷ་ཐམས་ཅད་བཞུགས་བསྡད་ཡོད་རེད་གསུངས་རེད། ཡི་དམ་གྱི་ལྷ་ཐམས་ཅད་བཞུགས་ཡོང་དུས་གང་ལ། འོ་ཡ། ད་དེ་འདྲ་ཡིན་དུས་གང་ལ་ཞུགས་པའི་ཚུལ་གྱིས་ཟེར། དེ་ནས་ད་གྲུབ་ཆེན་ག་ས་གུ་རུ་ཆོས་དབང་དེ་ནས་མཇལ་འོང་དུས་གང་ལ་གྲུབ་ཆེན་བྷ་རོ་བ་གི་དེ་ནས་དཀྱིལ་འཁོར་ཞལ་ཕྱེ། ཡ་དཀྱིལ་འཁོར་ཞལ་ཕྱེ། དེ་ནས་དེ་ལ་དེ་ནས་ཚོགས་དང་དེ་འདྲ་གི་དེ་ནས་དཔེ་མི་གི་དེ་ནས་རྒྱ་ཆེན་པོ་དེ་འདྲ་བཤམས་ནས། དེ་དབང་ཞུའི་སྐབས་སུ་གྲུབ་ཆེན་བྷ་རོ་བ་གི་དེ་ནས་བྷ་རོ་བ་ལ་དབང་བསྐུར་རེད། ཁོང་དབང་བསྐུར། ད་དང་པོ་དབང་བསྐུར་དུས་གང་ལ་ཡི་དམ་གྱི་ལྷ་དགོས་ཀྱི་རེད་གསུངས་རེད། ཡི་དམ་གྱི་ལྷ་ལ་དེ་ནས་མཆོད་པ་ཕུལ་དགོས་རེད་ཟེར་ཏེ། དེ་མཆོད་པ་ཚོགས་དཔེ་མི་གི་དེ་ནས་ རྐྱལ་བ་དེ་ནས་ཤ་གི་རྐྱལ་བ་དེ་འདྲ་མང་པོ་ཅིག་ཚོགས་རྫས་ཟེར་བ་ད་ཚ་རུ་དེ་ང་ཚོ་རུ་ཏི་དང་འབྲུ་དང་ད་དེ་དུས་གང་ཀ་ར་འདྲ་སྣུམ་འདྲ་འོས་མེད་གང་བྱས་ཏེ་མདོར་ན་ཚོས་ཀྱི་ཙ་རུ་གི་རིགས་རྫས་དེ་འདྲའི་སྐོར་པར་དངོས་གནས་ཀྱི་དེ་ནས་ཤ་གི་པགས་པོ་དེ་འདྲ་གི་དང་ཀོ་བུར་རྒྱབ་ཀྱི་དེ་འདྲ་དེ་ནས་ཁོ་དྲུག་བདུན་ཅིག་ད་དཔེ་མང་པོ་ཞེ་པོ་ཅིག་བཤམས་བཞག་ཟེར། དེ་བཤམས་མོ་དེ་གང་དེ་ནས་འདི་གའི་དེ་ནས་གུ་རུ་ཆོས་ཀྱི་དབང་ཕྱུག་གི་བྷ་རི་བ་ལ་ཡ་ད་དཀྱིལ་འཁོར་ཡར་བཤམས་མོ་དེ་གང་ལ་ཁྱོད་ཀྱིས་ང་ག་རེ་མཐོང་གི་འདུག་ལབ་དེ་གང་ལ། ཨོ་ང་གང་ཨ་དེ་རྩ་བའི་བླ་མ་ཁྱེད་ནི་དེ་ཡི་དམ་གྱི་ཞལ་དངོས་སུ་མཐོང་གི་འདུག་ལབ་ར། ཨ་ལ་ཁྱོད་ང་ཡི་དམ་ནང་བཞིན་མཐོང་གི་འདུག་ཨོ་ཡི་དམ་རེད་འདུག་ཨོ་ད་ཡིན་ན་ང་ཡི་དམ་བླ་མ་ཡི་དམ་མཐོང་ད་དཀྱིལ་འཁོར་བཤམས་དགོས་མེད་དཀྱིལ་འཁོར་བཤིག་ཤོག་ཟེར། དཀྱིལ་འཁོར་ཐམས་ཅད་བཤིག་ཨོ་ཚོགས་ཐམས་ཅད་དེ་ནས་ཁུར་པར་ཡི་དམ་བླ་མ་ཡི་དམ་ལ་བཞག་ན་ཚོགས་ཐམས་ཅད་བླ་མ་གི་སྟེང་མཆོད། དེ་ནས་འདི་རྐྱལ་བ་དྲུག་གི་མདུན་གྱི་གུ་རུ་ཆོས་དབང་གིས་གཅིག་མཆོད་བཞག་རང་ཡིད་ཆེས་རྒྱུ་མེད་ཀྱི་འདུག་ཨོ་ཡ་དེ་འདྲ་དེ་འདྲ་མཆོད། ཨོ་ཡ་དེ་ནས་ད་ཁྱོད་ད་ཅི་དེ་ལོ་རྒྱུས་སྙན་པོ་ཅིག་ད་ཁྱེད་རྣམ་པ་གཟིགས་རོགས་བྱས། དེ་ནས་ཁྱོད་ད་ང་ཅི་མཐོང་གི་འདུག་ད་ངས་ཁྱེད་དངོས་གནས་སངས་རྒྱས་དངོས་སུ་མཐོང་གི་འདུག་ཨོ་ད་སངས་རྒྱས་དངོས་སུ་མཐོང་བ་ཡིན་ན་ཨོ་དེ་ནས་ཅི་ཟེར་རོ་ད་རིག་པ་ངོ་སྤྲད་ནས་ཅིག་བྱས་ད། ད་ངས་དེ་ཅུང་མ་ཞིག་མདང་དགོང་ཀློག་རྒྱུ་མ་བྱུང་། དེ་ནས་དེ་རིང་དྲན་པ་ཅན་དེ་མགོ་མཇུག་ཅུང་མ་ཞིག་འཁྲུག་འགྲོ་གི་འདྲ་བོ་ཅིག་འདྲ། དང་པོ་སྙན་ཞུ་དེ་ལ། བླ་མ་སངས་རྒྱས་དངོས་སུ་མཐོང་། དེ་ནས་སངས་རྒྱས་དངོས་སུ་མཐོང་དུས་དེ་ནས་ཡི་དམ་གྱི་ངོ་བོར་མཐོང་། དེ་ཡི་དམ་གྱི་ངོ་བོར་མཐོང་དུས་གང་ལ་ཨོ་ཡ་དེ་ནས་ཅིག་མཆོད་རྫས་ཐམས་ཅད་ཀྱི་ཚོགས་ཀྱི་དེ་ནས་དཀྱིལ་འཁོར་གྱི་གཙོ་བོ་དེ་ཡི་དམ་ཡིན་དུས་ཡི་དམ་གྱི་ད་དེ་འདྲའི་གི་ཅིག་ལོ་རྒྱུས་སྙན་པོ་ཞིག་ཡོད་རེད། ད་ངས་ད་ལྟ་ཅིག་ཡག་པོ་ཅིག་དེ་ཆ་ཚང་ཅིག་མགོ་མཇུག་དྲན་པ་ཡག་པོ་ཅིག་མི་དྲན། དེ་ནས་རྗེས་ལ་དེ་ནས་ད་དབང་གང་ཟེར་དབང་བསྐུར་ཚར་དུས་གང་ལ་དེ་ནས་སྦྱིན་སྲེག་གཏང་རག་གི་ཆེད་དུ་སྦྱིན་སྲེག་རྒྱག་སྦྱིན་སྲེག་རྒྱབ། སྦྱིན་སྲེག་རྒྱབ་དུས་གང་ལ་དེ་ནས་གྲུབ་ཆེན་བྷ་རི་བ་ལ་དེ་དབུས་ཀྱི་གཙང་དང་དེ་ཚོ་ལ་ཁོང་གི་སློབ་མ་ཅིག་གསེར་སྲང་50་ཡིན་ན་ཅིག་100་ཡིན་ན་ཅིག་ཅང་། ཨོ་ཡ་དེ་ཚོ་ཐམས་ཅད་བླ་མ་ལ་ཕུལ་དུས་ཨོ་ད་དེ་ཕུལ་སྐྱོགས་ཐམས་ཅད་དེ་སྦྱིན་སྲེག་རྒྱག་དགོས་རེད། ཡི་དམ་གྱི་ལྷ་ལ་ཕུལ་དགོས་རེད་ཟེར་ཏེ་སྦྱིན་སྲེག་དེ་ཡི་དམ་ལ་ཕུལ་རྒྱུ་ཡག་ཤོས་ཡིན། དེ་ནས་ང་རང་ཚོ་ཡང་སྦྱིན་སྲེག་གི་རྫས་ཚེ་ལ་གསེར་སྲང་50་ཡིན་ན་60་དེ་ཚོ་ཐམས་ཅད་སྤྲད་ནས་སྦྱིན་སྲེག་རྒྱབ། སྦྱིན་སྲེག་རྒྱབ་ད་གོག་དལ་ཆགས་དེ་ར། ཨོ་ད་དེ་གོག་དལ་ནང་ཡང་གསེར་འགྲོ་གི་རེད་བསམ་ནས་དེ་ཐམས་ཅད་དེ་ཡང་ཡར་འབྲོག་གཡུ་མཚོ་ནང་གཡུགས་ཟེར། ད་ཁོ་ར་གོག་དལ་ཐམས་ཅད་དེ་ཡར་འབྲོག་གཡུ་མཚོ་བཙུགས། ཨོ་ད་དེ་འདྲ་བྱས་ན་ད་གང་ལ་ཡང་ཞེན་པ་མེད་མཁན་ཅིག་དགོས་ཀྱི་རེད་ཟེར་ནས། དེ་འདྲ་གསུངས་པའི་ལོ་རྒྱུས་འདུག་བ། དེ་ནས་གུ་རུ་ཆོས་ཀྱི་དབང་ཕྱུག་དང་གྲུབ་ཆེན་བྷ་རི་བ་ལ་སོགས་པ། ཨོ་ཡ་ད་དེ་འདྲ་གི་དེ་ནས་ལོ་རྒྱུས་སྙན་པོ་དེ་འདྲ་བྱིན་རླབས་ཆེ་བོ་དེ་འདྲ་ཐམས་ཅད་དེ་ནས་ཐམས་ཅད་བླ་མ་ལ་ད་ལག་རག་མ་ལས་པ་དེ་ད་ལྟ་གུ་རུ་ཆོས་ཀྱི་དབང་ཕྱུག་དང་གྲུབ་ཆེན་བྷ་རི་བ་ཚོ་ད་སྐད་ཆ་བཤད་དུས་གང་ལ་མདོར་ན་བླ་མ་བླ་མ་གལ་ཆེ་རབས་དང་། ད་བླ་མ་དེ་ཡོད་ན་ཡི་དམ་དེ་ཡང་བླ་མ་ལ་འདུས་བསྡད་པ། སངས་རྒྱས་དེ་ཡང་བླ་མ་ལ་འདུས་བསྡད་པ། མཁའ་འགྲོ་དེ་ཡང་བླ་མ་ལ་འདུས། མཆོད་པའི་གི་ཡུལ་ཡང་བླ་མ་ལ་འདུས་བསྡད་པ། ད་དེ་འདྲ་ཅིག་དེ་ནས་ཐམས་ཅད་དེ་བླ་མ་ལ་འདུས་བསྡད་པ་ཅིག་ཨོ་ཡ་དེ་ཚོ་ཅིག་ནི་དེ་ནས་རྣམ་ཐར་ཚོ་ལ་དེ་ནས་དེ་འདྲ་གོ་ཐུབ་གི་རེད། ཨོ་ཡ་དེ་ངས་ད་ང་འདི་ཅིག་མ་སང་ཉིན་ངས་དེ་ཅིག་ཀློག་ཐུབ་ན་ངས་ཡང་བསྐྱར་ཁྱེད་ཀྱལ་ཅིག་ཞུས་བཞག་པ་ད་དེ་འགྲིག་གི་རེད། ད་ཀློག་མ་ཐུབ་ན་ཅག་སྐྱོན་མི་འདུག་དོན་དག་ནི་དེ་རེད། དེ་ད་ཅིག་མགོ་མཇུག་ཅུང་མ་སྙན་པོ་བྱུང་མ་སོང་། གཞན་དེ་སྙན་པོ་ཅིག་ཡོད་རེད་དེ། རྗེས་སུ་ཞུགས་པའི་གི་ཚུལ་གྱིས་འགྲོ་དོན་མཛད་པ་ཡིན་པས། དེ་ལ་མ་གུས་པར་བརྙས་པའམ་བླ་མ་ལ་མ་གུས་པ་དང་དེ་ནས་གུས་པས་དེ་ནས་མཆོད་ན་མ་གུས། བླ་མ་ལ་མ་གུས་པར་བརྙས་པའམ། གུས་པས་མཆོད་ན་དཀྱིལ་འཁོར་གྱི་འཁོར་ལོ་ཐམས་ཅད་ལ་དེ་ལྟར་བྱེད་པར་འགྱུར་བས་བླ་མ་ལ་གུས་སོང་མ་མཆོད་དེ་ནི་ཐམས་ཅད་ལ་གུས་ཡི་དམ་ཐམས་ཅད་ལ་གུས་པ་འདྲ་བོ་ཆགས་རོགས་འགྱུར་བས། ཁྱེད་ཉིད་གཉིས་ཀ་གཞན་ལས་ཆེས་ཆེར་ཆེས་ཆེ་བར་ཟེར། འཇམ་དཔལ་དེ་ནི་ཞལ་ལུང་ལས་མ་འོངས་རྡོ་རྗེ་འཆང་བ་སྟེ་ཟེར། ད་བླ་མ་དེ་མ་འོངས། དེ་ལ་ཡིད་ཀྱི་སེམས་ཅན་གང་། བླ་མ་དེ་ནི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་གཞི་དེ་དང་མ་འོངས་པ་གི་སྤྲུལ་པ་དེ་བླ་མ་ལ་བརྟེན་ནས་ཡོང་དགོས་ཏེ། དེ་ལ་བརྙས་བྱེད་སེམས་ཅན་གང་། དེ་ཡི་ང་ལ་བརྙས་བྱེད་པས། ང་ནི་དེ་ཀུན་དུས་སུ་སྤང་ཟེར། ད་བླ་མ་ལ་བརྙས་པ་བྱེད་པ་ཡིན་ན་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་དེ་ནི་བརྙས་པ་བྱེད་པ་དང་གཅིག་པ་ཆགས་འགྲོ་རེད་གསུངས་པ་ཞེས་དང་། ང་ནི་དེ་ཡི་གི་ལུས་གནས་ཏེ་ཟེར། ང་ནི་དེ་ཡི་ལུས་གནས་ཏེ། སངས་རྒྱས་ནི་དེ་བླ་མའི་གི་སྐུ་ལུས་ལ་གནས་བསྡད་ཡོད་རེད་ཟེར། ད་བླ་མའི་སྐུ་ལུས་ལ་སངས་རྒྱས་ཐམས་ཅད་བཞུགས་བསྡད་ཡོད་རེད་ཟེར། སྒྲུབ་པོ་གཞན་ལས་མཆོད་པ་ལེན་ཟེར། ད་གཞན་དག་ཆེ་འདྲ་སུ་དང་སུ་གིས་མཆོད་པ་ཕུལ་ན་ཡང་བླ་མ་ལ་མཆོད་པ་ཕུལ་ན་སངས་རྒྱས་ལ་མཆོད་པ་ཕུལ་བ་དང་གཅིག་པ་ཆགས་བསྡད་རེད། དེ་ཉིད་དེ་ཡི་རང་གི་རྒྱུད་ཟེར། ད་བླ་མ་མཉེས་སོང་ཕན་ཆོད་དེ་ནི་རང་གི་རྒྱུད་ཡང་དུལ་འགྲོ་རེད་ཟེར། ལས་ཀྱི་སྒྲིབ་པ་དག་བྱེད་དོ་ཟེར། ད་བླ་མ་ལ་བརྟེན་ནས་རང་གི་ལས་ཀྱི་སྒྲིབ་པ་ཐམས་ཅད་ཡང་སྒྲིབ་པ་ངན་པ་ཐམས་ཅད་ཡང་བླ་མ་ལ་བརྟེན་ནས་དག་འགྲོ་རེད་གསུངས་རེད། ཡ་ཞེས་གསུངས། དེ་ཡང་བླ་མ་དེས་དངོས་གནས་ལ་སོ་སོའི་སྐྱེ་བོའམ་སངས་རྒྱས་བྱང་སེམས་ཀྱི་སྤྲུལ་བ་གང་ཡིན་ཀྱང་ཟེར། རང་གི་སངས་རྒྱས་སུ་བསྒོམས་ནས། ད་དངོས་གནས་ཀྱི་སོ་སོ་སྐྱེ་བོ་ཡིན་ན་རེད། གང་ཡིན་ན་རང་གི་སངས་རྒྱས་དངོས་སུ་བསྒོམས་པའི་གསོལ་བ་འདེབས་ནུས་ན་སངས་རྒྱས་བྱང་སེམས་སམ་ཡི་དམ་གྱི་ལྷ་དངོས་དང་ཁྱད་པར་གཏན་ནས་མེད་དེ་ཟེར། རྐྱེན་གཏན་ནས་མེད་དེ། ཡ། བྱིན་རླབས་ཀྱི་ཟེར་འབྱུང་ཁུངས་མོས་གུས་ཡིན་པའི་ཕྱིར་ཟེར། ད་བྱིན་རླབས་ཀྱི་དེ་ནི། ཡ། བྱིན་རླབས་ཀྱི་འབྱུང་ཁུངས་ནི། འབྱུང་ཁུངས་མོས་གུས་ཡིན་པའི་ཕྱིར་ཟེར། ད་ང་རང་ཚོ་དེ་ཅི་རེད། འདི་གི་ཟུར་ཆུང་ཤེས་རབ་གྲགས་པ་མ་རེད། ཟུར་ཆེན་ཤཱཀྱ་འབྱུང་གནས་ཚོ་དེ་ནས་པར་ཆེན་པོའི་སྐུ་ཅིག་ཡར་བཞེངས་ནས་པར་ཆེན་པོའི་སྐུ་དེ་བཞག་པར་ཆེན་པོའི་སྐུ་དེ་རྩ་ནས་ཚུར་སྒྲིག་རོགས་མ་བྱས་འདུག་བ། རྩ་ནས་ཚུར་སྒྲིག་རོགས་མ་བྱས་ནས་ལྷ་བྲིས་ཀྱིས་ག་ཚོད་བཞེངས་ན་ཡང་འདི་འགྲིག་གི་མི་འདུག་ཡང་འདི་མི་འགྲིག་འདི་མི་འགྲིག་རྩ་ནས་རང་ལྷ་བྲིས་ཀྱིས་རྩ་ནས་བཞེངས་མ་ཐུབ་རེད། ད་ཁོང་དངོས་གནས་ཀྱི་ཅིག་ཡི་དམ་གྱི་ཞལ་དངོས་སུ་ཞལ་གདམས་དངོས་སུ་གྱུར་དེ་དུས་གང་ལ་ཟུར་ཆུང་ཤེས་རབ་གང་ཟེར་ཟེར་ན། ཨོ་ཡ། དེ་ནས་ཟུར་ཆུང་ཤེས་རབ་མ་རེད། དེ་ག་སོང་། ཟུར་ཆེན་དེ་ནས་ག་རེ་འདི་འབྱུང་གནས་དེ། དེ་ནས་དཔེ་གང་ཟེར་ཟེར་ན་རྩ་ནས་རང་གི་དེ་ཐུགས་མ་མགུ་ནས་ཡང་ལྷ་བྲིས་ཀྱིས་གཅིག་བཞེངས་བཅུག་ཡང་གཉིས་བཞེངས་ག་ཚོད་བཞེངས་ན་རྩ་ནས་གང་དེ་ཉི་མ་གཅིག་རྩ་ནས་རང་གི་ཚུར་མ་འགྲིག་ནས། ཨོ་ཡ། དེ་ནས་ཁོང་རང་དེ་ནས་སྐོར་པར་ད་ཁྱོད་ཀྱི་ཡི་དམ་གྱི་ཞལ་དེ་འདི་ནང་བཞིན་ཤོག་དངོས་སུ་ཁོང་རང་གི་ཡར་ང་རང་ཚོ་ནས་ཡི་དམ་གྱི་སྐུར་སྟོན་ནས། ཨོ་ཡ། དེ་ནས་སྐོར་པར་ཡི་དམ་དེ་ནས་སྐོར་པར། ཨོ་ཡ་གི་དེ་ནས་གཟུགས་སྟོན་འོང་དུས་གང་ལ། དེ་ནས་ལྷ་བྲིས་ཧ་ལས་ནས། ལྷ་བྲིས་ཧ་ལས་ད་ནང་ལ་སྐུ་བཞེངས་དགོས་པ་རེད་དེ། སྐུ་བཞེངས་དུས་གང་ལ། ཨོ་ཡ། དེ་ནས་སྐུ་བཞེངས་དུས་གང་ལ་དེ་ནས་རྩ་ནས་སྐུ་དེ་སྐོར་པར་ཆེན་པོ་ནང་བཞིན་ཅིག་བཞེངས་མ་ཐུབ་དུས། དེ་ཉི་མ་གཅིག་དེ་ནས་སྐོར་པར་ཟུར་ཆེན་ཤཱཀྱ་འབྱུང་གནས་དཔེ་འུ་ཐུག་ཟེར་བ་མ་རེད་པས། ཨོ་དེ་མ་ཐག་ཏུ་ཡར་ད་འདི་ནང་བཞིན་བྱུང་ཟེར་ན་ཁོ་ལྷ་བྲིས་ཀྱི་འགྲམ་དུ་ཁོང་རང་དེ་ནས་ཡི་དམ་གྱི་ལྷ་དངོས་སུ་སྐོར་པར་ང་རང་ཚོ་གཅིག་མངོན་དུ་གྱུར་ནས་གཅིག་བསྟན་བཞག་འདུག་དེ་ཡིན་དུས་གང་ལྷ་བྲིས་སྐྱ་གིས་མ་བཟོད་ནས་སྐོར་པར་ཞལ་ཐག་འདྲ་ཞིག་ཆོད་ནས་སྐོར་པར་ཨང་པོ་འདྲ་ཞིག་ལུས་ནས་རྩ་ནས་རང་གི་དེ་འདི་མ་བྱུང་རེད་ཟེར། གང་ཟེར་ཟེར་ན་ང་རང་ཚོ་ཡིན་ན་ལྷ་ཁོ་རང་གི་ཅིག་ཞལ་རེ་ལྟ་མ་ཐུབ་ནས་ད་དཔེ་པར་ཆེན་པོའི་སྐུ་ལྟ་དགོས་བྱུང་ན་ད་ལྟ་ཐུབ་ཀྱི་མ་རེད་བ། ཨོ་དེ་འདྲ་བྱུང་རེད། དེ་ཡིན་དུས་གང་ད་དེའི་དུས་སུ་དེ་ནས་ཡི་དམ་གྱི་ལྷ་དེ་ཡར་བཞེངས། པར་ཆེན་པོ་གི་སྐུ་དེ་ཡར་བཞེངས་ཚར་དུས་གང་ལ། ཨོ་ཡ། དེ་ནས་ད་ལྟ་ང་རང་ཚོ་ཟུར་ཆེན་ཤེས་རབ་འབྱུང་གནས་དེ་ཡི་དམ་གྱི་ལྷ་ཐིམ་སོང་དོ་ཞབས་ནས། དེ་ཞབས་ནས་ཡི་དམ་ང་རང་ཚོ་ཡིན་ན་ཅིག་འཇའ་ལུས་ཕེབས་སོང་ཟེར་རྒྱུ་མེད། ཨོ་ཡ། ཅིག་གཏོར་སོང་ཟེར་རྒྱུ་མེད། སྐུ་གདུང་ཟེར་རྒྱུ་མེད་པ་ཞབས་ནས་ཞིང་གཤེགས་རེད་དུས་གང་ལ་ཟུར་ཆེན་ཤེས་རབ་འབྱུང་གནས་པར་ཆེན་པོའི་སྐུ་ལ་ཡར་ཐིམ་སོང་། དེ་དངོས་གནས་དེ་མཇལ་སོང་ཕན་ཆོད་ཟུར་ཆེན་མཇལ་བ་དང་གཅིག་པ་ཡིན་པ་དང་སངས་རྒྱས་ཀྱི་ཞལ་དངོས་སུ་མཇལ་བ་དང་ཁྱད་པར་མེད་པ། ད་བྱིན་རླབས་ཆེན་པོ་ཞེ་པོ་དེ་ནས་བསྟན་ཡོད། དེ་ད་རྗེས་རྗེས་བར་དུ་ཡོད་རེད་ཟེར་གི་འདུག་དེ་སྐུ་ཚོ་དེ་ཞབས་ནས་ད་ཡ་ཞིག་སོང་བ་གྱུར་བ། ད་དེ་རིག་གནས་གསར་བརྗེ་ཆེན་པོ་དེ་སྐུ་ཁོ་རང་ནང་ལ་དེ་ནས་ཁོར་ཟུར་ཆེན་ཤེས་རབ་འབྱུང་གནས་དེ་ནང་དེ་ནས་ཁོར་ཐིམ་ནས་དེ་འདྲ་བཞུགས་བསྡད་ཀྱི། ད་དེ་འདྲ་གི་ལོ་རྒྱུས་བླ་མ་ཟེར་མཁན་དེ་ཡི་དམ་དེ་བླ་མ་རང་རེད་འདོད་རེད། བླ་མ་དེ་ཡང་ཡི་དམ་རང་རེད་འདོད་རེད། ཡི་དམ་དང་བླ་མ་ལ་ཁྱད་པར་མེད་མཁན་འདྲ་བོ་ཅིག་བྱིན་རླབས་ལ་མ་ཞུགས་པར། སྔར་དུ་ལམ་གཤའ་མ་མི་སྐྱེ་ཟེར། ད་འབྱུང་ཁུངས་མོས་གུས་ཡིན་པའི་གི་བསྐྱེད་རྫོགས་ཟབ་མོའི་གི་ཉམས་ལེན་ལ་འཇུག་ཀྱང་ཐོག་མར་བླ་མ་བྱིན་རླབས་ལམ་དུ་བྱེད་དགོས་པ་ཁོ་ན་ལ་ཟེར། ད་ལྷ་ཡི་དམ་ཅིག་དགོས་ན་དེ་བླ་མ་དགོས་རེད་ཡ། ཡ་དེ་ཡིན་དུས་གང་ལ་བྱིན་རླབས་ཀྱི་འབྱུང་ཁུངས་ད་ངེད་ཀྱི་ཏག་ཏག་རེད་སོང་ཡ། དེ་བྱིན་རླབས་ཀྱི་འབྱུང་ཁུངས་མོས་གུས་ཡིན་པའི་ཕྱིར་བསྐྱེད་རྫོགས་ཟབ་རེད་ཡ། བྱིན་རླབས་མ་ཞུགས་བར་དུ་ཟེར་ལམ་གཤའ་མ་རྒྱུད་ལ་མི་སྐྱེ་ཟེར། ད་ལྷ་སྒོམ་སྔགས་བཟླས་ག་འདྲས་བྱས་ན་བླ་མའི་གི་བྱིན་རླབས་ཡག་པོ་ཅིག་མ་ཞུགས་ཀྱི་བར་དུ། བྱིན་རླབས་ཡག་པོ་ཅིག་མ་ཞུགས་ཀྱི་བླ་མའི་གི་བྱིན་རླབས་ཡག་པོ་མ་ཞུགས་ཀྱི་བར་དུ་དེ་ནི་ཏིང་ངེ་འཛིན་ཡིན་ན་བསྐྱེད་རྫོགས་ཀྱི་ཉམས་ཡིན་ན་སྐྱེ་གི་མ་རེད་གསུངས་རེད། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་ལ་སློབ་མ་དམ་ཚིག་དང་ལྡན་པ་ཞིག་གིས་ཟེར་མོས་གུས་སྙིང་རུས་སྙིང་ཕུར་ཚུགས་ན་ཟེར་ཐབས་གཞན་མེད་ཀྱང་ཡང་མཆོག་ཐུན་གྱི་དངོས་གྲུབ་ཐོབ་པར་གསུངས་ཟེར། ད་བླ་མ་དཔེ་མེད་ཀྱི་སྐྱེས་ཆེན་དམ་པ་ཅིག་སློབ་མ་དད་པ་ཚིམ་པ་ཡོད་ན། འོ་ཡ་དེ་ནས་གཞན་དག་ཚོས་ཞེ་པོ་ཅིག་མེད་ན་ཡང་དེ་ནས་དངོས་གྲུབ་ཐོབ་འགྲོ་གི་རེད་གསུངས་རེད། བླ་མར་མོས་གུས་མེད་ན་ཟེར། ད་བླ་མ་ལ་མོས་གུས་མེད་ན། མེད་ན་ཡི་དམ་རྒྱུད་སྡེ་དྲུག་གི་ཟེར། ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་རྣལ་འབྱོར་བླ་མེད་ལ་ཕ་རྒྱུད་མ་ཧཱ་ཡོ་ག་མ་རྒྱུད་ཨ་ནུ་ཡོ་ག་གཉིས་མེད་ཀྱི་རྒྱུད་ཨ་ཏི་ཡོ་ག་སྟེ་རྒྱུད་སྡེ་དྲུག་གི་དེ་ནི་བསྙེན་སྒྲུབ་ཟེར། ད་བསྙེན་པ་བསྙེན་ཆེན་སྒྲུབ་པ་སྒྲུབ་ཆེན་ལ་སོགས་པའི་གི་དེ་ནི་ཚད་དུ་འཁྱོལ་བ་ཡང་ཟེར། ད་ཞེ་པོ་ཅིག་ཡོད་ན་ཡང་བླ་མ་ལ་གསོལ་བ་ཡག་པོ་མ་ཐེབས་ན་ཡི་དམ་གྱི་དངོས་གྲུབ་ཐོབ་ན་ཡི་དམ་མངོན་དུ་གྱུར་ན་འཁྱོལ་བ་ཡང་ཟེར། མཆོག་གི་དངོས་གྲུབ་རྩ་བ་ནས་མི་ཐོབ་ཟེར། ཐུན་མོང་དངོས་གྲུབ་ཐོབ་ཀྱི་རེད། མངོན་ཤེས་རྫུ་འཕྲུལ་ལ་སོགས་པ་འོང་གི་རེད་དེ། ང་ཅག་གཞན་ཕན་གྱི་མི་འདུག་ད་ན་ནིང་གཞེས་ནིང་ཚོ་ཡི་ཅིག་ཁ་ཤས་ཅིག་བླ་མ་ཞབས་བརྟན་ཡག་པོ་ཞུ་ཕན་པོ་འདུག་དཔེ་མི་གི་ཡག་པོ་འདུག་ཟེར། ཅིག་ཐུན་མོང་དངོས་གྲུབ་ཐོབ་ཏུ་མི་འགྲོ། ཅིག་མཚམས་འདྲ་ཙག་ག་ཙོག་གི་བསྡད་ནས་ང་དེ་ནས་ཤི་ཚར་དུས་གང་འདྲེ་ལངས་འདུག་ཟེར་ཡང་དེ་འདྲ་སྐད་ཆ་གོ་འོང་གི། ཨོ་ད་དེ་ཟེར་མཁན་ནང་བཞིན་ཅིག་གི་ཐུན་མོང་གི་དངོས་གྲུབ་ཟེར་མཁན་དེ་དེ་འདྲ་ཅིག་རེད། མངོན་ཤེས་འདྲ་བོ་དང་ཅིག་རྫུ་འཕྲུལ་འདྲ་བོ་རེད། དེ་ཚོ་ཧ་ལས་ཀྱི་ཆེ་བོ་ཅིག་ག་བོ་མ་རེད་ཨ། མདང་ཙམ་མི་རྒྱ་ས་ཧ་ཅིག་ཕྱི་རོལ་མུ་སྟེགས་པའི་ཅིག་སྦ་བ་སོར་མངོན་ཤེས་འདུག་ཅེ། ད་དེ་ཚོ་ཅིག་ཐུན་མོང་གི་ཅིག་སྒོམ་མང་པོ་བརྒྱབ་ནས་ཅིག་མངོན་ཤེས་རྫུ་འཕྲུལ་འདྲ་ཡོང་གི་ཡོད་ཀྱི་རེད་དེ། དེ་ཧ་ལས་པ་ཅང་མ་རེད། དེ་ཡིན་དུས་གང་ཧ་ལས་པ་དེ་ང་ཡི་དེ་ནས་ཁར་པར་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་རེད། འོ་ཡ་དེ་འདྲ་བྱས་སོང་ན་ཡོན་ཏན་ཆེ་བོ་རེད་མ་གཏོགས་གི་སྤྱིར་བཏང་གི་ཅིག་ཐུན་མོང་གི་དངོས་གྲུབ་ཟེར་ད་དེང་སང་ཐུན་མོང་དངོས་གྲུབ་དེ་དགོས་ས་མ་རེད། གནམ་ལ་འཕུར་ན་ཧ་ལས་ཀྱི་སྤྱོད་རེད། སྔར་ཉི་མ་ལྷ་གནམ་ལ་འཕུར་དུས་མི་གཅིག་གར་གནམ་ལ་འཕུར་མདང་ཙམ་མི་500་ཐམ་པ་གནམ་གྲུ་ནང་ལ་འུར་འཕུར་འགྲོ་རེད། དེ་ཅི་དེ་སླེབས་རྒྱུན་གཅིག་པ་སླེབས་འགྲོ་རེད། དེ་དེ་འདྲ་ཅི་ཧ་ལས་རྒྱུ་ཅང་མི་འདུག་ང་མངོན་ཤེས་འདུག་ཟེར་ན་ཅི་ཧ་ལས། ད་དེང་སང་མོ་བེལ་གི་ཅིག་འཛམ་བུ་གླིང་ཀི་ལོ་མི་ཊར་ལེ་བར་བརྒྱ་ཕྲག་སྟོང་ཕྲག་མང་པོ་ན་ལབ་བཏང་ཆོག་པ་རེད། དེ་མངོན་ཤེས་དེ་རེད། ལྷ་ཡི་གི་མངོན་ཤེས་ཀྱི་བྱེད་ལས་ཀུན་ཐག་རིང་པོ་གོ་རྒྱུ་རེད། ཐག་རིང་པོ་ནི་ཁོས་མོ་བེལ་བཏང་ན་གོ་གི་ཡོད་རེད། དེ་འགྲིག་འདུག་བ། ད་འདི་ཐུན་མོང་གི་དངོས་གྲུབ་ཟེར་མཁན་དེ་ཧ་ལ་ད་ཐུན་མོང་གི་དངོས་གྲུབ་དེ་མེད་དུས་གང་ལ་ད་མདང་ལ་ང་རང་མཐུན་རྐྱེན་འཛོམས་དུ་འཛོམས་མི་དེ་སྨྱོ་རྒྱུ་མང་དུ་མང་འགྲོ་གི་འདུག་བ། མོ་བེལ་མང་པོ་ཡོད། དེ་ནས་ཡུ་ཊུབ་ད་ཅི་རེད། ན་ནིང་གཞེས་ནིང་ཉེ་ལ་3G་2G ཟེར་ད་4G ཡིན་ཅིག་ད་5G ཡིན་ཅིག་སླེབས་དུས་ཟེར་ག་བྱས་ཏེ་ད་རུང་མི་རྒྱ་ལས་ཀ་མང་དུ་འགྲོ། ད་རུང་སྨྱོ་རྒྱུ་མང་དུ་འགྲོ། སུ་སེར་བྱེད་མཁན་རང་སྲོག་བཅད་མཁན་མང་དུ་སོང་། ཕྱི་རྒྱལ་ཚོ་དེར་ཆགས་བསྡད་འདུག་བ། ག་ཚོད་མཐུན་རྐྱེན་མང་སོང་དེ་ག་ཟིག་གི་མི་ལ་སྐྱིད་སྡུག་མང་བ་དེ་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་མ་རྟོགས་འོང་དུས་གང་ལ་ག་ཚོད་ཅིག་འོས་ན་ཡང་ཅིག་རྫུ་འཕྲུལ་འོས་ན་ཅང་ཕན་ཐོགས་ཡོད་མ་རེད། སྡུག་བསྔལ་དེ་རང་རེད་དོ། དེ་ཡིན་དུས་གང་ལ་བསྙེན་སྒྲུབ་ཚད་དུ་འཁྱོལ་ཡང་ཟེར། མཆོག་གི་དངོས་གྲུབ་རྩ་བ་ནས་མི་ཐོབ་ཟེར། ད་བླ་མ་གི་བྱིན་རླབས་མ་བྱུང་ན་ཐུན་མོང་གི་དངོས་གྲུབ་ཚེ་སྒྲུབ་ཚེ་སྒྲུབ་ནོར་སྒྲུབ་ཟེར། ད་ཚེ་སྒྲུབ་ནོར་སྒྲུབ་ཚེ་རིང་པོ་བྱུང་ན་ཅི་ཕན་ཐོགས། དེ་ནས་ག་རེ་དེ་ནས་ཚེ་སྒྲུབ་པ་དང་ནོར་སྒྲུབ་ཟེར་ཏེ་དེ་ནས་ཅིག་དངོས་གནས་ཀྱི་རྒྱུ་མང་པོ་ཐོབ་ན་ཅང་ཕན་པ་ཟེར་བྱ་བ་མ་རེད། རྒྱུ་མང་པོ་ཡོད་ན་ཡང་ཅི་ལེན་འདི་ལེན་ཟེར་བྱ་བ་མ་རེད། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དེ་མ་གཏོགས་ཀྱི་ནི་མི་ལ་བེད་སྤྱོད་ག་གི་ཡོད་མ་རེད། ཡ་ཉལ་ས་དེ་ནི་འདོམ་གང་མ་གཏོགས་ཡོད་མ་རེད། ཨོ་ཟ་རྒྱུ་དེ་ནི་ང་རང་ཚོ་འདི་ག་ཟེ་ཅིག་རེད། ད་མང་ན་ཀི་ལོ་གཅིག་ཟ་ག་ཅིག་དེ་ལྷག་ན་ཟ་ཐུབ་གི་མ་རེད། ག་ཚོད་ཡོད་ན་ཡང་བསེ་རག་གི་དེ་ནི་རྒྱུ་ནོར་གྲོང་གི་ན་ཞིག་ཀྲུང་དེ་ངའི་ཡིན་ཟེར་རྒྱུ་མ་གཏོགས་ག་གེ་མེད་རེད། གཅིག་སྐར་གཅིག་མི་འདུག་ཡ། ད་ང་ཚོ་ནེ་པཱལ་རྒྱ་ལུགས་ལ་བི་རེན་དེ་ལ་བསམ་བློ་གཏོང་དང་ས་རི་པོ་ནི་459་འདུག་ཟེར་གོ་རེད་ད། ཡ། ཀཏ་མན་ཌུ་འདི་བེ་ལི་ཕྱེད་ཀ་ཟེར་ཆོག་རེད། དེ་གི་ཚེ་ས་ཆ་ཅིག་ཁོ་ལ་ཨང་བྱ་བ་རེད་དེ་གཅིག་སྐར་གཅིག་ཨོ་ཡ་དེ་ནི་མཐར་ཆུང་ངོ་པ་སུ་པོ་དེ་ལ་མེད་དྲག་ཤར་གཅིག་ག་མ་བྱུང་སོང་། ཁྱེར་རྒྱུ་མི་འདུག་བ། ཨོ་ཡ་ཡོད་ན་བལྟས་བསྡད་རྒྱུ་མིན་གཅིག་ག་མེད་རེད། དེ་པེ་ཤག་མང་པོ་ཡོད་ན་ཡང་བེད་སྤྱོད་བྱ་བ་མ་རེད། དེ་ཡིན་དུས་གང་ལྟར་རང་གི་གྲོད་ཁོག་འགྲང་འགྲང་ཅིག་ཟ་རྒྱབ་ཀྱི་གོན་བསྡད་རྒྱུ་མ་གཏོགས་དེ་ཡང་ཅིག་ཟ་རྒྱུ་མང་སོང་ན་ནི་སྐྱུག་ན་བཤལ། ཨོ་དེ་འདྲ་གི་ན་ཡ་གོན་རྒྱུ་མང་སོང་ན་ནི་འཁྱོག་གི་མ་རེད། སྦྱིན་བདག་གི་ཨོ་ཡ་དར་གོས་ཆེན་གང་ཅིག་གོན་བསྡད་ན་ཡར་ལངས་མི་ཐུབ་རེད། དེ་གོན་རྒྱུ་དེ་ཡང་གཟུགས་པོ་ལ་གོན་རྒྱུ་ཅིག་གོན་རྒྱུ་མེད་རེད། ཕྱུག་པོ་ཆེན་པོ་དང་སྤྲང་པོ་གཉིས་བེད་སྤྱོད་བྱེད་རྒྱུ་དེ་ཁ་ལ་ཟ་རྒྱུ་ཅིག་དང་རྒྱབ་ལ་གོན་རྒྱུ་ཅིག་མ་གཏོགས་གཞན་གཅིག་གང་བྱེད་རྒྱུ་མེད་རེད། ད་གོན་རྒྱུ་གོ་དེ་གཅིག་མ་དར་གོས་ཆེན་འདྲ་བོ་དང་གཅིག་ད་པ་ཤི་མི་ནི་འདྲ་བོ་དེ་འདྲ་གོན་ཆོག་གི་རེད་བ། ཟ་རྒྱུ་གོ་དེ་གཅིག་མ་འབོ་ལ་འདྲ་བོ་ཞིམ་པ་ཟེར་མ་དེ་འདྲ་ཞིག་མ་གཏོགས་བྱེད་རྒྱུ་གཅིག་གང་མི་ལ་རྒྱུ་ག་ཚོད་ཡོད་ན་བྱེད་རྒྱུ་གཅིག་གང་མ་རེད། ཨོ་ཡ་དེ་བསམ་བློ་ཡག་པོ་ཞིག་བཏང་ནས་དེ་སྤྱིར་བཏང་གི་ཐུན་མོང་གི་དངོས་གྲུབ་ཅིག་ཐོབ་ན་ཆེ་བོ་ཕན་པ་སེམས་ཆེ་བོ་ཅང་མེད་རེད། གཏན་གྱི་བདེ་བ་ཆེན་པོ་དེ་ནི་ཀར་ང་རང་མཆོག་གི་དངོས་གྲུབ་ཅིག་མ་ཐོབ་ཀྱི་བར་དུ། ནོར་སྒྲུབ་དང་དབང་སྡུད་སོགས་དབང་དུ་བསྡུས་ནས་མི་ག་ཚོད་དབང་དུ་བསྡུས་ན་ཅི་ཕན་ཐོགས། གཅིག་ཀ་གཅིག་ཕན་ཐོགས་ཀྱི་མེད་རེད། དཔེར་ན་ཅིག་མི་སྟོང་ཕྲག་ཁྲི་ཕྲག་མང་པོ་གི་དེ་ནི་སློབ་མ་བསྡུས་བསྡད་ཀྱི་ཡིན་ན་འདྲ། དེ་ནང་བཞིན་ཅིག་གི་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་གི་དེ་ནི་ཡ་སྦྱིན་བདག་དང་སློབ་མ་ཡོད་ན་འདྲ། ཅིག་རང་གི་འབངས་དང་མི་སེར་དེ་འདྲ་རྒྱལ་པོ་མངའ་ཐང་ཆེན་པོ་ཅིག་ཡིན་རུང་། ཤི་རན་དུས་གང་ན་མི་གཅིག་ག་ཁྲིད་རྒྱུ་ཡོད་མ་རེད་ཡ། དམག་མི་འབུམ་གཅིག་གི་དེ་ནི་དཔོན་པོ་ཅིག་ཡིན་ན་ཤི་རན་དུས་གང་ན་མི་གཅིག་གཡོག་པོ་ཁྲིད་རྒྱུ་མེད། བླ་མ་རྩ་ཆེན་པོ་གང་མ་ཟིན་འཁོར་སློབ་མ་སྟོང་ཕྲག་མང་པོ་ཅིག་ན་ཞིང་ཞག་ཏུ་རང་གཅིག་པུ་འགྲོ་རྒྱུ་མ་གཏོགས་གྲྭ་བ་ཀྱོག་ཀྱོག་ཅིག་ཁྲིད་རྒྱུ་དབང་ཆ་ནས་མེད། རེད་བ། དེ་ཅི་ཡོད་མ་རེད། དེ་ང་རང་ཚོ་ཅིག་ཡིན་བསམ་ནས་ཅིག་བསམ་བསྡད་རྒྱུ་ཅིག་མ་གཏོགས་གི་དེ་ཐུན་མོང་གི་དངོས་གྲུབ་ལ་ཅིག་ཞེ་པོ་ཞེ་པོ་ཅིག་དོན་དག་ཅིག་ཡོད་མ་རེད། སོགས་མང་པོ་ཞིག་ཀྱང་ཟེར། ཕལ་ཆེར་མི་འགྲུབ་ལ་ཟེར། འགྲུབ་ཀྱི་མ་རེད། འགྲུབ་ན་ཡང་ཅིག་ཡོན་ཏན་ཅིག་ཡོད་མ་རེད། ཅུང་ཟད་དེ་སྒྲུབ་པ་བཀྲི་ན་ཡང་ཟེར། དཀའ་ཚེགས་ཆེན་པོས་ཀྱིས་སྒྲུབ་དགོས་པས་ཟེར། རྒུད་པའི་ལམ་མི་ཟབ་པ་ཡིན་ཟེར། ད་མཆོག་དང་ཐུན་མོང་དངོས་གྲུབ་གཉིས་དེ་གང་རེད་ཟེར་བ་ཅིན་མཆོག་གི་དངོས་གྲུབ་ཐོབ་ན་དེ་ཐུན་མོང་དངོས་གྲུབ་དེ་ཅི་ནས་ཆ་ལ་འཕྲོད་སོང་ན་ཡང་དེ་ཡང་ཕན་པ་ཅིག་རེད། དཔེར་ན་གུ་རུ་རིན་པོ་ཆེ་འདྲ་བོ། ཨོ་ཡ་དེ་ནི་དང་པོ་གུ་རུ་རིན་པོ་ཆེ་གིས་དེ་ནི་བྲག་ཕུག་མ་ར་ཏི་ག་ལ་འཆི་མེད་ཚེ་ཡི་རིག་འཛིན་དགོངས་པ་བརྙེས་ནས་ལྷ་ལྕམ་མནྡ་ར་བ་དེ་ནི་ཕྱག་རྒྱར་མར་བཞེས་ནས་དེ་ནི་སྒྲུབ་པ་བརྙེས། སྒྲུབ་པ་ཐོབ་འོང་དུས་ག་ལ་དེ་ནི་སྐུ་ལུས་དེ་ཁོ་རང་ལ་དེ་ནི་འཇའ་ལུས་འཕོ་བ་ཆེན་པོ་གི་དེ་ནི་སྐུ་སྒྲུབ་པ་རེད། དེ་ཕན་ཐོགས་ཡོད་རེད། ཨོ་ཡ་དེ་ཡིན་དུས་ཡང་བླ་མ་ཚོ་ལ་ནོར་སྒྲུབ་ཆེ་བོ་བྱུང་སོང་། ནོར་ཡག་པོ་བྱུང་སོང་། ཡང་རྟེན་གཞན་པ་རྟེན་བཞེངས་ཆེན་པོ་བྱེད་རྒྱུ་འདྲ་བོ། དགོས་འདུན་གྱི་གཏེར་ཆེན་པོ་བསྐྱང་རྒྱུ་བྱུང་སོང་། ཡང་དེ་ཡང་ཕན་ཐོགས་ཆེན་པོ་ཞིག་རེད། སྔོན་དེ་ནི་རྒྱལ་པོ་ང་རང་ཚོ་གུ་རུ་རིན་པོ་ཆེ་བསམ་ཡས་ལ་བཞུགས་དུས་གང་ལ་དེ་ནི་བསམ་ཡས་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་ཕྱུག་པོ་དང་ཞེ་པོ་རེད་དེ། ཁྲི་སྲོང་ལྡེ་བཙན་ཕྱུག་པོ་དང་ཡོད་རེད། བར་སྐབས་ཅིག་བསམ་ཡས་ཡ་ཕྱེད་ཀ་ཙམ་བཞེངས་དུས་ག་ལ་བང་མཛོད་རྫོགས་སོང་རེད། དངུལ་གསེར་དང་དངུལ་རྫོགས་ནས་ད་ག་འདྲ་ཅིག་དགོས་ན་ཟེར་དུས་ག་ལ་ད་མི་ཡི་གི་དེ་ནས་ག་རེ་བར་རྒྱལ་པོ་དང་ཀླུ་ཡི་རྒྱལ་པོ་གཉིས་དེ་གྲོགས་པོ་ཅིག་སྤྲད་བཞག་ན་དེ་ནི་སྐྱོན་གྱི་མ་རེད། རྒྱུ་གོང་གི་མ་རེད། དེ་གུ་རུ་རིན་པོ་ཆེ་གི་ཀླུ་ཡི་རྒྱལ་པོ་གང་རེད་བ། གཙུག་ན་རིན་ཆེན་རེད། གང་རེད། གཅིག་གཅིག་ཡར་སྐད་བཏང་། དེ་ནས་ཁོང་གི་མི་གཉིས་དེ་གྲོགས་པོ་བརྒྱབ་སྟེ་དེ་གསེར་དང་རིན་པོ་ཆེ་རེད། བསམ་ཡས་ལ་སྔོན་མ་མང་པོ་ཅིག་བསྐོར་པའི་ཁྲ་དང་དེ་ཚོ་ཐམས་ཅད་མི་མ་ཡིན་གྱི་དེ་འདྲའི་སྐོར་ང་རང་ཚོ་ཡིན་ན་ཡིད་བཞིན་གྱི་ནོར་བུ་གི་ཁྲ་དེ་འདྲ་ཡོད་རེད་ཟེར་གི་འདུག་བ། མི་མ་ཡིན་གྱི་དེ་འདྲའི་ ཕུལ་ཀྱོག་གི་དེ་འདྲ་དང་གསེར་དང་གཡུ་དང་བྱུ་རུ་ལ་སོགས་པ་མ་འདྲ་བ། ཨོ་ཡ་དེ་དེ་འདྲ་མང་པོ་དེ་དེ་འདྲ་ཟེར་བྱུང་གི་རྒྱུ་མཚན་ཐམས་ཅད་ཡང་དེ་ནི་གཅིག་གི་དངོས་གནས་ཀྱི་གཅིག་གི་ནོར་སྒྲུབ་ན་ཡང་གུ་རུ་རིན་པོ་ཆེ་ནང་བཞིན་ཡིན་ན་ད་དེ་འདྲའི་ཕན་ཐབས་ཆེ་བོ་འོང་རྒྱུ་རེད། ང་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་སོགས་ཐམས་ཅད་དེ་འདྲ་ཡར་བཞེངས། ཨོ་དེ་འདྲ་ཡིན་ན་དངོས་གནས་ནོར་སྒྲུབ་ན་ཕན་པ་ཞིག་རེད། བསྟན་པ་བསྐྱང་རྒྱུའི་དོན་དུ་ལ་སེམས་ཅན་ལ་བདེ་སྐྱིད་འོང་རྒྱུ་འདྲ་བོ་དང་དེ་འདྲ་གི་ནོར་སྒྲུབ་དང་གཡང་སྒྲུབ་ལ་སོགས་པ་དེ་འདྲ་བྱུང་སོང་ན་གང་མང་ཙི་རེད་བ། ད་ནོར་སྒྲུབ་དང་གཡང་སྒྲུབ་དེ་ཡང་བྱ་བ་ཡོད་ཅིག་རྟོགས་པ་ཐོབ་དགོས་ས་རེད་མ། རྟོགས་པ་མ་ཐོབ་ན་ཅི་ནོར་སྒྲུབ་གཡང་སྒྲུབ་ཅིག་ཕན་ཐོགས་དགོས་ས་མ་རེད། ང་རང་ཐང་སྟོང་རྒྱལ་པོའི་གི་དེ་ནས་གཡང་འགུགས་ནང་ལ་ཅི་བཏབ་སྨོན་ལམ་འགྲུབ་པའི་གཡང་བདེན་ཚིག་གྲུབ་པའི་གཡང་ཁུག་ཤིག་ཟེར་དེ་མཉེས་པོ་ཞུ་ཞེས་དང་ངས་ནི་ཅི་བཏབ་སྨོན་ལམ་འདྲ་བར་སྐབས་ཅིག་རྟོགས་པ་ཁོང་དུ་བྱུང་སྨོན་ལམ་གང་བཏབ་དེ་དང་དེ་ནང་བཞིན་འགྲུབ་འགྲོ། ཁྱོད་འགྲུབ་པར་གྱུར་ཅིག་ཟེར་ཏེ་གང་འགྲུབ་པར་གྱུར་འགྲོ་དེ་དེ་འདྲ་གི་དེ་ནས་བྱུང་སོང་ན་ཡག་པོ་རེད་མ་གཏོགས། དེ་མ་གཏོགས་ཅེ་ང་རང་ཚོ་གི་མདའ་དར་གཡུག་ཟིན་གཏོར་མ་སྙིང་རྗེ་བོ་དེ་ཆ་ཁོ་གཡང་འགུགས་ཁ་རྐྱང་ལབ་ནས་ཅེ་ཕན་ཐོགས་ཀྱི་ཅེ་བ་ས་མ་རེད། དེ་ཅེ་ཁུག་ག་ཁུག་གི་མི་འདུག་དེ་ཁུག་གི་ཁུག་གོ་ས་མ་རེད། དེ་ཡིན་དུས་ད་དེ་ཚོ་ཁུག་པར་བྱེད་པ་ལ་ཡང་དེ་ནས་དགོས་པར་དངོས་གནས་རྟོགས་པ་ཐོབ་དགོས་ས་འདུག་ད་སྤྱིར་བཏང་གི་ཐུན་མོང་དངོས་གྲུབ་དེ་འདྲ་ཐོབ་པ་ཡིན་ན་ཡང་ཕན་པ་ཟེར་བྱ་བ་ས་མ་རེད། ཕྱུག་པོ་ག་ཚོད་ཡོད་ན་ཅིག་སྟེ་ཅིག་སྟེ་བསྡད་རྒྱུ་མ་གཏོགས་ཅེ་ཕན་པ་ས་མ་རེད། དེ་ཡིན་དུས་ཅུང་ཟད་སྒྲུབ་པ་བྲིས་ན་ཡང་དཀའ་ཚེགས་ཆེན་པོ་སྒྲུབ་དགོས་པ་དེ་ལས་ངན་པ་དེ་འདྲ་བསགས་ནས་དཔེ་རྒྱུ་བསགས་རྒྱུ་དོན་དག་ལ། ད་ཀླུ་ཚོ་ལ་དེ་འདྲ་འོ་རེད་ཟེར་དོ། ཀླུ་ཚོ་ལ་དཔེ་རྒྱུ་ཕྱུག་པོ་འོ་རེད་ཟེར། དེ་ཀླུ་རྒྱུ་ཕྱུག་པོ་ག་ཚོད་ཡོད། དངུལ་དེ་མངའ་ཐང་ག་ཚོད་དེ་ག་སྡུག་བསྔལ་ཆེ་བ་རེད་ཟེར། ཀླུ་ག་ཚོད་སྟོབས་ཆེ་བ་ཡིན་ན་དེ་ནི་མགོ་ཡི་གདེངས་ཀ་དེ་ག་མང་བ་རེད་ཟེར། ང་རང་ཚོ་ཡིན་ན་དེ་སྦྲུལ་གྱི་གདེངས་ཀ་དེ་ག་གདེངས་ཀ་ག་ཚོད་མང་བ་དེ་ག་ཟིག་མགོ་ལ་ཟུག་མང་བ་དཀའ་ལས་ཁག་པ་རེད། དེ་བདེན་པ་རེད། རྒྱུ་ག་ཚོད་མང་བ་སྡུག་བསྔལ་དེ་ག་ཟིག་མང་བ་རེད་ད། ད་མདང་དེང་སང་ང་རང་ཚོ་རྒྱུ་ཚོ་ཅུང་མ་ཅིག་བེང་ནང་བླུགས་ནས་ཕྱུག་པོ་ཚོ་ཅུང་མ་ཅིག་སྔོན་མ་ཕྱུག་པོ་ཚོ་ད་ཁོ་རང་དཀའ་ལས་ཁག་ལ་ག་ཚོད་ཡོད་མ་རེད། རྟ་ཡི་རྐུབ་ལ་གཅིག་གིས་འགྲོ་རེད། ལུག་གི་རྐུབ་ལ་གཅིག་གིས་འགྲོ་རེད། ཞིང་ཁའི་རྐུབ་ལ་གཅིག་གིས་འགྲོ། ཚོང་ལ་གཅིག་གིས་འགྲོ་གི་རེད། དེ་ནི་ཕྱུག་པོ་ཆེན་པོ་ཟེར་མཁན་དེ་གཡོག་པོ་གཡོག་ནག་རེ་ཅིག་ཡིན་གྱི་རེད། ཨོ་ཡ་དེ་མདང་དེང་སང་བཏབ་ན་ཡང་ད་ཕྱུག་པོ་ཚོ་ཟ་ལོང་མི་འདུག་འཐུང་ལོང་མི་འདུག་བ། ཨོ་ཡ་རེ་རྒྱུག་རྒྱུག་མར་རེ་རྒྱུག་རྒྱུག་དེ་ནི་ཁོ་ར་ཕར་བཙོན་ལ་བདག་ལག་རེ་རེ་ཁོ་ར་ཕར་རྐུན་མ་གི་སྲས་འགྲོ་ལག་རེ་རེ་རེ་སྐད་གྲགས་ད་དེ་འདྲ་བྱེད་ཀྱི་འདུག་བ། ཨོ་དེ་ཡིན་དུས་ཚོང་ཕྱུག་པོ་ག་ཚོད་བྱས་ན་ཡང་ཀླུ་ཡི་གི་མགོ་ཡི་གི་གདེངས་ཀ་ནང་བཞིན་གྱི་ག་ཚོད་མང་འོང་ན་དེ་ག་ཚོད་སྡུག་བསྔལ་ཆེ་རེ་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ལ་མོས་གུས་ཕྱིན་ཅི་མ་ལོག་པ་ཞིག་གི་རྒྱུད་ལ་སྐྱེས་ན་ལབ་རེད། ད་བླ་མ་ལ་མོས་གུས་ལམ་གྱི་གེགས་སེལ་བོགས་འདོན་ཟེར། ད་བར་ཆད་སེལ་རྒྱུ་དེ་ལས་ལྷག་ཡོད་མ་རེད། བར་ཆད་སེལ་རྒྱུ་ལ་དེ་ལས་ལྷག་ཡོད་མ་རེད། དེ་ནས་གེགས་སེལ་ཟེར་དུས་ག་གེགས་ཟེར་དུས་གང་ལ་བར་ཆད་རེད། དེ་སེལ་རྒྱུ་ལ་དེ་ན་བོགས་འདོན་ཟེར་དུས་གང་ལ་ཡར་རྒྱས་འགྲོ་རྒྱུ་ལ་བླ་མ་ལ་དེ་ནས་གསོལ་བ་སྨོན་ལམ་ཡག་པོ་ཐེབས་སོང་ན། ཨོ་ཡ་དེ་ནས་བྱིན་རླབས་ཐམས་ཅད་ཡང་རང་ལ་ཡར་རྒྱས་ཐམས་ཅད་ཡང་དེ་འདྲའི་ཅིག་གོང་ནས་གོང་དུ་རྟོགས་པ་འབོགས་ཡོང་བར་བྱེད་པ་ལ་བླ་མ་ལ་གསོལ་བ་ཡག་པོ་ཐེབས་སོང་ན། དེ་ནས་རྟོགས་པ་ཡང་དེ་ནས་གྱེན་དུ་ང་རང་ཡིན་ན་ཡང་གོང་འཕེལ་དུ་འགྲོ་རྒྱུ་ལ་བླ་མ་ལ་གསོལ་བ་སྨོན་ལམ་ཡག་པོ་ཐེབས་ན་དེ་རེད་གསུངས་རེད། དེ་ནས་དང་མཆོག་ཐུན་གྱི་དངོས་གྲུབ་ཐམས་ཅད་ཡང་གཞན་ལ་མི་ལྟོས་པར་བསྒྲུབས་ནས་བསྒྲུབས་པས་ན་ཟེར། ལམ་ཟབ་མོ་ཟེར། བླ་མའི་རྣལ་འབྱོར་ཞེས་བྱའོ་ཟེར། བླ་མ་ལ་བརྟེན་ནས་དེ་ནས་དེ་འདྲ་རེད། བླ་མ་ལ་བརྟེན་ནས་བྱིན་རླབས་ཐམས་ཅད་ཀྱི་འཇུག་འོང་རྒྱུ། བླ་མ་ལ་བརྟེན་ན་མཆོག་ཐུན་དངོས་གྲུབ་ཐམས་ཅད་འཇུག་ཐུབ་པ། བླ་མ་ལ་གསོལ་བ་བཏབ་ན་ཉམས་ལེན་གྱི་གེགས་སེལ་དེ་ཡིན་པ། ཉམས་ལེན་ལས་གེགས་སེལ་ཡིན་པ་མ་བོགས་འདོན་ཡང་དེ་ཡིན་པ། གོང་ནས་གོང་དུ་ཡར་ལ་རྟོགས་པ་གོང་འཕེལ་དུ་ཕེབས་རྒྱུ་ལ་བླ་མ་ལ་གསོལ་བ་ཡག་པོ་ཐེབས་སོང་ན། ཨོ་དེ་ལྟ་བུའི་གི་དེ་ནི་ང་རང་ཚོའི་རྟོགས་པ་ཡང་གོང་འཕེལ་དུ་འགྲོ་རྒྱུ་གི་དེ་ནི་དེ་ཚོ་ཐམས་ཅད་བླ་མ་ལ་བརྟེན་ནས་བྱུང་གི་རེད་གསུངས། ད་འདི་ཚོ་རེ་ལོ་རྒྱུས་རེ་རེ་ཡོད་ས་རེད། ད་ཡག་པོ་ཅིག་དྲན་གྱི་མི་འདུག་སྟེ། དེ་དྲན་ན་ཡང་ད་དུས་ཚོད་མི་འདུག་སྟེ། ལྡེབ་མ་གསུམ་མ་ཚང་། ད་རུང་ལྡེབ་མ་བདུན་ཚར་དགོས་འདུག་ལྡེབ་མ་ག་ཚོད་རེད། ད་རུང་ལྡེབ་མ་ཨོ། ད་རུང་ལྡེབ་མ་ལྔ་ཚར་དགོས་འདུག་ད་དེ་ཡིན་དུས་དེ་ལྟར་མོས་གུས་ཀྱི་གསོལ་འདེབས་ལམ་དུ་བྱ་བའི་གི་ཡུལ་རང་ལ་དངོས་སུ་བཀའ་དྲིན་མཆོག་ཏུ་སྩལ་བའི་བླ་མ་ཡིན་པས་ཟེར། ད་རང་ལ་དངོས་གྲུབ་མཆོག་ཏུ་དབང་བསྐུར་རྒྱུད་བཤད་མན་ངག་སྟོན། དེ་ལྟ་བུའི་གི་བླ་མ་ཉིད་དེ་ཡིན་པས་སྐུ་ཡི་གི་རྣམ་པ་ཇི་ལྟར་བསྒོམས་ཀྱང་རུང་ཟེར་ལ་རེད། དངོས་གནས་བྱེད་ཀྱི་ཡིན་ན། ད་ལྟ་ང་རང་ཚོ་བཤད་རྒྱུ་དེ་བླ་མ་དེ་ཡི་དམ་གྱི་ངོ་ནས་བསྒོམ་ན་འདྲ། བླ་མ་མཁའ་འགྲོའི་ངོ་ལ་བསྒོམ་ན་འདྲ། བླ་མ་བླ་མ་ཁོ་རང་གི་ངོ་ལ་བསྒོམ་ན་འདྲ། སྤྱིར་བཏང་གི་ག་འདྲ་ཞིག་བསྒོམ་ན་འདྲ། རང་ལ་དངོས་གནས་སངས་རྒྱས་དངོས་མཐོང་གི་དད་པ་ཅིག་ཡོད་ན། བླ་མ་ད་ལྟ་ག་འདྲ་དེ་ནང་བཞིན་བསྒོམ་ན་བྱིན་རླབས་ཆེ་ཡིན་གསུངས་འདུག་ད་དེ་ཀུན་མཁྱེན་ཆེན་པོ་གིས་གསུངས་བཞག་འདུག་དེ་བླ་མ་འདི་གང་ཟེར་ང་རང་ཡབ་གཞིས་ནང་ལ་ཡིན་ན་གཅིག་འདུག་ཨོ་དེ་ཡིན་དུས་གང་ལྟར་ང་རང་ཚོ་བླ་མ་ལ་སྤྱིར་བཏང་གི་མི་ཡི་གི་རྟོགས་པ་ཞུགས་འགྲོ་གི་འགྲོ་གི། བླ་མ་ལ་མཉམ་འགྲོགས་ཀྱི་ཡུལ་སྐྱེས་ན་དེ་ནི་ཅིག་གུ་རུ་རིན་པོ་ཆེ་འདྲ་བོ་དེ་འདྲ་ཅིག་སངས་རྒྱས་བྱང་ཆུབ་སེམས་དཔའི་གི་རྣམ་སྤྲུལ་ལ་བརྟེན་ནས་བསྒོམ་པ་ཡིན་ན། དེ་ནི་དེ་རིང་ང་རང་ཚོ་ལ་རྣམ་རྟོག་སྡུག་པོ་མི་སྐྱེ་བ་དང་བྱིན་རླབས་འཇུག་རྒྱུ། བླ་མ་ལ་དད་པ་ཧ་ལས་པ་ཡག་པོ་ཅིག་དངོས་གནས་གཏིང་ཚ་བ་ཡང་བླ་མ་ད་ལྟ་ག་འདྲ་ཅིག་ཞལ་དགོན་དེ་ནང་བཞིན་བྱས་ནས་བསྒོམ་དགོས་རེད། དེ་ང་རང་ཚོ་བླ་སྒྲུབ་ཚོ་ནང་ལ་དེ་ཁ་ཤས་ན་བླ་མ་ཁོ་རང་ཚོ་གང་ཤར་གྱི་བླ་མ་བླ་སྒྲུབ་ཅིག་དེ་ཁོང་བླ་མ་ཁོ་རང་གི་རྣམ་པ་ནང་བཞིན་བྱས་པ་རེད། ང་རང་ཚོ་ཁྲོ་མི་གི་དེ་ནི་ད་ལྟ་རང་སྣང་དོན་གྱི་འོག་མིན་ཆེན་མོ་ན་ཟེར་མཁན་དེ་བླ་སྒྲུབ་དེ་གུ་རུ་གང་ཟག་བདུད་འཇོམས་གོང་མ་སྐོར་སྐེད་པ་ལ་གྲི་དང་ལག་ལ་ལྕགས་ཕོར་དང་ཕུར་བ་བསྣམས་བསྡད་མཁན་སྐུ་དབུ་སྐྲ་ཡར་བཅིངས་བསྡད་མཁན་ཞིག་འདུག་ཨོ་དེ་ཇི་མ་ཇི་བཞིན་བསྒོམ་དགོས་རེད། ད་དངོས་གནས་བླ་མ་ལ་དད་པ་ཁོ་རང་སངས་རྒྱས་དངོས་མཐོང་གི་དེ་ན་བླ་མ་ད་ལྟ་ག་འདྲ་ཡོད་པ་དེ་ནང་བཞིན་བསྒོམ་བཞག་གི་ཡིན་ན། ཨོ་ཡ་དེ་ནི་ད་རུང་བྱིན་རླབས་ཆེ་ཡ་ཡོད་གསུངས་འདུག་ཡ་དེ་ཡིན་དུས་སྔོན་མ་ང་ཚོ་མེའི་སྐར་མ་ཟེར་མཁན་ཅིག་ཡོད་རེད། ཡོ་ལོང་མེའི་སྐར་མ་དེ་ཨོ་རི་ས་ན་དཔེ་གྲོད་པ་ན་ནི་ཤི་ལ་ཤི་ལ་ཕྱིར་ཟེར། ད་མི་རྒན་ཁོ་ལོ་བ་ཆེ་བོ་ཡིན་ཟེར། དེ་ནི་ཅི་ཤལ་ནི་སྡུག་ཅག་ཟེར་རྒྱབ་ནས། ནེ་པ་ལི་སྐད་ཆ་འདི་ཛ་ར་བན་ད་ཁོ་ན་ཡིན་ཟེར་རོ། གཅིག་གྲོད་པ་ཅིག་བཤད་ལ་བསྐུར་ད་ཧང་མེ་སྐར་མ་ཤི་འགྲོ་ས་རེད་ལབ་རེད་ཟེར། དེ་པཱ་ལགས་ཞིང་པ་ཕེབས་ནས། ཡ་ད་སྐར་མ་ཁྱོད་ཤི་འགྲོ་ས་རེད། ད་འདི་གྲོད་པ་ན་ནི་ཁྱོད་ཡ་ཐར་ས་ཅིག་མི་འདུག་དེ་ནི་ཁྱོད་རང་ད་གསེར་རྟ་རིན་པོ་ཆེ་བླ་མ་ཁྱོད་རང་རྩ་བའི་བླ་མ་རེད། དེ་བསྟུན་བླ་མ་མང་པོ་ཆོས་མང་པོ་དང་དེ་གསེར་རྟ་རིན་པོ་ཆེ་ཡག་པོ་སྒོམ་ཨ། གསེར་རྟ་རིན་པོ་ཆེ་ཡག་པོ་སྒོམ་ཨ་ཟེར་གསུངས་རེད་ཟེར། ང་འོམ་ལོ་ཁམས་པ་སྐད་འདྲ་བོ་རྒྱག་ཁོང་སྒོམ་པས་སྒོམ་པས་རལ་བ་ཐམས་ཅད་ཟིང་ཟིང་གི་འདུག་ཟེར་ཟེར་ད། པཱ་ལགས་ཞིང་པས་ད་ཅི་ག་སྐྱོན་ས་མ་རེད། ཁོ་འགྲིག་ཚར་འདུག་ཟེར་ཟེར། ཨ་མྱེས་གསེར་རྟ་རིན་པོ་ཆེ་རལ་བ་ཟིང་གི་ཡོད་ཟེར་འདུག་སྒོམ་པས་སྒོམ་པས་རལ་བ་ཐམས་ཅད་ཟིང་ཟིང་འདུག་ཟེར། ད་ཁོ་རང་མགོ་ཐམས་ཅད་པས་རལ་བ་ཟིང་ཟིང་། འོ་ཅོ་ད་དེ་འདྲ་ཅིག་དགོས་གོ་ཟེར། དངོས་གནས་ཁོ་རང་བྱས་ན་ད་བླ་མ་སྒོམ་མཁན་དེ་འདྲ་ཅིག་བྱུང་སོང་ན་དེ་ནི་ཤི་བར་དོ་ལ་ཅག་བླ་མ་གི་འདྲེན་མི་འདྲེན་ཅིག་ལ་ཐེ་ཚོམ་རྩ་བ་ཉིད་ནས་ཡོད་ས་མ་རེད། ད་ང་ཚོ་ཅིག་བླ་མ་ལ་སངས་རྒྱས་དངོས་ཀྱི་དད་པ་ཡང་མེད། བླ་མ་ཅིག་སྒོམ་ན་བླ་མ་དེ་ཆང་ཚར་ཡིན། བླ་མ་དེ་དེ་གཅིག་ཅིག་ཡིན། བླ་མ་དེ་རྒྱུན་སྡོད་ཆེ་བོ་ཡིན། བླ་མ་དེ་ཆགས་འདོད་ཆགས་སྡང་ཆེ་བོ་ཡིན། བླ་མ་དེ་ཉེ་རིང་ཆེ་བོ་ཡིན་བསམ་བསམ་བ་ཅིག་དེ་ནི་ཅི་བྱིན་རླབས་འཇུག་རྒྱུ་མེད་རེད། ཕྱོགས་དུས་རྒྱལ་བ་ཐམས་ཅད་སྐུ་གསུང་ཐུགས། སྐུ་གསུང་། བླ་མ་ཐམས་ཅད་ཀྱི་གསུང་རྡོ་རྗེ་སློབ་དཔོན་གྱི་གཟུགས་སུ་སྣང་བའི་སངས་རྒྱས་གཉིས་པ་པདྨ་མཐོན་མཐིང་རྩལ་གྱི་རྣམ་པར་བསྒོམ་ཞིང་ཟེར་ཏེ། ད་འདི་དགའ་རེད་ལབ་པ་ད་ང་རང་བརྟན་ཤོས་དེ་གུ་རུ་རིན་པོ་ཆེ་བླ་མ་ཐུགས་སྒྲུབ་ཟེར། ང་ཚོ་ཡོད་ས་ཐུགས་སྒྲུབ་ཟེར་མཁན་འདྲ་བོ། ད་ཡིན་ན་ང་རང་ཚོ་བླ་སྒྲུབ་གཏེར་ཁ་བདུད་འདུལ་ལ་སོགས་པ་ཐུགས་སྒྲུབ། ཡ་དེ་འདྲ་ད་གུ་རུ་རིན་པོ་ཆེ་ཐུགས་སྒྲུབ་དཔེ་མང་པོ་རེད་བ། ང་རང་ཚོ་གཏེར་སྟོན་བརྒྱ་རྩ་ཐམས་ཅད་ལ་དེ་ནས་གུ་རུ་རིན་པོ་ཆེ་གི་བླ་སྒྲུབ་དང་ཐུགས་སྒྲུབ་བརྒྱ་རྩ་མང་པོ་ཡོད་རེད། འོ་དེ་ཚོ་ཐམས་ཅད་དེ་རྣམ་པ་དེ་གུ་རུ་རིན་པོ་ཆེ་སྒོམ་དགོས། དེ་ཡང་དགོས་པ་ཆེན་པོ་ཞིག་རེད་ཨ། གུ་རུ་རིན་པོ་ཆེ་རང་སྒོམ་བྱིན་རླབས་ཆེ་ཡོད་རེད། ང་རང་ཚོ་ལ་ད་ག་ཚོད་མོ་ག་ཚོད་ང་རང་ཚོ་བླ་མ་ལ་དངོས་གཅིག་སངས་རྒྱས་དངོས་ཀྱི་འདུ་ཤེས་དེ་སྐྱེ་རྒྱུ་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ་གུ་རུ་རིན་པོ་ཆེ་རྣམ་པར་སྒོམ་སོང་ན་ཡག་རེད། ད་དེང་སང་གུ་རུ་རིན་པོ་ཆེ་མ་ཐུར་རྒྱ་འཐེན་ནས་གུ་རུ་རིན་པོ་ཆེ་ལ་ཁ་སྤུ་འདུག་ཟེར། གུ་རུ་རིན་པོ་ཆེ་ཨ་རབ་རེད་འདུག་ཟེར། གུ་རུ་རིན་པོ་ཆེ་ཅིག་ཅིག་ཉོག་ཉོག་རེད་ཟེར། དེ་འདྲ་ཟེར་མཁན་དེ་རེད་འདུག་ཨ། དེ་འདྲ་འདྲ་མི་རེད་ལབ་འོང་དུས་གང་ལ་ང་རང་ཚོ་མོས་གུས་གོ་དེ་ཆུང་དུ་འགྲོ་ཡ། གུ་རུ་རིན་པོ་ཆེ་ཟེར་མཁན་མི་རང་རེད་འདུག་ཨ་བསམ་གྱི་འགྲོ་གི་དེ་འདྲ་ཆགས་འོང་རྒྱུ་ཉེན་ཁ་ཡོད་རེད། ད་སྤྱིར་བཏང་གི་ཅིག་དེང་སང་དབྱིན་ཇི་ཚོ་ལ་ཅིག་དཔེ་གོ་བདེ་བོ་འདྲ་བོ་ཅིག་ཞེ་པོ་བཤད་མདོག་མདོག་རེད། ཅིག་ག་ཅིག་ག་ཅིག་གོ་བདེ་བོ་དང་ཅིག་ཅི་ཟེར་བ་རེད། ཅིག་སྣང་བ་འགྲོ་བའི་ཐོག་ལ་བཤད་ག་ཅིག་དེ་ནས་བཤད་བཤད་བཤད་མ་ཐུར་སྐྱེལ་ཐུར་སྐྱེལ་འགྲོ་ཡི་ཉེན་ཁ་ཡོད་རེད་ད། ཨོ་ཡ་ཆང་ཡིན་ན་ཚོང་འདུས་ཀྱི་ཆང་ལྟ་བུ་ཟེར། ཚོང་འདུས་ཀྱི་ཆང་དང་ཚོང་འདུས་ཀྱི་འོ་མ་འདྲ་བོ་ཟེར། འོ་མ་དེ་སླ་རུ་སླ་འགྲོ་ཟེར། འོ་མ་གཅིག་ལས་དང་པོ་འོ་མ་བཙོང་མཁན་དེ་གི་འོ་མ་ཡག་པོ་ཅིག་དང་དེ་ཡང་ཕར་ཕྱོགས་མི་དེ་ཁེ་བཟང་དེ་གི་འོ་མ་ཡང་ཁོ་ར་སྦལ་ཏིན་གང་ན་ལི་ཊར་གང་ཚུར་བླུགས། ཡང་ཕར་ཕྱོགས་མ་གི་སླེབས་དུས་གང་ལ་འོ་མ་དང་ཆུ་གཉིས་འཕྲད་ཁ་བྱེད་ཁ་བྱས་ནས་གཅིག་གཅིག་མེད་མཁན་འདྲ་བོ་ཆགས་འདྲ་ནས། ཡ་དེ་ནས་གུ་རུ་རིན་པོ་ཆེ་སངས་རྒྱས་དངོས་རེད་ཟེར། ཡར་ཡར་ཆོས་སྐུ་བླ་མ་ལོངས་སྐུ་བླ་མ་སྤྲུལ་སྐུ་བླ་མ་ཡར་སྒྲུབ་རྒྱུ་པ་ནི་གུ་རུ་རིན་པོ་ཆེ་ཐུར་རྒྱ་མ་འཐེན་ནས་དེ་ནས་བར་སྐབས་གཅིག་ནས་ཅིག་ཨ་ཡ་ད་དེ་འདྲ་ཅིག་སའུ་ཏི་ཨ་ར་པའི་གི་མུ་སུལ་མན་འདྲ་བོ་ཅིག་སྒྲུབ་བྱས་ན་ད་དཔེ་བསགས་རེད། དེ་ཡིན་དུས་གང་ལ་དེ་བསྙེན་ན་ཟེར། ལམ་གྱི་འགལ་རྐྱེན་བར་ཆད་ཐམས་ཅད་ཤུགས་ཀྱིས་སེལ་ཞིང་ཟེར། ད་བླ་མ་དེ་གུ་རུ་རིན་པོ་ཆེ་ངོ་བོར་བལྟ་དགོས་རེད། དེ་བལྟས་ན་ཡག་ག་ཡོད་རེད། དེ་དོན་གཉིས་བསམ་དགུ་ཟེར། ད་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་ཀར་གྱི་བསམ་དགུ་ཡིད་བཞིན་དུ་འགྲུབ་པའི་གནད་ཀྱི་ཆེས་ཆེ་བ་སྟེ། དེ་ངའི་ལབ་ཀྱོག་མ་ཡིན། དེ་མི་ཕམ་རིན་པོ་ཆེ་གསུངས་འདུག་བླ་མ་སངས་རྒྱས་རུ་བལྟས་ན། དེ་ནི་བྱིན་རླབས་སངས་རྒྱས་དང་། བླ་མ་དེ་ནི་ག་རེ་བར་ཡ་གང་གྲུབ་ཐོབ་ཏུ་བལྟས་ན་བྱིན་རླབས་གྲུབ་ཐོབ། བླ་མ་དེ་ནི་ག་རེ་བར་བྱང་ཆུབ་སེམས་དཔར་བལྟས་ན་དེ་ནི་བླ་མ་ཐ་མལ་བལྟས་ན་བྱིན་རླབས་བྱུང་། གུ་རུ་རིན་པོ་ཆེ་བལྟས་མེད་ཀྱི་ཆོས་སྐུ་དང་ལོངས་སྐུ་རུ་བལྟས་ན་དེ་གུ་རུ་རིན་པོ་ཆེ་བྱིན་རླབས་དེ། གུ་རུ་རིན་པོ་ཆེ་མི་ནང་བཞིན་བལྟས་ན་དེ་གུ་རུ་རིན་པོ་ཆེ་སྒོམ་ན་བྱིན་རླབས་ཅང་མེད་རེད། ཅི་དེ་བྱིན་རླབས་འོང་རྒྱུ་མེད་རེད་བ། ཁོ་མ་ཐུར་རྒྱལ་འཐེན་ས་རེད་བ། ཨོ་ཡ་དེ་ནི་ད་གུ་རུ་རིན་པོ་ཆེ་ཁ་སྤུ་ཡོད། གུ་རུ་རིན་པོ་ཆེ་དེ་ནི་ག་རེ་བར་ང་རང་ཚོའི་དེ་འདྲ་ཡོད་པ་དེ་ང་རང་ཚོ་ནང་བཞིན་ཡིན་གྱི་སྟོབས་ཆེ་ཟ་དགོས་ཀྱི་རེད། ཅིག་ཅིག་ཅིག་དགོས་ཀྱི་རེད། ཆབ་ཁང་བྱེད་དགོས་ཀྱི་རེད། གུ་རུ་རིན་པོ་ཆེ་ལ་ཁ་རུ་བཏང་ན་ད་ཅིག་ཅིག་དགོས་ཀྱི་རེད་བ། ཨོ་ཡ་དེ་ནང་བཞིན་ཅིག་གི་དེ་ནི་ན་རྒྱུ་ཚ་རྒྱུ་ཐམས་ཅད་ཡོད་ཀྱི་རེད་ཟེར་ན་ག་ལེ་ག་ལེ་ཐུར་རྒྱ་མ་ལ་འཐེན་འོང་རེད། མཁའ་འགྲོ་མཚོ་རྒྱལ་གྱི་ཞལ་ནས། སྤྱིར་མ་འོངས་བོད་ཡུལ་སེམས་ཅན་རྣམས་ཟེར། བླ་མའི་སྐལ་བ་པདྨ་འབྱུང་གནས་ཡིན་ཟེར་ཏེ་ཡེ་ཤེས་མཚོ་རྒྱལ་གསུངས་ནས། བླ་མའི་སྐལ་བ་དེ་པདྨ་འབྱུང་གནས་རེད། ཨོ་ཡ་དེ་ནས་གང་ཟག་ཡོངས་ཀྱི་བླ་མ་སྒྲུབ་ལ་བརྩོན་ཟེར། ད་བོད་གངས་ཅན་ལྗོངས་ཀྱི་སྐྱེ་བོ་རྣམ་འདྲེན་ཐམས་ཅད་བླ་མ་དེ་གུ་རུ་རིན་པོ་ཆེ་བསྟེན་དགོས་རེད་གསུངས་རེད། ད་དེ་ཡ་རང་རང་བླ་མ་པདྨའི་རྣམ་པར་འགྱུར་ཟེར་ཏེ། ད་ཁ་གསལ་པོ་ག་འདྲ་ལབ་དང་། རང་གི་བླ་མ་དེ་ཡང་དེ་ནས་གུ་རུ་རིན་པོ་ཆེའི་རྣམ་པར་འགྱུར་དགོས་རེད། ད་འདི་ཡེ་ཤེས་མཚོ་རྒྱལ་གསུང་ཀྱོག་རེད། ད་ད་ལྟ་བླ་མ་ཐམས་ཅད་གུ་རུ་རིན་པོ་ཆེ་ལྟ་བུ་སྒོམ་རྒྱུ་རྒྱུ་མཚན་དེ་ཡང་རྒྱུ་མཚན་ཆེན་པོ་ཅིག་རེད། བོད་ལ་རྟེན་འབྲེལ་ཡག་པོ་ཅིག་འགྲིག་བསྡད་པ་རེད། སྤྱིར་བཏང་གི་ང་རང་ཚོ་གི་རྟེན་འབྲེལ་ཙམ་མ་ཡིན་པའི་གི་ང་རང་ཚོ་གི་དགོངས་བརྒྱུད་བརྡ་བརྒྱུད་སྙན་བརྒྱུད་ཐམས་ཅད་གུ་རུ་རིན་པོ་ཆེ་ནས་བརྒྱུད་བསྡད་པ་རེད། དེ་ཡིན་དུས་གང་ལ་གུ་རུ་རིན་པོ་ཆེ་དེ་སྒོམ་ན་རྒྱུ་མཚན་མང་པོ་ཅིག་ཡོད་རེད། སྤྱིར་དེ་ནས་གུ་རུ་རིན་པོ་ཆེ་བོད་ལ་ཕེབས་ནས་བཀའ་དྲིན་ཆེ་བོ་ཡིན་པ། གཉིས་སུ་སོང་སྟེ་ང་རང་ཚོ་གི་འདིར་བླ་མ་གི་གསུང་རྒྱུན་གྱི་སྙན་བརྒྱུད་དང་དེ་ཚོ་བརྒྱུད་པ་དང་དགོངས་བརྒྱུད་དང་བརྡ་བརྒྱུད་ཐམས་ཅད་དེ་མཐར་གུ་རུ་རིན་པོ་ཆེ་ཡར་ཐུག་བསྡད་པ་དེ་འདྲ་ཅིག་རེད། དེ་ལྟ་བུ་ཡིན་དུས་གང་ལ་སྒོམ་མཁན་ཡིན་ན་ཡང་དེ་ནི་བྱིན་རླབས་གཞན་དང་མ་འདྲ་བ་ཅིག་ང་ཡ་དེ་ནི་སྤྱིར་བཏང་གི་མ་ཡིན་པ་ཅིག་ཡིན་ཡིན་སྒོམ་མཁན་འདྲ་བོ་མ་རེད། རང་རང་བླ་མ་པདྨའི་རྣམ་པར་འགྱུར། བྱིན་རླབས་ཐུགས་རྗེ་ལྷག་ཏུ་ཆེ་བར་འགྱུར་ཟེར་ཏེ། ཉི་ཟེར་ཆར་དུས་ལྡང་ལ་ཆིབས་ཏེ་བྱོན། ཡར་ངོའི་ཚེས་10དུས་སུ་དངོས་སུ་བྱོན་གསུངས། གུ་རུ་རིན་པོ་ཆེ་བྱོན་མཁན་ཡིན་གསུངས་རེད། དེ་མི་ཚད་ཅིག་གི་དད་ལྡན་མི་རེའི་མདུན་ལ་པད་འབྱུང་རེ། དད་པ་ཅན་ལ་པད་འབྱུང་མགོ་ཉལ་ཡོད་གསུངས་རེད། ཨོ་ཡ། ད་ནི་གུ་རུ་རིན་པོ་ཆེ་དེ་ནི་བསམ་གྱིས་མི་ད་བསམ་པ་ལྷུན་གྲུབ་ཅིག་ཁྱེད་རང་ཀློག་ཅིག་ཅི་དང་བསམ་གྱིས་མི་ཁྱབ་ཅིག་མི་འདུག་ཨོ་ཡ། དེ་ནི་གུ་རུ་རིན་པོ་ཆེ་གི་བྱིན་རླབས་ཅིག་དང་དེ་ཚོ་དཔེ་སྙིགས་མ་ལྔ་བདོའི་མཐའ་དུས་ངན་སྙིགས་མའི་མཐའ་བ་དང་ནངས་རི་དགུང་རི་བོད་ཀྱི་དང་བཟང་མཁན་འདྲ་བོ་དང་ཨོ་ཡ། དེ་ནས་ག་རེ་བར། དེ་ནང་བཞིན་ཅིག་གི་དེ་ནི་གུ་རུ་རིན་པོ་ཆེ་གི་ཐུགས་རྗེ་དང་བྱིན་རླབས་དེ་ད་དཔེ་བསམ་གྱིས་མི་ཁྱབ་ཅིག་རེད། གཞན་ཡང་ལས་དང་རྐྱེན་གྱིས་དབང་གྱུར་ཏེ། འཁྲུལ་སྣང་དངོས་པོར་ཞེན་ཞིང་སྡུག་བསྔལ་ན། དེ་ཡིད་གཉིས་ཐེ་ཚོམ་མེད་པར་ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་དེ། སྡུག་བསྔལ་འཁྲུལ་བ་རྩད་ནས་ཞིག་པར་ཨོ་རྒྱན་པདྨ་སམ་བྷ་ལྷུན་གྱིས་གྲུབ་པ་ལ་སོགས་པའི་གི་གུ་རུ་རིན་པོ་ཆེ་གི་ཁོ་རང་ཐུགས་ཁོ་རང་དེ་དེ་ནི་འདི་རེད་འདུག་བ། ང་ཚོ་རང་བྱུང་གི་ཡེ་ཤེས་རེད་འདུག་བ། གུ་རུ་རིན་པོ་ཆེ་ཐུགས་ཁོ་རང་དེ་དེ་ནི་རྫོགས་པ་ཆེན་པོ་རེད་འདུག་བ། ཨོ་ཡ། དེ་ཡིན་དེ་ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་དེ་ཟེར། བདེ་ཆེན་རྒྱལ་པོ་ཟེར་ན་བདེ་བ་ཆེན་པོ་ཟེར་མཁན་དེ་རྫོགས་པ་ཆེན་པོ་རེད། ཡེ་ཤེས་རེད། ཨོ་རང་བྱུང་གི་རིག་པ་རེད། ཨོ་ཡ། དེ་ཡིན་དུས་གང་དེར་རྫོགས་པ་ཆེན་པོའི་ངོ་བོར་གནས་སོང་ན་དེ་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད། ཨོ་ཡ། དེ་ལྟ་བུའི་གི་རང་རང་བླ་མ་པདྨའི་རྣམ་པར་གྱུར་གསུངས་ན་བྱིན་རླབས་ཐུགས་རྗེ་ལྷག་ཏུ་ཆེ་བར་གྱུར། ཐུགས་སྒྲུབ་རྒྱས་བསྡུས་ཡོངས་ཀྱི་གཞུང་ལྟར་ཀྱང་ས་འདི་གཏེར་སྟོན་བརྒྱ་རྩ་ཐམས་ཅད་ལ་བླ་རྫོགས་ཐུགས་གསུམ་ཟེར་གྱི་བླ་དེ་ནས་བླ་མ་དང་ཐུགས་སྒྲུབ་དང་གུ་རུ་རིན་པོ་ཆེ་གི་ཐུགས་སྒྲུབ་དང་བླ་རྫོགས་ཐུགས་གསུམ་ཟེར་ཏེ་དེ་ལྟ་བུའི་ཐུགས་རྗེ་ཆེན་པོའི་སྒོམ་བཟླས་གསུམ་དུ་ཡོད་རེད། དེ་ནང་བཞིན་གྱི་དེ་ནི་ཡི་དམ་དེ་ལ་དེ་ནི་དེ་ནང་བཞིན་ཅིག་གི་དེ་ནི་ཁྲིད་ཁང་བསམ་གྱིས་མི་ཁྱབ་པའི་གི་དེ་ནི་རྫོགས་པ་ཆེན་པོའི་གི་ཁྲིད་བསམ་གྱིས་མི་ཁྱབ་པ་རེ་གསུངས་བཞག་པ་རེད། རྒྱས་བསྡུས་ཡོངས་ཀྱི་གཞུང་ལྟར་འགྲོ་བ་ཟེར། ཚེ་གཅིག་སངས་རྒྱས་མ་གྲུབ། ཁོ་བོའི་ནང་ཁོ་མོའི་ནང་ཟེར་ལ་དེ། ད་དེ་ནང་བཞིན་གུ་རུ་རིན་པོ་ཆེ་བླ་སྒྲུབ་ཀྱི་ཚུལ་དུ་བསྒྲུབས་ནས་དེ་ནས་ཚེ་གཅིག་ལ་སངས་མ་རྒྱས། ཚེ་གཅིག་ཏུ་གུ་རུ་རིན་པོ་ཆེ་སྒྲུབ་མ་ཐུབ་ན་ཡེ་ཤེས་མཚོ་རྒྱལ་མོ་དེ་ནས་མནའ་བསྐྱལ་མཁན་ཡིན་ལབ་རེད། ངས་དཀོན་མཆོག་གསུམ་ཟེར་མནའ་ཟེར་ད་མནའ་བསྐྱལ་བ་རེད། ཚེ་བཙུགས་པ་རེད། ཨོ་ཡ། དེ་ནས་འགག་མཛད་པར་ཁམས་ལུང་པ་སྐད་ན་མནའ་ལ་འགག་ཟེར་བ་ཟེར། ཞེས་དང་རྡོ་རྗེ་གསུང་ལས་ཟེར། གང་ཞིག་ལས་ཅན་སྐྱེ་བོ་དད་པ་ཅན་ཟེར། བདག་ལ་གདུང་བའི་སེམས་ཀྱིས་གསོལ་བ་ཐོབ་ལབ་རེད། ད་གུ་རུ་རིན་པོ་ཆེ་ལ་གསོལ་བ་ཐོབ་ལ། རྒྱུ་འབྲས་རྟེན་འབྲེལ་སྨོན་ལམ་ཁྱད་པར་གྱིས་ཟེར། ད་སྔོན་བོད་གངས་ཅན་ལྗོངས་ལ་ཁྱད་པར་དུ་ཡ་དེ་བོད་ཀྱི་གངས་ཅན་ལ་དེ་ནས་ག་རེ་བར་ཐུགས་བརྩེ་བ་ཆེན་པོ་ཡིན་པ་དང་། མཆོད་རྟེན་བྱ་རུང་ཁ་ཤོར་བཞེངས་པའི་གནས་སྐབས་སུ་ཐུགས་བསྐྱེད་སྨོན་ལམ་གྱི་མཐུ་བཙན་པོའི་སྒོ་ནས་དེ་ནས་བོད་ལ་དེ་ནས་གུ་རུ་རིན་པོ་ཆེ་ལྷག་གི་བྱིན་རླབས་ཅིག་ཡོད་མ་རེད། དངོས་གནས་བྱེད་ཀྱི་ཡིན་ན་དེ་བོད་རང་བཙན་མ་ཤོར་ཚེ་སྔོན་དེ་ལ་གུ་རུ་རིན་པོ་ཆེ་སྐུ་མང་པོ་བཞེངས། གུ་རུ་རིན་པོ་ཆེ་གི་ཐུགས་སྒྲུབ་མང་པོ་ཅིག་བྱེད་ཀྱི་ཡིན་ན་ཟློག་ཐབས་མང་པོ་ཡོད་ཟེར་གསུངས་ཡོད་ས་འདུག་ད། ཨོ་པདྨ་འོད་གསལ་མདོ་སྔགས་གླིང་པ་གིས་གསུངས་འདུག་ཨོ་ཡ། དེ་ནང་བཞིན་ཅིག་གི་དེ་ནས་ང་རང་ཚོ་གི་ཨ་པང་གཏེར་སྟོན་གྱི་གཏེར་སྟོན་ནང་ལ་ཡང་དེ་ཚོ་དཔེ་ཁ་རྡོ་གྲུབ་བསྟན་པའི་ཉི་རྡོ་གྲུབ་རྡོ་འཇིགས་མེད་འཕྲིན་ལས་འོད་ཟེར་གྱི་དེ་ནས་ལུང་བསྟན་ཚོ་ནང་ལ་ཡང་མ་འོངས་པའི་དུས་སུ་དེ་འདྲ་གི་དེ་ནས་ང་རང་ཚོ་ཡིན་ན་ཨོ་ཡ། ཨོ་ཡ། རྒྱུ་འབྲས་རྟེན་འབྲེལ་གྱི་སྨོན་ལམ་གྱི་སྒོ་ནས་དེ་ནས་ག་རེ་བར་ཨོ་ཡ་དེ་ནས་ཨོ་ཡ་དེ་འདྲ་ཡོད་གསུངས་རེད། དེ་ཡིན་དུས་གང་ཞིག་ལས་ཅན་སྐྱེ་བོ་དད་པ་ཅན། བདག་ལ་གདུང་བའི་སེམས་ཀྱིས་གསོལ་བ་ཐོབ། རྒྱུ་འབྲས་རྟེན་འབྲེལ་སྨོན་ལམ་ཁྱད་པར་གྱིས་ཟེར། ད་གུ་རུ་རིན་པོ་ཆེ་གི་དེ་ནས་བོད་ལ་བྱོན་སྟངས་དང་ཐུགས་བསྐྱེད་སྟངས་དང་དེའི་ནང་བཞིན་གྱི་སྨོན་ལམ་ལ་བརྟེན་པའི་སྒོ་ནས་དེ་ནས་སངས་རྒྱས་གཞན་ལས་བདག་ཉིད་ཐུགས་རྗེ་མྱུར་ཟེར། ད་སངས་རྒྱས་གཞན་ལས་ཀྱང་གུ་རུ་རིན་པོ་ཆེ་དེ་བོད་ལ་དེ་ནས་ཐུགས་རྗེ་ཤིན་ཏུ་མྱུར་བ་ཡིན་གསུངས་རེད། ད་གུ་རུ་རིན་པོ་ཆེ་གི་དེ་ནས་སྤྲུལ་བ། གུ་རུ་རིན་པོ་ཆེ་གི་དེ་ནས་གང་ཟེར་རེད། ད་རྗེས་འཇུག་རྗེ་འབངས་25། ཡར་བའི་གྲུབ་ཆེན་80། དེ་ནས་ག་རེ་བར་ད་བསམ་གྱིས་མི་ཁྱབ་མང་པོ་ཅིག་ཡོད་རེད། དེ་ཚོ་ཐམས་ཅད་གུ་རུ་རིན་པོ་ཆེའི་ཐུགས་རྗེ་འཕྲིན་ལས་ལས་བྱུང་བ་རེད། ད་ལྟ་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་དེ་གསུངས་འདུག་ཁ་སང་འདི་གང་ཟེར་པདྨ་འོད་གསལ་མདོ་སྔགས་གླིང་པ་ལ་གསུངས་འདུག་བོད་གངས་ཅན་ལྗོངས་ཀྱི་དེ་ནས་ས་དགེ་རྙིང་གསུམ་གྱི་སྐྱེས་ཆེན་དམ་པ་ཐམས་ཅད་ཡང་གུ་རུ་རིན་པོ་ཆེའི་སྤྲུལ་པ་ཁ་རྐྱང་ཡིན་གསུངས་འདུག་དེ་ནི་ད་དེ་རྐྱང་ཡིན་ས་རེད་བ། དེ་ནི་གསང་ཐེམ་ལས་ཟེར། ང་སྒྲུབ་སངས་རྒྱས་ཐམས་ཅད་སྒྲུབ་ཟེར། ང་མཐོང་རྒྱལ་བ་ཐམས་ཅད་མཐོང་། དེ་ནི་བདེ་གཤེགས་འདུས་པ་ཡིན་ཟེར། གུ་རུ་རིན་པོ་ཆེ་དེ་ཡིན་གསུངས་རེད། ཡང་གཞན་ཡང་རཏྣའི་ཚེས་10བསྐུལ་ཐབས་རེད་ཟེར། གཏེར་སྟོན་རཏྣ་གླིང་པའི་གི་ཚེས་10བསྐུལ་ཐབས་རེད། མཆི་མ་འཁྲུགས་པའི་གསོལ་བ་ཐོབ་ལ། གུ་རུ་རིན་པོ་ཆེ་མིག་ནས་མཆི་མ་ཐོན་བསྡད་པར་གསོལ་བ་ཐོབ། བྱིན་རླབས་ཆུ་བོའི་གཞུང་བཞིན་འབབ་ལབ་རེད། ད་གུ་རུ་རིན་པོ་ཆེ་གསོལ་བ་རྩེ་གཅིག་སྨོན་ལམ་བཏབ་ན་ནི་བྱིན་རླབས་ཐམས་ཅད་ཡང་དེ་ཆར་འབབ་མཁན་ནང་བཞིན་འབབ་གི་རེད་གསུངས། ཐམས་ཅད་ཉམས་པར་བྱིན་ཆེན་བྱིན་འབེབས་ཚེ་ཟེར། ད་ང་རང་ཚོ་ཅིག་བཛྲ་གུ་རུ་འདོན་དུས་སྒང་ལ་ཅིག་འདོན་དུས་སྒང་ལ་འདྲ་བོ་དེ་འདྲ་ཚོགས་བཏང་དུས་སྒང་ལ་ཅིག་སེམས་ཚོ་ཡར་བཏགས་འོང་མཁན་འདྲ་བོ་ཅིག་གཟུགས་པོ་ཐམས་ཅད་སྒྲིབ་བེར་འོང་མཁན་འདྲ་བོ་དེ་འདྲ་བྱུང་ཡོང་དུས་སྒང་ལ་དངོས་གནས་ཀྱི་འདི་ལྟ་བུ་རེད་ཟེར་འདུག་ད་གུ་རུ་རིན་པོ་ཆེ་བྱིན་ཕེབས་པའི་རྟགས་རེད་ཟེར་དེ་འདྲ་ཟེར་གི་འདུག་ད་དེ་ལབ་ན་ཅིག་སྐྱོན་མི་འདུག་ཡ། ཅིག་ཡིད་ཆེས་མཁན་ཅིག་ང་ལ་ཆེས་གི་རེད། ཆེས་ན་ཆེས། མ་ཆེས་ན་མ་ཆེས། ཅི་ཧ་ལས་ཀྱི་ཅང་མི་འདུག་ངོ་མ་ང་ཚོ་དེ་ནས་ཡ་གི་ནི་དགོན་པ་ལ་བཛྲ་གུ་རུ་དྲངས་པ་དང་ཉི་མ་གཅིག་ངའི་ཨ་མ་གིས་ལབ་སོང་། ད་སྐྱག་རྫུན་བཤད་གི་མ། ངའི་ཨ་མ་དེ་དཔེ་དྲང་པོ་དཔེ་བ་རེད། ད་དེ་རིང་ནི་ཡ་མཚན་ཞེ་པོ་བྱུང་ཟེར། ཅི་བྱུང་ཟེར་དུས་གང་དེ་ནས་བཛྲ་གུ་རུ་དྲངས་ནས་ང་ཚོ་འདི་འདང་རྒྱག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་འདང་དྲངས་དུས་གང་ལ་མོ་ནི་ཕར་བར་སྣང་གི་ལ་ཡ་འཁྱག་འགྲོ་གི་འདྲ་ཅིག་ཕར་ཡ་བར་སྣང་གི་ལ་ཡ་ལ་ཅིག་ཐག་འགྲོ་གི་འདྲ་ཅིག་སྒྲ་དང་དེ་ཚོ་ཐམས་ཅད་ཅིག་ནམ་མཁའ་ནས་མར་གྲགས་འོང་གི་འདྲ་བོ་དེ་འདྲ་སྣང་བ་ཤར་བྱུང་ཟེར། ཅི་འདྲ་ཡིན་ན་ཟེར་དུས། དེ་ད་འདིར་ཐམས་ཅད་ཉམས། ཉམས་པར་བྱིན་འབེབས་ཚེ་ཟེར། ཐམས་ཅད་ཉམས་པར་ནི་ཅིག་ནམ་མཁའ་ལ་བཀྱག་འོང་མཁན་འདྲ་བོ་ཅིག་དངོས་གནས་ཅིག་སེམས་སུ་ཡང་ད་ལྟའི་སྣང་བ་མ་ཡིན་པ་ཅིག་གི་མིག་ནས་མཆི་མ་ཐོན་གི་ལུས་དེ་ནི་ཅིག་དངོས་གནས་ཀྱི་བདེ་དྲོད་ཀྱི་འབར་འོང་མཁན་འདྲ་བོ་དེ་འདྲ་བྱུང་རྒྱུ་དེ། དེ་ནས་ད་གུ་རུ་རིན་པོ་ཆེ་བྱིན་ཕེབས་པ་དང་གུ་རུ་རིན་པོ་ཆེ་གི་དེ་ནས་བྱིན་རླབས་དེ་ནས་སྐོར་བར་ང་རང་ཚོ་ན་གི་དེ་ནས་འཇུག་པའི་གི་རྟགས་རེད་ཟེར། ད་འདིར་གསུངས་དོན་དེ་ཐམས་ཅད་ཉམས་པར་བྱིན་ཕབ་ཚེ་ཟེར། ང་ཉིད་དངོས་སུ་བྱོན་པའི་རྟགས་ལབ་པ་རེད། ད་དངོས་གནས་ཀྱི་ང་རང་གི་མ་དེ་གཏེར་སྟོན་ཚོ་དང་དེ་འདྲ་བྱེད་དུས་གང་དཀྱིལ་འཁོར་ནང་ནས་འོད་འབར་བ་དང་། བཀོད་པའི་དཀྱིལ་འཁོར་ནང་ནས་ཐོད་པ་དེ་ནས་འཁོལ་བ་དང་སྨན་རཀ་ཐུན་གསུམ་ཐམས་ཅད་བྱུར་འོང་བ་དང་། ཨོ་ཡ་ད་དེ་འདྲ་གི་དེ་ནས་བྱིན་རླབས་བསམ་གྱིས་མི་ཁྱབ་དེ་འདྲ་བྱུང་རྒྱུ་ལོ་རྒྱུས་ཡོད་རེད། ད་ལྷག་པར་དུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་འདྲ་གི་དེ་ནས་སྐོར་བར་དབང་བསྐུར་དུས་གང་ལ་དེ་ཅི་དེ་ལོ་རྒྱུས་འདྲ་མི་འདྲ་བཤད་ཀྱི་འདུག་བ། ཨོ་ཡ་དེ་ཡིན་དུས་གང་ལ་དེ་ཚེ་བྱོན་པར་ཐེ་ཚོམ་མེད་ཟེར། ང་ཉིད་སྤྲིན་ཡུལ་འགྲོ་བའི་ཚེ། བོད་ཀྱི་རྒྱལ་སྔགས་བུ་སློབ་ལ་ཟེར། ད་འབྱུང་ཕྱོགས་ཟླ་བའི་ཚེས་10་ལ། ད་འདི་ཚེས་པ་10་ལ་གུ་རུ་རིན་པོ་ཆེ་ཁོང་རང་གི་དུས་ཆེན་ཐུན་མོང་མ་ང་ཉིད་བྱོན་པར་དབུགས་དབྱུང་ཞེས་ཟེར། ད་མནའ་བསྐྱལ་ནས་ཁོང་ཕེབས་ཀྱི་ཡིན་ཟེར། ཨོ་ཡ་ཚེས་10་ཚེས་པ་10་ཡི་དུས་སུ་གུ་རུ་རིན་པོ་ཆེ་ད་ཚེས་པ་10་དེ་དཔེ་རྩ་ཆེ་རུ་ཟེར། ང་རང་ཚོ་འདི་འདུག་བ། ད་ལྟ་དཔལ་སྤྲུལ་རིན་པོ་ཆེ་གི་ཚེས་10་ཕན་ཡོན། དེའི་ནང་གསེས་གུ་རུ་རིན་པོ་ཆེ་མཛད་པ་གང་མཛད་ཚེས་པ་10་རང་རེད། ག་འདྲ་ཅིག་ད་གྲུབ་རྟགས་ཀྱང་མཛད་པ་12། ང་རང་ཚོ་གུ་རུ་རིན་པོ་ཆེ་གི་ད་མཛད་པ་12་མ་གུ་རུ་མཚན་བརྒྱད་ལ་སོགས་པའི་གི་དེ་མཛད་པ་ཐམས་ཅད་དེ་ཡང་ཚེས་པ་ཡར་ངོ་གི་ཚེས་10་ཡང་ན་མར་དེའི་ནང་ན་གཙོ་བོ་ཡར་ངོ་གི་ཚེས་10་དུས་སུ་གུ་རུ་རིན་པོ་ཆེ་གི་ཅི་དང་གང་མཛད་ན་ཡང་ཚེས་པ་10་ཉིན་མོ་དེ་རང་ལ་མཛད་དགོས་ཀྱི། དེ་ཅི་རེད་ཟེར་ན་ཐུན་མོང་མ་ཡིན་པའི་གུ་རུ་རིན་པོ་ཆེ་གི་ད་དུས་ཆེན་ཅིག་ཡིན་དུས་གང་ལ་དེ་ལྟ་བུ་རེད་གསུངས་པ། ད་ཚེས་པ་10་གུ་རུ་རིན་པོ་ཆེ་གི་མཛད་པ་ག་རེ་བསྟན་ཞེ་ན་ཁྱེད་རང་པདྨ་བཀའ་ཐང་ཀློག་དང་ཚེས་པ་10་ལ་ཏག་ཏག་ཁེལ་བསྡད་མཁན་འདྲ་ཅིག་དེ་འདྲ་ཅིག་རེད་དེ་རེད། ཨོ་ང་ཉིད་བྱོན་པར་དབུགས་དབྱུང་ཞེས་ཟེར། ད་དེ་ལ་སྐོར་བ་གུ་རུ་རིན་པོ་ཆེ་དེ་བྱིན་རླབས་དེ་དཔེ་མྱུར་ཤོས་ཡིན་གསུངས་འདུག་དཔེར་ན་གུ་རུ་རིན་པོ་ཆེ་སྐུ་གཅིག་བཞེངས་པ་ཡིན་ན་དང་པོ་ཐ་ལ་ལེན་འོང་ནས་སྐབས་སུ་ལྷོ་ནུབ་དེ་ནས་སྐོར་བར་སྲིན་པོའི་ཡུལ་ནས་གུ་རུ་རིན་པོ་ཆེ་མཁྱེན་ས་རེད་ལ། ས་ཡི་ས་བརྡུང་ས་དེ་ནས་སྐོར་འདམ་བག་ལེན་འོང་དུས་གང་ལ་དེ་ནས་གུ་རུ་རིན་པོ་ཆེ་དེ་ནས་སྐོར་བར་ང་རང་ཚོ་ན་ཟངས་མདོག་དཔལ་གྱི་རི་བོ་ནས་གཟིགས་ནས་དེ་ས་སོ་བྱིན་རླབས་རྒྱུ་འགྲོ་དེ་དེ་དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་དེ་ངས་ལབ་ཀྱོག་ནི་མིན། ཁྱེད་རང་ཚོ་ཡིད་ཆེས་ཀྱི་མེད་ན་དཔལ་སྤྲུལ་རིན་པོ་ཆེ་ཚེས་10་ཕན་ཡོན་ཅིག་ལྟོས་དང་། གུ་རུ་རིན་པོ་ཆེ་སྐུ་བཞེངས་ན་ཕན་ཡོན་ག་ཚོད་ཡོད་ས་རེད། གུ་རུ་རིན་པོ་ཆེ་གིས་དེ་ནས་སྐོར་བར་ང་རང་ཚོ་ཡིན་ན་དེ་ནས་གསུངས་ལྟར་སངས་རྒྱས་གཞན་ལས་ཀྱང་ཁྱད་པར་དུ་འཕགས་པ་ཅིག་ཡིན་པ། ཨོ་དེ་དེ་ཚོ་ལ་ཡང་སྤྲོ། པདྨ་འབྱུང་གནས་གཞན་མི་བསླུ་ཟེར་ལ། གུ་རུ་རིན་པོ་ཆེ་སྐུ་ཐེ་ཚོམ་སྤོངས་ཤིག་རྗེས་འཇུག་རྣམས་ལབ་རེད། རྒྱལ་པོ་དང་འབངས་དང་ཐམས་ཅད་ལས་སུ་རུང་བའི་བློ་ཡོད་ན། འདི་ལྟར་ང་ཡི་ཚེས་10་ལ། བརྩོན་ཞིང་གསོལ་བ་འདེབས་པའི་བུ། དེ་ནས་ཚེས་པ་10་ལ་དེ་ནས་གསོལ་བ་ཞིག་བཏབ་ན་གུ་རུ་རིན་པོ་ཆེ་བྱིན་རླབས་དེ་ལྷག་པར་དུ་མྱུར་བ། རྟེན་འབྲེལ་གྱི་ཆོས་རེད་ཟེར་ལབ་རེད། ད་འཁོར་བར་བཏང་ན་ང་ཤེས་ཀྱི་ལབ་རེད། ཨོ་ད་ཡིན་དེ་ག་འདི་ཨོམ་ལོ་རོང་སྐད་རེད་འདུག་ཁོ་རང་ཤེས་པ། ཁོ་རང་ཤེས་པ་ཡིན་ནི་ཅིག་ཟེར། ད་ཅིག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 ་བྱེད་དུས་གང་ལ་སྐྱེ་དམན་དེ་གི་ཁྱོ་ག་ཁོ་ལ་ཅིག་ཅིག་མ་ཅིག་ཅིག་རེད། ཁོ་རང་ཤེས་པ་ཁོ་འདྲ་ཟེར་འདུག་ཟེར་གྱིན་འདུག་ཁྱོ་ག་དེ་གི་མོ་རང་ཤེས་ཟེར་དུས་གང་ལ་ད་ཅིག་ཞིའུ་ནང་མཛའ་བོ་ཞིའུ་ཡིན་པ་ཅིག་དཔེ་མི་གི་ཅིག་ཞིའུ་ཡིན་མདོག་སྐད་ཆ་རེད། དེ་ཟེར་མཁན་ནང་བཞིན་ཅིག་གི་ཡ་དེ་ནས་འཁོར་བ་བཏང་ན་ང་ཤེས་ཀྱི་ཟེར། ད་ང་རང་རང་ཡིན་ཟེར། ད་ཇི་མ་ཝ་རི་ཨོམ་ལོ་རོང་སྐད་ཆ་ཡིན་ན་ཇི་མ་ཝ་རི་ད་ང་རང་རང་ཡིན། གེ་རན་ཊི་ཟེར། ད་དང་ཨིན་ཇི་སྐད་བཤད་ན། གུ་རུ་རིན་པོ་ཆེ་ཁྱོད་དེ་ནས་ང་ལ་གསོལ་བ་སྨོན་ལམ་དང་ཚེས་པ་10་ཡི་དུས་སུ་ང་སྒྲུབ། ད་ཁྱོད་དམྱལ་བ་ལ་སོང་ཟེར་ན་ང་རང་རང་ཡིན་ལབ་རེད། ཝ་རན་ཊི་མ་རེད། ད་འདི་གེ་རན་ཊི་རེད། སྔོན་མ་ད་ཝ་རན་ཊི་དང་གེ་རན་ཊི་གང་ཧ་མི་གོ། ཝ་རན་ཊི་ཟེར་ན་བཟོ་བཅོས་བཏང་གི་ཟེར་ཟེར་ད། གེ་རན་ཊི་ཟེར་ན་གསར་པ་ཁོ་རང་སྤྲད་གི་ཟེར་ཟེར། ཅིག་སྐྱོན་ཤོར་སོང་ན་མོ་བེལ་འགྲོ་གེ་རན་ཊི་འོས་ལབ་པ་ཟླ་བ་དང་འདི་ལོ་ནང་སོང་བར་གསར་པ་ཁོ་རང་སྤྲད་འོང་གི་ཟེར་ལབ་རེད་ཟེར། ད་ཁོང་ཚོ་སྐད་ཆ་རེད། ད་ངས་ཀྱང་ཨིན་ཇི་ཤེས་མ། ཝ་རན་ཊི་ཟེར་ན་ཁོ་ཟླ་བ་དང་ལོ་ཡི་བར་དུ་ནོག་སོང་ན་ཁོ་བཙོན་བཟོ་གི་ཡིན་ཟེར། ད་འདི་དེ་གུ་རུ་རིན་པོ་ཆེ་འཁོར་བར་བཏང་ན་ང་ཤེས་ཀྱི་ཟེར་དུས་གང་ལ་གེ་རན་ཊི་ཡོད་ཟེར། ད་གློ་སྙིང་བྲང་གསུམ་ང་ལ་གཏོད་ལབ་རེད། ད་གློ་དང་སྙིང་དང་བྲང་གསུམ་ཀར་དེ་ང་ལ་གཏོད་ཤག་ད་ང་ལ་འགྲོ་ས་ཅི་ཡོང་ཟེར། ཕྱི་རབས་ང་ལ་བློ་གཏད་མེད་ལབ་རེད། ད་མ་འོངས་པའི་ཁོང་གི་སློབ་མ་སློབ་བརྒྱུད་ཐམས་ཅད་ཀྱིས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་མཁན། གུ་རུ་རིན་པོ་ཆེ་ལ་སྨོན་ལམ་འབྲེལ་བའི་རྗེས་འཇུག་ལ་ཡིད་ཆེས་ཐེ་ཚོམ་བསལ་བའི་ཕྱིར་གསར་བར་ཞལ་ལྟ་འདི་ལྟར་མཛད་ཟེར། ད་དཔེ་ཞལ་ལྟ་ཟེར་ན་ཁ་ཏ་ཟེར་རེད། རང་རང་བསླབ་བྱ། ཁ་ཆེམས། འོ་ཡ། དོན་ལ་ང་ལ་གཤེགས་བཅུག་མེད་ལ། ད་ཡང་རིག་པ་ངོ་སྤྲོད་འདི། དོན་ལ་ང་ལ་གཤེགས། གུ་རུ་རིན་པོ་ཆེ་ལ་གཤེགས་བཅུག་ཡོད་མ་རེད་ལབ་རེད། འོ་ཡ། དེ་ནས་འགྲོ་འོང་གཉིས་ལས་འདས་མོད་ཀྱི་ཟེར། གུ་རུ་རིན་པོ་ཆེ་ཁོང་རང་གི་དེ་ནས་ཐུགས་དེ་ཡེ་ནས་སངས་རྒྱས་ནམ་མཁའ་ལྟ་བུ། འོ་དེ་འདྲ་ཡིན་དུས་གང་ལ་ང་རང་ཚོ་འདི་གསུང་ངའི་ལུང་ཚོ་ནང་ལ། ནམ་མཁའི་ཁམས་ན་ལ་ལ་དག་བསམ་མི་ཁྱབ་པར་ཚིག་གྱུར་ཀྱང་། ནམ་མཁའ་ཚིག་པར་མི་འགྱུར་ཏེ། རང་བྱུང་ཡེ་ཤེས་དེ་བཞིན་ནོ་གསུངས་རེད། རང་བྱུང་ཡེ་ཤེས་ལ་སྐྱེ་འགག་ཡོད་མ་རེད། རང་བྱུང་ཡེ་ཤེས་ལ་དེ་ནས་འགྲོ་འོང་ཡོད་མ་རེད། ཡེ་ནས་དེ་རང་བྱུང་དེ་གུ་རུ་རིན་པོ་ཆེ་དངོས་གནས་གུ་རུ་རིན་ རིན་པོ་ཆེ་རང་བྱུང་གི་རིག་པ་དེ་ཡིན་ལབ་རེད། ངོ་བོ་སྟོང་པ་ཆོས་སྐུ་རང་བཞིན་གསལ་བ་ལོངས་སྐུ་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་གི་བདག་ཉིད་ཅན་དེ་དེ་ཡིན་དུས་གང་ལ་འགྲོ་འོང་གཉིས་ལས་འདས་མོད་ཀྱང་ཀུན་རྫོབ་བག་ཆགས་གཉིས་སྣང་ལ་ང་ཉིད་མཁའ་སྤྱོད་ཡུལ་དུ་ཞུགས། ད་ཀུན་ཁྱབ་དེ་ནི་ཁོང་མཁའ་སྤྱོད་ཀྱི་ཡུལ་དུ་བཞུགས་ཏེ། ལུས་རྒྱ་འཁོར་བའི་བག་ཆགས་དང་། ལུས་རྒྱ་འཁོར་བའི་བག་ཆགས་དང་དག་བྱ་སྒྲིབ་གཉིས་མ་དག་པ། ཀུན་གྱིས་ང་ཡི་ཞལ་མི་མཐོང་། ད་རང་བྱུང་གི་རིག་པ་ནང་གུ་རུ་རིན་པོ་ཆེ་རང་གི་སེམས་ཀྱི་དཀྱིལ་ལ་བཞུགས་བསྡད་ཡོད་རེད་དེ། ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དང་རྩ་ཐིག་རླུང་གསུམ་གྱི་སྒྲིབ་པའི་གི་སྒོ་ནས་རང་བྱུང་གི་རིག་པ་དེ་སྒྲིབ་བསྡད་ཡོད་རེད། ཀུན་གྱིས་ང་ཡི་ཞལ་མི་མཐོང་ཟེར། ཉོན་མོངས་སྒྲིབ་པ་དག་པའི་ཚེ་ཟེར། ད་ང་རང་ཚོ་གི་རིག་པའི་སྒོ་ནས་དཔེར་ན། ཨོ་ཡ། དེ་ནས་གར་ཕར་དག་འོང་དུས་གང་ལ་དེ་པདྨ་ང་ཉིད་དངོས་སུ་མཐོང་ཟེར། གུ་རུ་རིན་པོ་ཆེ་དངོས་གནས་རང་བྱུང་གི་རིག་པ་རེད། རང་བྱུང་གི་རིག་པའི་ངོ་བོ་གསལ་འོང་རེད་ལབ་རེད། ཨོ་ཡ། ཚིགས་བཅད་གླེང་མོ་བྱ་རྒྱུ་ཡོད་དེ་བར་སྐབས་ཅིག་ནི་དངོས་གནས་ཁོ་རང་གུ་རུ་རིན་པོ་ཆེ་ཁྱོད་འགྱུར་སོང་ཟེར་བ་ཞིག་ཏུ་དེ་ཅིག་ནི་རང་ཉིད་གུ་རུ་རིན་པོ་ཆེ་གླེང་བྱ་གླེང་བྱེད་དུ་འདྲེས་སོང་སྟེ། ད་ལམ་ལ། བསྐྱེད་རྫོགས་ལམ་ལ་དེང་དགའ་རོགས་དེ་ལེགས་པོ་ཞིག་བསྒྲུབས་འོང་དུས་གང་དེང་གུ་རུ་རིན་པོ་ཆེ་མི་དང་མི་ལབ་པ་ལྟ་བུ། དཔེར་ན་ཡང་མི་དང་མི་ལབ་ཁྱོད་ཅིག་མཚན་གཞི་ཞོག་དང་ཟེར་ན་བདུན་ཅུ་རིན་པོ་ཆེ་ང་རང་ཚོ་སྣང་སྦྱང་ནང་སོང་བ་ནང་བཞིན་གུ་རུ་རིན་པོ་ཆེ་དང་དངོས་སུ་ཞལ་མཇལ་ཏེ་གུ་རུ་རིན་པོ་ཆེ་ཡར་དྲི་བ་དང་གུ་རུ་རིན་པོ་ཆེ་གིས་མར་ལན་བརྒྱབ། ཨོ་ཁོང་རྣམ་པ་གཉིས་ཀར་གྱི་དེ་འདྲ་ཅིག་བགྲོ་གླེང་བྱེད་རྒྱུ་ལོ་རྒྱུས་འདུག་བ། ཨོ་ཡ་དེ་ཚོ་ཐམས་ཅད་དཔེ་བྱིན་རླབས་ཆེན་པོ་ཞུ་མ་རེད་བས། ཟངས་མདོག་དཔལ་རི་ལ་ཕེབས། གུ་རུ་རིན་པོ་ཆེ་ཟངས་མདོག་དཔལ་རི་ལ་ཁོང་ཕེབས། དེ་ནས་ཟངས་མདོག་གུ་རུ་རིན་པོ་ཆེ་མཇལ། གུ་རུ་རིན་པོ་ཆེ་གིས་ཆོས་གསུངས། ཨོ་ཡ་དེ་ཚོ་ཐམས་ཅད་ད་ལོ་རྒྱུས་དཔེ་སྙན་པོ་རེད། དེ་ལྟ་བུའི་གི་དེ་ནས་གླེང་མོ་བྱ་རྒྱུ་ཡོད་ཟེར། གུ་རུ་རིན་པོ་ཆེ་ལ་ད་དེ་བདེན་བདེན་པ་དེ་རྒྱ་མི་བཀྲ་མ་ཤིས་དེ་ཁོ་ཅིག་གོ་གོ་འོ་ཟེར། གུ་རུ་རིན་པོ་ཆེ་ད་ལན་ང་ཅུང་མ་ལེར་ཆགས་རྒྱུ་དེ་གུ་རུ་རིན་པོ་ཆེ་ཞལ་ལ་ཀོ་པི་ཞིག་ཀོ་པི་ཤོབ་ནང་ཀོ་པི་ཞིག་འཐུང་ཡིན་དེ་ཟེར་ཅུང་མ་ཕི་སོང་ཟེར་ཟེར་ཁོ་དེ་ཟེར་གི་ན་ཞིག་གུ་རུ་རིན་པོ་ཆེ་ཀོ་པི་འཐུང་གིན་དེ་ཅིག་གུ་རུ་རིན་པོ་ཆེ། ད་ཅི་ཟེར་ཡ་ད་འདི་ཚོ་འདྲ་སེ་འདྲ་སེ་འདྲ་ཅིག་མི་འདུག་ཨེ། དེ་ཡིན་དུས་གང་ལ་ཚིགས་བཅད་གླེང་མོ་བྱ་རྒྱུ་ཡོད་ཟེར། རྣལ་འབྱོར་ལམ་པའི་དུས་སུ་ཡང་ཟེར་དེ་ནི། མ་གཞི་དེ་བླ་མ་མཁྱེན་བརྩེ་བ་དེ་ཚོ་ཅིག་ཅིག་དེ་འདྲ་ཅིག་མཐོང་སྣང་དེ་འདྲ་འོ་ཡོད་ཟེར་དེ་ཡ་མཚན་འདྲ་ཅིག་རེད་དེ་གྲུབ་ཐོབ་སོ། གཙང་པ་གྲུབ་ཆེན་ཟེར་གྱི་ཅོར་ཟེར་མོ་ཡ་དེ་ནས་རྒྱལ་སྤྱི་གྲུབ་ཐོབ་ཟེར་གྱི་ཅོར་ཟེར་རྒྱལ་སྤྱི་གྲུབ་ཐོབ་ཟེར། ད་དེ་དཔེ་མི་གྲུབ་ཐོབ་ཅིག་རེད་ཟེར་དོ། མཁན་པོ་ཆོས་རྒྱལ་རིན་པོ་ཆེ་དང་མཁན་པོ་ཟླ་ཟེར་རིན་པོ་ཆེ་དཔེ་མི་གི་དད་པ་ཆེ། དེ་རྒྱལ་སྤྱི་ཟེར་དུས་གང་ལ་ད་ལྟ་ང་རང་ཚོ་གསེར་རྟ་ཕ་རྒྱབ་ཅིག་ལ་ཡོད་རེད་རོང་ཁོག་ཅན། དེ་ནི་དབྱར་དགུན་མེད་པ་ད་བོད་རེད། ད་འདི་ང་ཚོ་རྒྱ་གར་ལུང་པ་མ་རེད། དཀོན་མཆོག་གྲང་ང་ཅིག་ལ་གྲང་གི་ད་དངོས་གནས་མར་ཅིག་གི་སེལ་སེལ་ཅིག་བྱེད་ཀྱི་ཡིན་ན་ད་མའི་ནས་30 40ཡོད་ཀྱི་རེད། ད་30ད་དཔེ་དེ་ཡོད་རྐྱང་རེད། དེ་འདྲ་གྲང་མོ་གི་ས་ཆ་ལ་དབྱར་དགུན་མེད་པ་དེ་ནི་སྐུ་ལུས་ལ་ན་བཟའ་ཟེར་དེ་སྣལ་མ་ཀྱོག་ཀྱོག་ཅིག་མེད་པ་དེ་དེ་འདྲ་བཞུགས་བསྡད་རེད། རྒྱལ་སྤྱི་གྲུབ་ཐོབ་དེ། དེ་ནི་ཕུག་པ་ཅིག་ང་རང་ཚོ་མི་ནང་བཞིན་གྱི་ཕུག་པ་ཅིག་དེ་འདྲ་ཁོ་ར་ཡར་ལ་སྒོ་ཅིག་དེ་འདྲ་མེད་རེད་ཟེར། ཨོ་ཡ་ཁོ་ར་ང་རང་ཚོ་ཡིན་ན་སྦྲུལ་འདྲ་བོ་ཅིག་ཡང་འདུག་ཡ་ནར་ནུར་ཅིག་ཡང་འཛུལ་འགྲོ་རེད་ཟེར། དེ་གི་འབུ་ཁོ་ལ་ཅིག་སྟོང་པ་རེ་མེད་ཡིན་འགྲོ་ཅིག་ཡ་ཙོག་ཙོག་ལ་ཟ་འགྲོ་ཡིན་ནི་དེ་ཡང་མེད་ཁོ་ར། དེའི་ནང་ལ་ནི་གོག་དལ་ཁ་རྐྱང་ངོ་རེད་ཟེར། གོག་དལ། ཐབ་མེ་བཏང་དེ་གོག་དལ་ཁང་དེར། ནི་ཁོ་རང་གོག་དལ་ནང་ལ་བཞུགས་དེར་ཟེར་རྒྱལ་སྤྱི་གྲུབ་ཐོབ་དེ། རྒྱལ་སྤྱི་གྲུབ་ཐོབ་ནི་དེ་རྒྱལ་སྤྱི་གྲུབ་ཐོབ་ལ། དེ་མི་ཚོ་ད་མཇལ་མཁན་མང་པོ་ཡོང་གི་རེད་ཟེར། དཔེ་མི་རྒྱལ་སྤྱི་གྲུབ་ཐོབ་དེ་བླ་མ་རྩ་ཆེན་པོ་རེད་ཟེར་ནས་ད་ཅིག་ག་མཇལ་མཁན་མང་པོ། དེ་མཇལ་མཁན་འདྲ་འོང་དུས་གང་དེ་དུས་དུས་ཁྱེད་ང་ལ་ཅིག་མོ་རྒྱག་རོགས་བྱེད་ཟེར་མཁན་འདྲ་བོ་དང་། ལུང་བསྟན་བྱེད་རོགས་བྱེད་ཟེར་དེ་འདྲ་ལབ་ན་དེ་ནས་ཁོ་རང་ཕྱི་ལོགས་ལ་བཞུགས་ནས། དེ་འདི་ཕུག་པ་ནང་ལ་ཡར་ལབ་བཏང་རེད་ཟེར། ཨོ་རྡོ་ལོ་ཨེ་ཟེར་ཟེར། རྡོ་ལོ་ཟེར་མཁན་ཅིག་ཡོད་རེད་ཟེར། ཡ་གི་ནང་ལ་ཀྱང་རྡོ་ལོ་ཟེར་ལབ་ཡ་ལབ་ཡ། དེ་ནས་ཅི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 ་རེད་འདུག་གོ་ཟེར། ད་ཅིག་མི་ཅིག་རིང་རིང་རིང་དེ་ཡར་ལབ་བཏང་། དེ་ནས་ངན་ཨོ་ཡ་ཡ་ཡ་ཟེར། དེ་ནས་ཨོ་དེ་ལམ་སང་དེ་མི་ལ་གསུངས་ཡར་ཅིག་འོ་རང་འབྲུག་དེ་ན་ཡ་གི་སྒོ་ནས་ཕུག་པ་ནང་ལ་ཡ་མི་ཅིག་བསྡད་བསྡད་འོ་མཁན་འདྲ་བོ་ཅིག་ཨོ་ཀེ་དེ་ཚོ་ཐམས་ཅད་ལུང་བསྟན་བསམ་གྱིས་མི་ཁྱབ་པ་ཅིག་ཁོ་ར་རྩ་ནས་རང་གི་ཅི་ཟེར་བ་རེད། དཔེ་མི་གི་དེ་ནས་བྱིན་རླབས་ཆེན་པོ་དེ་འདྲ་ཡོད་རེད་ཟེར། དེ་ཡིན་ན་ཡང་ལྟ་འོང་དུས་གང་ལ་ཅིག་ཅིག་ཁྱད་མཚར་འདྲ་ཡོད་རེད་ཟེར་སྐད་ཆ་བཤད། དེ་ནས་ད་དེ་ཁ་ལག་ཟ་རྒྱུ་དེ་འདྲ་ཕུལ་ན། ཤ་བཙོས་བཞག་རྒྱུ་ཕུལ་ན་རེད། ཅིག་ཐུད་ཡོད་ན་རེད། ཅིག་མར་འདྲ་བོ་བག་དེ་འདྲ་ཕུལ་བཞག་ཡིན་ན། དེ་རྡོག་རྡོག་ཁོ་དེ་འདི་ཕྱི་ལོགས་ནས་ཡར་གཡུག་བཏང་ཟེར་གི་གོག་དལ་ནང་རྡོག་ཡར་གཡུག་བཞག་ཟེར། དེ་དེ་ཡང་གཤམ་ནས་མར་ཅིག་བཏོན་འོང་དུས་གང་ལ་གཡུག་རྒྱུ་གོག་དལ་ནང་གཡུག་རེད་དེ་ཐལ་བ་གཅིག་དགོས་མ་རེད་ཟེར། ད་སྣུམ་ཚི་ལི་ཤ་ཡིན་ན་ཁོར་པ་སྣུམ་ཚི་ལི། མོ་ཐུད་ཡིན་ན་སྣུམ་ཚི་ལི་ཁོར་ཐོན་འོང་རེད། ད་ང་རང་ཚོ་ཡིད་ཆེས་ས་མེད། གོག་དལ་ནང་ལ་གཡུག་ནས་སྣུམ་ཚི་ལི་ཞིག་ག་ནས་ཐོན་ཐོན་ཐབས་རྩ་ནས་མེད་རེད་བ། དེ་ནི་གྲུབ་ཐོབ་ནི་གྲུབ་ཐོབ་རང་རེད། དེ་འདྲ་རེད་ཟེར། འོ་ད་དེ་འདྲ་གི་ད་ད་རུང་འདི་གྲུབ་ཐོབ་གྲུབ་ཐོབ་ཁ་ཤས་བཤད་ན་ཁྱེད་ཚོ་ཧ་མི་གོ། ད་འདིར་གསེར་རྟ་གི་མི་ཁ་ཤས་ཡོད་ན་ཁོ་ཚོ་ཧ་གོ་རེད། ཡང་འདི་རིན་པོ་ཆེ་གི་ཅུང་མ་བཤད་སྟངས་འགྲིག་མ་སོང་ཟེར་རོ་འགྲོ། ཨོ་དེ་མ་གཏོགས་གི་ད་འདིར་ང་ཚོ་ཚུལ་ཁྲིམས་མི་འདུག་ཡང་ད་རིན་པོ་ཆེ་གི་ཨོ་ཡ་དེ་ནས་གར་བར་ཆད་སོགས་པར་ཚ་བོ། ཨོ་ཚ་བོ་རེད། ད་ཅིག་ཁོ་རང་པས་འདི་ཆེ་བོ་རེད་པས་ཐུགས་རྩིས་ཆེ་བོ་ཁོ་བས་ན་ཁོ་ཧ་གོ་རེད། རྒྱལ་སྤྱི་གྲུབ་ཐོབ་དེ་ཨོ་ད་བསམ་གྱིས་མི་ཁྱབ་མཁན་ཚ་བོ། ཨོ་ཡ་གྲུབ་རྟགས་མཁན་ཤེས་བོ་དངོས་ཤེས་མཁན་ཚ་བོ་ཨོ་དེ་འདྲ་བཞག་རྒྱུ་རེད་ཟེར། ཚིགས་བཅད་ལེབ་མོ་བྱ་རྒྱུ་འདི་ཚིགས་བཅད་ལེབ་མོ་བྱ་རྒྱུ་ཟེར་དེ་ཟེར་གི་ན་རྡོ་ལོ་ཡིན་ན་ཅིག་ཟེར་གི་རེད་ཟེར། དེ་རྡོ་ལོ་ལབ་དུས་དེ་ཨོ་ཡ་ཡ་ཡ་ད་དེ་མ་ལ་དེ་ན་གསུངས་བཏང་གི་རེད་ཟེར། ཨོ་དེ་ཟེར་གི་འདྲ་ཅིག་ད་གུ་རུ་རིན་པོ་ཆེ་ལ་དེ་ནང་བཞིན་ཟེར་རྒྱུ་ཡོད་ས་རེད། ཚིགས་བཅད་ལེབ་མོ་བྱ་རྒྱུ་ཡོད། རྣལ་འབྱོར་ལམ་པའི་དུས་སུ་ཡང་ཟེར། ཉམས་སམ་རྨི་ལམ་ཚུལ་དུ་མཇལ་ཟེར། ད་འདི་ལམ་པའི་དུས་སུ་རེད། སྔ་དྲོ་སངས་རྒྱས་ས་དེ་གུ་རུ་རིན་པོ་ཆེ་ཁོང་རྒྱུད་ཅིག་མེད་རེད་དེ། ལམ་པའི་གི་དུས་སུ་ཉམས་སམ་རྨི་ལམ་ལ་ཉམས་སྣང་ལ་མཇལ་རྒྱུ་ཡོད། རྨི་ལམ་ནང་མཇལ། མ་གཞི་དེ་མི་དེ་ཚོ་ཁྱད་མཚར་ཁྱད་མཚར་ཟེར་གི་རེད་ཟེར་ད། སྔོན་མ་དེ་ནས་དར་གྱི་གླིང་ལ་ཁོ་རང་ང་རང་ཚོ་དུང་གུ་མཁྱེན་བརྩེ་རིན་པོ་ཆེ་གི་ཡབ་གཞིས་གསུངས་རེད་ཟེར། ཡབ་གཞིས་གསུངས་དུས་ད་ཡང་དེ་ཡར་ག་བོད་ནས་འོང་ཀྱང་དེ་ན་ཡིན་གྱི་རེད་བ། ད་ཅི་ཉམས་གྲོགས་ཅན་ཧ། འདི་དེ་ནས་དུང་གུ་མཁྱེན་བརྩེ་རིན་པོ་ཆེ་སོགས་ཀྱི་ཡབ་གཞིས་སུ་འདོན་ག་ཅིག་དེ་འདྲ་དེ་འདོན་རུང་གི་མ་རེད་ལབ་ཟེར། བཀྲ་མ་ཤིས། དེ་ནས་ལབ་དུས་གང་དེ་ཐི་གུ་ཡང་སུ་གི་ཁ་བདེ་མ་བཟོ་ཡ་ཅིག་ཡང་དུང་གུ་མཁྱེན་བརྩེར་ཞུ་ཤར་ཟེར། ཁྱེད་ལ་ནི་ཡབ་གཞིས་འདོན་དུས་དེ་འདྲ་ཡབ་གཞིས་ཚོ་དེ་ཅག་དེ་འདོན་ཆོག་གི་མ་རེད་བོ། ཨོ་དེ་འདྲ་ཟེར་ཞུ་གི་འདུག་ཟེར་ལབ་རེད་ཟེར། ད་ང་ཚོ་ཡིན་ན་ཚིག་པ་ཟ་ནས་ཤི་ཅན་འདོན་མི་ཆོག་ཅི་རེད་གི་ཕ་ཤ་ཁོ་གི་འདོན་ཆོག་ང་འདོན་མི་ཆོག་ང་གཉིས་འདྲ་འདྲ་ཡིན་ཟེར་གྱི་རེད། དུང་གུ་ཁྱེད་བདེན་པ་རེད་གོ། ཨོ་ད་ང་འདྲ་བོ་ཅིག་གི་དེ་འདྲ་ཅིག་ཏོ་ཡབ་གཞིས་འདོན་རྒྱུ་ཡོད་མ་རེད་དེ། དེ་ང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་རང་གིས་ཁྱོད་འདོན་ཤོག་ཟེར་ནས་གནང་བ་བྱུང་གསུངས་ཟེར། དེ་དངོས་གནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཞལ་མཇལ་ཚར་རེད་དོ། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོ་རང་གི་ཞལ་གཟིགས་ལུང་བསྟན་ནང་ལ་ཁྱོད་རང་གི་ཡབ་གཞིས་འདོན་ཤོག་ཟེར་དེ་འདྲ་བྱུང་། ཁོ་བདེན་པ་རེད་ཨོ་ཟེར་དེ་འདྲ་གསུངས་འདུག་ཟེར། ཨོ་ད་དེ་ཟེར་མཁན་ནང་བཞིན་ཅིག་དངོས་གནས་ཀྱི་ཡ་ཉམས་སམ་རྨི་ལམ་ནང་ལ་ཨོ་ད་དེ་འདྲ་དངོས་སུ་གྲུབ་རྒྱུ་ཡོད་རེད་དེ། ཉམས་སམ་རྨི་ལམ་ཚུལ་དུ་མཇལ་ལབ་རེད། ཨོ་ཡ་དེ་ནི་ད་ང་རང་ཚོ་དུང་གུ་མཁྱེན་བརྩེ་རིན་པོ་ཆེ་གིས་དེ་ཀློང་ཆེན་རབ་འབྱམས་མཇལ་འདུག་ཨོ་ཡ་དེ་ནི་ང་རང་ཚོ་བདུད་འཇོམས་རིན་པོ་ཆེ་གིས་ཡང་ཀློང་ཆེན་རབ་འབྱམས་ཞལ་མཇལ་འདུག་རྒན་རིག་བཟང་གསུངས་འདུག་རྒན་རིག་བཟང་ཁྲ་མེད་ལ་བཞུགས་བསྡད་དུས་གང་ལ་ཉི་མ་གཅིག་ཁོང་དུ་ཞབས་ཕྱི་བྱེད་བསྡད་དུས་ཟེར་རླུང་བུ་བརྒྱབ་ནས་ཕ་གི་ནས་སྐར་ཁུང་སྤེལ་བཞག་འདུག་ཟེར། རླུང་བུ་ཧུར་ཧུར་བརྒྱབ་དུས་གང་ལ་སྐྱབས་རྗེ་རིན་པོ་ཆེ་གི་ཌའི་རི་སྦུག་དེ་རླུང་བུ་གི་ཡར་བསྡད་དེ་འདུག་ཟེར། དེ་ཁོང་དུ་འདྲ་ཅིག་ཟེར་རླུང་བུ་དེ་མར་ཅིག་ཟེར་ཅིག་ལྟ་དུས་དེ་ནང་དེ་ནས་སྐྱབས་རྗེ་རིན་པོ་ཆེ་གི་ཞོ་རང་ཐོ་རངས་སྔ་བོ་ཅིག་གི་དུས་སུ་དེ་ནི་ཀློང་ཆེན་རབ་འབྱམས་ཞལ་མཇལ་སྐྱོར་གྱི་ལོ་རྒྱུས་ན་རེ་བྲིས་བཞག་འདུག་ཟེར། ཁོང་ཧ་འདྲ་ཅིག་ལན་ཅིག་ལྟ་དུས་གང་དེ་ནས་ཞོགས་པ་སྔ་བོ་ཅིག་ཀློང་ཆེན་རབ་འབྱམས་དངོས་སུ་མཇལ་ནས་ཞལ་ཆ་ལུང་ལ་དེ་ནས་ཁོང་སྐྲག་སོང་ཟེར། ཨ་ཙི་ད་ངས་དཔེ་བསགས་སོང་། དེ་འདྲ་ཁོང་གིས་དེ་འདྲ་བལྟས་ནས་འགྲིག་མི་འདུག་བསམ་དེ་འདྲ་གསུངས་སོང་། དེ་ཟེར་མཁན་ནང་བཞིན་གྱི་བདུད་འཇོམས་རིན་པོ་ཆེ་ལ་ཡང་ཀློང་ཆེན་རབ་འབྱམས་ཞལ་གཟིགས་ཐོབ། དུང་གུ་མཁྱེན་བརྩེ་ལ་ཡང་ཨོ་ཡ་དེ་འདྲ་ཞལ་གཟིགས་ཐོབ་པའི་ལུང་བསྟན་གྱི་དེ་འདྲའི་སྐད་ཆ་འདུག་བ། ཉམས་སམ་རྨི་ལམ་ཚུལ་དུ་མཇལ། དོན་ལ་དགེ་སེམས་གང་སྐྱེས་ཤིང་། སྙིང་རྗེ་དཔག་མེད་སྐྱེ་བ་དང་། སྐད་ཅིག་ལྷང་རེར་དྲན་པ་ལ། དེ་ཡང་ང་དང་མཇལ་བ་ཡིན། རིག་པ་དེ་ངོ་འཕྲོད་འོང་དུས་གང་དེ་དངོས་གནས་དོན་གྱི་དེ་ནི་གུ་རུ་རིན་པོ་ཆེ་མཇལ་བ་ཡིན་ལབ་རེད། གང་ཟག་མོས་པའི་བློ་ཡོད་ན་ཟེར། ང་ཡི་ཐུགས་རྗེ་རྒྱུན་ཆད་མེད། དོན་ལ་ང་ལ་འགྲོ་འོང་མེད་ཟེར། ད་གུ་རུ་རིན་པོ་ཆེ་ལ་རང་གི་ལས་དང་སྒྲིབ་པ་གཉིས་དེ་ཉིད་ནམ་དག་ང་དང་མཇལ། སྒྲིབ་པ་དག་ས་ཕ་ཆེ་ཁོང་མཇལ་འོང་རེད་ཟེར། དེ་ཅག་མཇལ་འགྲོ་དགོས་ས་མ་རེད། རང་གི་རིག་པ་དེ་ངོ་འཕྲོད་འོང་དེ་གུ་རུ་རིན་པོ་ཆེ་དེ་རང་རེད་འདུག་ཀུན་ཏུ་བཟང་པོ་དེ་རང་རེད་འདུག་ཨོ་ཡ་དེ་རྡོ་རྗེ་སེམས་དཔའ་ཡང་དེ་རེད་འདུག་སྨོན་ལམ་ཀུན་རྫོབ་བདུད་འཇོམས་རིན་པོ་ཆེ་ཡང་དེ་རེད་འདུག་གསོལ་ཅེས་ཟེར། ང་རང་བླ་མ་རྒྱང་འབོད་ནང་ཅིག་གསུངས་འདུག་ཨོ། གསོལ་འདེབས་འོན་ཏེ་འབོད་པའི་སྡུག་ཡུས་ནི་མ་དགོས། མ་བཅོས་རིག་པ་རང་བབས་གང་ཡིན་དེ་ལས་པའི། གཏད་མེད་གང་ཤར་རང་གྲོལ་བྱིན་རླབས་ཐོབ་བྱུང་ཟེར་གྱི་འདུག་དེ་དེ་རེད། ཨོ་སྨོན་ལམ་ཀུན་རྫོབ་བདུད་འཇོམས་རིན་པོ་ཆེ། མཐར་ཐུག་གི་བདུད་འཇོམས་རིན་པོ་ཆེ་དེ་རང་བྱུང་གི་རིག་པ་རང་རེད་འདུག་བ། གདུལ་བྱའི་ངོར་དང་སྤྲིན་ཡུལ་བཞུགས་པ། སྤྲིན་ཡུལ་བཞུགས་པ་བདེན་མོད་ཀྱང་། ཐུགས་རྗེ་རྒྱུན་ཆད་མེད་པའི་ཕྱིར། སུ་མོས་ཙ་ན་ང་ཉིད་འདུག་ལབ་རེད། དེ་ལས་མང་དུ་མི་ཤེས་ཀྱི། ཚིག་གི་སྤུན་གྲོགས་ཡིན་པའི་ཕྱིར། དོན་ལ་བློ་སྙིང་ང་ལ་འཁོལ། ཨོ་ཡ་ཚེ་རིགས། ཆེ་རིགས་ཆེ་དང་ཆུང་རིགས་ཆུང་ཟེར་ལབ་རེད། རང་གི་མོས་གུས་དང་བསྟུན་ནས་བྱིན་རླབས་འཇུག་པར་ཐེ་ཚོམ་མེད་ཟེར། ད་རང་གི་གསོལ་འདེབས་དང་སྨོན་ལམ་ག་ཚོད་ཡོད་པ་དེ་ག་ཚིག་བྱིན་རླབས་ཀྱི་འཇུག་པ་དེ་རྣོ་ལོས་དེ་དེ་འདྲ་ཞིག་རེད་གསུངས་རེད། ཞེས་གསུངས་ཕྱིར་ཟེར། འོ་སྐོལ་གདོང་དམར་ཟེར་ན་བོད་པ་ཟེར་རེད། བོད་ཀྱི་གདོང་དམར་མུན་པའི་གི་རྒྱལ་ཁམས་སུ་སྐྱེ་བའི་གི་འགྲོ་བ་རྣམས་ལ་སངས་རྒྱས་གཞན་ལས་ལྷག་པའི་གི་བཀའ་དྲིན་ཅན་ནི་གུ་རུ་རིན་པོ་ཆེ་ཡིན་ཞིང་། དེ་ཉིད་དེ་སྒོམ་སྒྲུབ་གསོལ་བ་བཏབ་པས་རྩ་གསུམ་བླ་མ་ཡི་དམ་མཁའ་འགྲོ་རྒྱལ་བ་རབ་འབྱམས་དེ་ལྟར་བྱེད་པར་འགྱུར་ལ། རྟག་ཏུ་རྗེས་བཟུང་བྱིན་གྱིས་བརླབ་པར་ཞལ་གྱིས་བཞེས་པ་དང་། གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བཏབ་ན་དེ་གུ་རུ་རིན་པོ་ཆེ་རྗེས་སུ་བཟུང་འགྲོ་གི་རེད་གསུངས་རེད། རྗེས་བཟུང་བྱིན་གྱིས་བརླབ་པར་ཞལ་གྱིས་བཞེས་པ་ཉིད་ནམ་ཡང་མི་བསླུ་བ་རྡོ་རྗེ་གསུང་གི་ཐ་ཚིག་ཟབ་མོ་ཡིན་པས། ད་བོད་ལ་གཏེར་སྟོན་བརྒྱ་རྩ་ལ་སོགས་པ་བྱོན་རེད། གུ་རུ་རིན་པོ་ཆེ་གི་གཏེར་སྟོན་བརྒྱ་རྩ་ཐམས་ཅད་གུ་རུ་རིན་པོ་ཆེ་རྣམ་སྤྲུལ་ཏག་ཏག་རེད། ང་ཡང་དེ་ཚོ་ཐམས་ཅད་ཀྱི་ད་ངས་ཡང་འདུག་ང་ཚོ་རྟོག་གེ་བར་བ་ཞེས་འདྲ་མི་རེད་ལ། ང་ཡང་ཐང་རིན་པོ་ཆེ་བཀའ་བཀྱོན་རྩ་གནང་མ་མྱོང་། ན་ནིང་བར་དུ། དེའི་ཉི་མ་གཅིག་ཡང་ཁ་བདེ་མ་སོང་ནས་ངས་གཏེར་སྟོན་རྒྱལ་ཁ་བཏང་ག་ཕྱིར་དེ་ནས་ནི་དགོངས་པ་ཚོམས་སོང་ཡིན་ཡ། དེ་ཡིན་དུས་གང་ད་གཏེར་སྟོན་ཟེར་མཁན་དེ་སྔོན་མ་ང་ཚོ་ལ་གཏེར་སྟོན་ཟེར་མཁན་དེ་དཔེ་གང་ཟེར་ཟེར་ན་ད་མ་གཞི། སྟག་གི་མཆོངས་ས་ཧ་ཆུང་ང་ཡི་སྐེ་ཚིག་བུད་ཟེར་མཁན་རེད་ཡིན་རྒྱུ། ང་ཚོ་མི་ཕམ་རིན་པོ་ཆེ་གི་གཏེར་སྟོན་ཚོ་ལ་བཀའ་བཀྱོན་གཅིག་པ་གཅིག་མ་བྱོས་རེད། གཏེར་སྟོན་དྭགས་པོ་ནོར་བུ་ཆོས་ཐང་ཟེར་མཁན་ཅིག་ལྡེབ་མ་15 20ཅིག་རེད། ད་དེ་ནང་ལ་གཏེར་སྟོན་ཚོ་ལ་དཔེ་བཀའ་བཀྱོན་མང་པོ་རེད། ད་གཏེར་སྟོན་གཅིག་གཅིག་གིས་གོ་མ་ཆོད། གཏེར་སྟོན་གཉིས། སྔར་རྙིང་མ་གཏེར་རྙིང་ཐམས་ཅད་རཏྣ་གླིང་པ་པདྨ་གླིང་པ་དེ་ནས་ཉང་དང་ཆོས་དབང་གུ་རུ་ཆོས་དབང་སོགས་ཀྱིས་གོ་མ་ཆོད་ནས་མདང་སང་གཏེར་སྟོན་གསར་བ་དགོས་མ་རེད། གཏེར་སྟོན་གསར་བ་ཅིག་ཡིན་ཕན་ཆོད་ནས་དེ་ནས་གཏེར་གསར་བ་སྟོན་རྒྱུ་གི་དཀའ་ལས་བྱེད་དགོས་མི་འདུག་སྔོན་དེ་ནས་ཁོར་པར་ང་རང་ཚོ་ཀློང་ཆེན་རབ་འབྱམས་ཀྱི་གསུང་བྱིན་རླབས་ཅན་ཐམས་ཅད་གཏོར་སོང་འདུག་དེ་ཚོ་གཏེར་སྟོན་དགོས་ས་རེད། རོང་ཟོམ་མ་ཧཱ་པཎྜི་ཏ་གི་གསུང་འབུམ་པོ་ཏི་60 70ཡོད་ས་རེད། ད་དེང་སང་པོ་ཏི་རྡོག་པ་གསུམ་མ་མི་འདུག་དེ་ཚོ་ཐམས་ཅད་གཏེར་འདྲ་ཅིག་སྟོན་ཐུབ་ན་སྟོན་ག་དེ་འདྲ་ཅིག་གི་སྟོན་ན་མིན་ན་རྔ་བརྡུང་རྒྱུ་དེ་འདྲ་ཁོར་པར་རག་དུང་ཕུ་རྒྱུ་ཁ་ཀྱང་དགོས་ས་མ་རེད། དེ་མི་བ་རུ་དེ་གསུངས་འདུག་དེ་གཏེར་སྟོན་དྭགས་པོ་ནོར་བུ་དང་ནོར་བུ་ཆོས་ཐང་ཟེར་གྱི་རེད། ད་ནོར་བུ་ཅང་དེ་ནི་དེ་ནང་ལ་གཏེར་དངོས་གནས་ཡིན་ཕན་ཆོད་དེ་ནི་ཁོ་རང་གུ་རུ་རིན་པོ་ཆེ་གི་དེ་ནི་གསུང་དང་མཐུན་པ། མ་ཟེར་བའི་ཅིག་གི་མཆོག་དང་ཐུན་མོང་གི་དངོས་གྲུབ་དེ་ནི་ཁོ་རང་མྱུར་བ། བླ་མ་ཁོ་རང་ལ་ཡིན་ན་ཡང་ཅིག་གི་དངོས་གནས་བྱིན་རླབས་ཀྱི་རྟགས་མཚན་མང་པོ་ལྡན་པ། དང་པོ་དེ་ནི་གཏེར་སྟོན་ས་ནས་ཡང་དེ་ནི་གཏེར་ཁོ་མི་ལ་ཁོ་མ་དཔེ་ལ་ཁོ་དང་རང་གི་དེ་ནི་གྲུབ་པའི་གི་རྟགས་དང་དགོན་པའི་གི་ཉམས་མྱོང་ཐོན་པ་ཅིག་བྱུང་ན་ཁོ་རང་མ་དང་རང་གཅིག་གར་གཅིག་གི་དེ་ནི་ཉམས་ལེན་མེད་པར་དང་པོ་མི་ལ་དབང་བསྐུར་ཅིག་དེ་ཚོ་གཏེར་གྱི་མཚན་ཉིད་མ་རེད་ཟེར། ད་མང་པོ་ཅིག་དེ་གསུངས་བཞག་པ་རེད། དེ་ནས་དེ་འདྲ་ཡིན་ལ་ད་ངས་དེ་གི་འདྲ་མི་འདྲ་ལབ་ནས་གཅིག་གཅིག་གཏེར་སྟོན་གཉིས་གཏེར་སྟོན་མང་པོ་གསུངས་སོང་། ཡང་ད་ར་མེད་ད་གཏེར་སྟོན་དེ་ཅི་བྱེད་དགོས་རེད་ན་རིན་པོ་ཆེ་ད་དེ་གཏེར་གང་བྱེད་དགོས་རེད། དངོས་གནས་གཏེར་སྟོན་ཡོད་ན་ནི་འདི་རོང་ཟོམ་གྱི་གསུང་ཚུལ་ཅིག་གཏེར་སྟོན་ན་ཡག་པོ་ཟེར་ཅིག་ལ་ཅེས་དགོངས་པ་ཟེར་བསམ་དུས་གང་ལ་དོན་མ་ཐག་ཁོ་རང་རྫོགས་རིས་ཀྱི་རྒྱབ་སྐྱོར་བྱས་བྱུང་། ཁོང་རང་ཕྱག་མཛུབ་འདི་འདྲ་ཞིག་སྐྱེས། ཡང་ཐང་རིན་པོ་ཆེ་ཕྱག་མཛུབ་འདི་འདྲ་བ་དང་ངས་རྩ་འདི་རང་མཐོང་མ་མྱོང་། ནམ་རྒྱུན་ཡག་པོ་རང་ད་ལྟ་རང་ཡང་ཐང་རིན་པོ་ཆེ་ཕྱག་མཛུབ་གུག་གུག་རེད་དོ། ངའི་མགོ་ལ་བཙུགས་འདུག་ཅེས། ཁྱེད་ཚོ་དེ་འདྲ་རེད། གུ་རུ་རིན་པོ་ཆེ་ངོ་མ་རེད་འོ། འདི་གཏེར་སྟོན་སང་གུ་རུ་རིན་པོ་ཆེ་ངོ་མ་རེད། ཁྱེད་ཚོ་འདི་འདྲ་རེད་ཟེར་ཕྱག་མཛུབ་དེ་ངའི་མགོ་དེ། དེ་ཉི་མ་ཡང་ཐང་རིན་པོ་ཆེ་ཕྱག་མཛུབ་དེ་གུག་དེ་དེ་ཉི་མ་མཐོང་སོང་། ད་དེ་ནས་ཡིན་ན་ང་ཅིག་སྐྲག་ད་ཡང་ཐང་རིན་པོ་ཆེ་འདྲ་འདྲ་མི་འདྲ་ཞུ་རྒྱུ་མི་འདུག་ལྷག་པར་དུ་གཏེར་སྟོན་ཁོང་རང་གཏེར་སྟོན་རེད་བ། ད་དེ་ཅིག་ཁོང་རང་ལ་ཕོག་ཡིན་ཟེར་ཡང་ན། གཏེར་སྟོན་ལ་འདྲ་མི་འདྲ་ཞུ་ཡི་མི་འདུག་གཞན་དག་གང་ལ་ཞུས་ནའང་ད་འདི་འདྲ་མི་ཞུ་ཡི་མི་འདུག་ཨ་བསམ་ནས། དེ་ནས་ཚུན་ཆད་ཅན་ཡང་ཐང་རིན་པོ་ཆེ་འདྲ་ཅིག་ལབ་དེ་འདྲ་མི་འདྲ་ཞུ་མི་འདུག་ནས་ལ་ང་འདྲ་མི་འདྲ་ཞུ་ཐུབ་དགོས། རིན་པོ་ཆེ་དེ་འདྲ་མི་འདྲ་ཞིག་ཐུགས་མཉེས་པོ་ན་ཞེ་མོ་ཤོར་ངས་ཅིག་འདྲ་མི་འདྲ་ཅིག་རེད་ཅོ་རེད་མ་རེད་ལབ་འདུག་ཁོང་ཐུགས་མཉེས། ཉི་མ་དེའི་ཟིན་ནས་ཟིན་འོ་ད་གཟབ་གཟབ་བྱེད་དགོས་མ་དུས་དུས་ཅོག་རེ་འདུར་ཅིག་ཡང་རྡོ་རྗེ་ཐོག་བབས་འགྲོ་བ་དེ་འདྲ་འོང་རྒྱུ་ཉེན་ཁ་འདུག་ཨ་བསམ་སོང་། ཨོ་ཡ་དེ་འདྲ་རེད། ད་འདི་གཏེར་སྟོན་ཚོ་ཐམས་ཅད་དངོས་གནས་གཏེར་སྟོན་རྩ་ཆེན་པོ་ཚོ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ། དངོས་གནས་ཀྱི་དེ་ནི་བྱིན་རླབས་ཀྱི་ཚན་ཁ་གཞན་ལས་མ་འདྲ་བ། ཨོ་ཡ་དེ་ནི་ཀིར་དམ་ཚིག་གསེར་གྱི་ཉག་ཐག་ལ་དེ་ནི་ཀིར་དམ་སེལ་གྱི་གཡའ་མ་གོས་པ། བརྒྱུད་པ་ཐམས་ཅད་དངོས་གནས་བསམ་གྱིས་མི་ཁྱབ་པ་རྩ་ཆེ་བོ་གཏེར་གསར་སྦྱིན་པ་རྒྱུ་དེ་དཔེ་བྱིན་རླབས་ཆེན་པོ་གང་མ་ཟེར་རེད་འདུག་བ། དཔེ་སྟོབས་ཀྱིས་བྲིས་པ་ན་ཕི་རེ་ཤི་གསར་བ་གསར་རྐྱང་། ཅི་གཅིག་གི་ཁོར་མ་འདི་མ་ཤེས་པ་དེ་ནི་ཡག་པོ་རེད། ད་ཡིན་ན་ཡང་ད་གཏེར་སྟོན་མང་པོ་ཅིག་མཐོང་རྒྱུ་དེ་ཡ་ཅིག་ང་རང་ཚོ་ཉམས་སུ་ལེན་མ་ཐུབ་ན་དེ་འདྲ་དེ་འདྲ་ཅིག་རེད་ད། འོ་སྐོལ་དེ་ནས་གདོང་དམར་མུན་པའི་གི་རྒྱལ་ཁམས་སུ་སྐྱེ་བའི་གི་འགྲོ་བ་རྣམས་ལ་སངས་རྒྱས་གཞན་ལས་ལྷག་པའི་གི་བཀའ་དྲིན་ཅན་གྱི་གུ་རུ་རིན་པོ་ཆེ་ཡིན་ཞིང་། དེ་ཉིད་དེ་སྒོམ་སྒྲུབ་གསོལ་བ་བཏབ་པས་རྩ་གསུམ་རྒྱལ་བ་རབ་འབྱམས་དེ་ལྟར་བྱེད་པར་འགྱུར་ལ་རྟག་ཏུ་རྗེས་བཟུང་བྱིན་གྱིས་བརླབ་པར་ཞལ་གྱིས་བཞེས་པ་ཉིད། ནམ་ཡང་མི་བསླུ་བ་རྡོ་རྗེ་གསུང་གི་ཐ་ཚིག་བཟང་མོ་ཡིན་པས་སྙིང་ནས་ཡིད་ཆེས་ཤིང་། སྙིང་ནས་ཡིད་ཆེས་ཀྱིས་ངེས་ཤེས་དྲག་པོ་གཉེར་སྡོམ་དུ་བྱའོ་ཟེར། ད་དངོས་གནས་ཀྱི་དེ་ནས་ཁོར་པ་གུ་རུ་རིན་པོ་ཆེ་ལ་སྙིང་ཁོང་རུས་པའི་གཏིང་གི་དད་པ་ཡོད་ཞིག་དང་ད་བློ་རྩེ་གཉིས་ཀྱི་དེ་ནས་ཁོར་པར་བསམ་པ་མི་འགྲུབ་ཁབ་རྩེ་གཉིས་ཀྱི་དེ་ནས་བཟོ་མི་འགྲུབ་ཟེར་མཁན་ནང་བཞིན་གུ་རུ་རིན་པོ་ཆེ་ལ་ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་ཟེར་ལ། ན་ནིང་ཞིག་ནས་སུ་གིས་བྲིས་ནས་ཡང་འདི་གང་རྒན་རིག་བཟང་རིན་པོ་ཆེ་ལ་བྲིས་རེད་ཟེར། སྤྱིར་དེ་དྭངས་ས་ཅིག་དེ་སྦས་ཡུལ་དེ་རྩ་ནས་ཅང་མི་འདུག་བ། དེ་སྦས་ཡུལ་དེ་མང་པོ་རྩ་ལ་འགྲོ་ན་རྙེད་རྒྱུ་མི་འདུག་སྦས་ཡུལ་དེ་ནི་འོ་དུས་སྙིགས་མ་ནང་དེ་སྦས་ཡུལ་དེ་དཔེ་མི་དགེ་བ་རེད་ཟེར། དེ་སྦས་ཡུལ་རྩ་མི་འདུག་བ། སྦས་ཡུལ་འོང་གི་མ་རེད། སྦས་ཡུལ་འོང་གི་མ་རེད་ཟེར་ས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་དང་ཡིད་གཉིས་ཐེ་ཚོམ་མེད་གསོལ་བ་བཏབ་མི་ཐུབ་བདེན་པ་རེད་བ། ཡིད་གཉིས་ས་གཉིས་མེད་ཀྱི་ང་རང་ཚོ་ཐམས་ཅད་རམ་དང་སི་བ་གཉིས་འདྲ་བོ་ཞིག་བྱས་ཏེ་ཛའི་སི་བ་རམ་ཟེར་མཁན་ག་ཡང་མ་གཏོགས་སི་བ་རམ་ཟེར་མཁན་ཅིག་འོ་མ་དེ་གང་ལ་དེ་དེ་འདྲ་ཅིག་མ་རེད། སྦས་ཡུལ་ག་ནས་དེ་སྦས་ཡུལ་ནགས་ཁྲོད་དབེན་ས་སྙེག་པ་ན་ཁ་ཆར་བུ་ཡུག་འཚུབ་བཞིན་ལངས་པ་ཡིད་གཉིས་ཐེ་ཚོམ་མེད་པར། ཨོ་རྒྱན་དེ་ནས་ཀིར་པར་གཞི་བདག་གཉིས་པོ་སྐོར་ཆུ་ཚོད་ལམ་ན་འདྲ་བར་ཨོ་རྒྱན་པད་མ་འབྱུང་ལ་བསམ་པ་ལྷུན་གྱིས་ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་བཏབ་བཞག་པ་རེད། དེ་ནས་དེ་འདྲ་ཡོང་རྒྱུ་ཡོད་ས་རེད། ཡང་དེ་འདྲ་གང་ལ་ང་དེ་སྔོན་མ་ཅིག་བསམ་བློ་དེ་སྦས་ཡུལ་ཟེར་མཁན་ཅིག་རི་སྟོང་པ་ཅིག་ནང་ཅིག་འགྲོ་ས་ཅིག་ཨེ་ཡོད་དེ། དེ་ཚོ་ལ་ཟ་རྒྱུ་འཐུང་རྒྱུ་ཐམས་ཅད་ཡོད་དེ་ཟ་གླིང་གླིང་ཕྲན་དེ་འདྲ་དཔེ་ཡག་པོ་ཡོད་མཁན་ཅིག་ཨེ་ཡོད་དེ་བསམ་གྱི་ལས་མ་ཅིག་ང་རྨི་ལམ་ཡོད་དེ་ནི་ང་སྦས་ཡུལ་ཡོད་ས་རེད་བསམ་གི་རེད་བྱུང་ཁྱེད་ད་དེ་ང་རང་རྨི་ལམ་རྣམ་རྟོག་རེད་ད། རྨི་ལམ་གྱི་ནང་ལ་ད་ལྟ་ང་ཚོ་ཨ་ནི་དགོན་པ་རྒྱབ་དེ་ས་དེའི་རི་དེ་དེ་ནང་བྲག་འདི་འདྲ་མ་ར་ང་རང་ད་ལྟ་རི་དེ་རང་རེད། དེ་ནི་ཡར་ཅིག་ང་ཅིག་ཡར་འགྲོ་མཁན་ཞིག་འདུག་བྲག་ཅིག་སེར་ཀ་འདི་འདྲ་འདྲ་བྱེད་ཀྱི་འདྲ་བྱེད་འདུག་ཁྱད་མཚར། དེའི་ནང་ལ་ང་ཅིག་ཡར་ཅིག་ཨེ་ཐར་མི་ཐར་ཅིག་ཡར་ཅིག་འཛུལ་སོང་ཟེར་དེ་གོ་དེ་ནི་ནང་ལ་སླེབས་ནས་ནི་ཕུག་པ་ཆེན་པོ་ཞེ་པོ་ཅིག་འདུག་ད་ཕུག་པ་དེ་ནང་ལ་ཅིག་བླ་མ་དེ་འདྲ་བཞུགས་དེ་གིན་འདྲ་བོ་ཅིག་རྔ་རོལ་མོ་ཡོད་དེ་གིན་འདྲ། དེ་ནས་ཡར་ཅིག་བལྟ་ཡར་བལྟ་དེ་དེ་དངོས་གནས་ཁོ་རང་ཅིག་ས་ཆ་ཆེན་པོ་ཞེ་པོ་ཅིག་ཁོ་རང་ང་རང་ཚོ་ལུང་པ་ཟེར་བ་ཁོ་རང་ཅིག་ཕ་ སྐོར་དེ་རྒྱལ་ཁབ་ཁོ་རང་སོ་སོ་ཡིན་དེ་ངེས་ཅི་འདུག་ཨ་ཡ་མཚན་དེ་རྨི་ལམ་ནང་ཚེ་དེ་གཅིག་གཉིས་ཅིག་སད་བྱུང་སྟེ། ཨ་ཡི་ད་བལ་ཡུལ་ཟེར་མཁན་དེ་འོ་ཐག་ཆོད་ས་རེད་བསམ་བསམ་དུ་ང་ལ་དེ་འདྲ་ཅིག་ཤར་བྱུང་། ཁྱེད་ཚོར་ཅིག་ལ། གཞན་དེ་འདྲ་ཅིག་ཅིག་རི་གི་ནང་འཛུལ་འགྲོ་ཅིག་འགྲོ་རྒྱུ་ཅིག་ལ་ཅིག་རྒྱབ་ཅིག་ཅིག་ས་ཆ་ཅིག་ག་ནས་ཡོད་ཀྱི་རེད་བསམ་སོང་། དངོས་གནས་ད་བལ་ཡུལ་ཟེར་མཁན་རང་སེམས་རེད་བ། དངོས་གནས་རང་སེམས་རང་རེད། ད་ལྟ་འདི་སྣང་རྒྱུ་དེ་ང་རང་མཐུན་སྣང་གི་སྣང་བ་རེད་མ་གཏོགས་དངོས་པོ་གྲུབ་རྒྱུ་ཅིག་ག་ནས་ཡོད། ཡོད་མ་རེད། ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཁོང་དུ་མ་ཚུད་པར། བྱིས་པ་རྣམས་ནི་འདུས་བྱས་སོ། འདི་ཐམས་ཅད་ད་ལྟ་ང་རང་སྣང་རྒྱུ་དེ་ཐུན་མོང་གི་ལས་ཀྱི་དབང་གིས་སྣང་དགོས་རེད། ངའི་ལས་ཀྱི་དེ་ལྟ་སྤྱི་མཐུན་གྱི་ལས་ཀྱི་བསགས་ནས་མཐོང་རྒྱུ་རེད་མ་གཏོགས་འདི་ཡོད་ནས་གྲུབ་རྒྱུ་སྣང་རྒྱུ་དེ་གཅིག་ཀྱང་མ་རེད། ཡོད་ནས་གྲུབ་རྒྱུ་ཞིག་སྣང་བ་ཡིན་ན་ད་དེ་དཔེ་གི་བདེན་གྲུབ་ཡིན་དགོས་རེད་དེ། དེ་ཡོད་ནས་གྲུབ་རྒྱུ་སྣང་རྒྱུ་མ་རེད། འདི་སྤྱི་མཐུན་གྱི་ལས་ཀྱི་སྣང་རྒྱུ་ཅིག་རེད། ང་རང་ད་ལྟ་སྐྱེས་མིན་གྱི་འདུག་མ་གཏོགས་ང་རང་སྒེར་གྱི་ལས་ཀྱི་རེད། ཐུན་མོང་མ་ཡིན་པའི་ལས་ཀྱི་དབང་གིས་ང་སྐྱིད་སྡུག་དང་ང་ལ་ན་ཚ་དང་ང་ལ་བདེ་སྡུག་དང་ང་རང་ལས། ང་རང་ཚོ་འདི་ཐམས་ཅད་སྡེབ་གཅིག་ལ་སྣང་རྒྱུ་གི་དེ་མི་གི་ནང་ད་ལྟ་ས་དང་ཆུ་དང་མེ་དང་རླུང་དང་ཞིང་དང་སྣང་རྒྱུ་དེ་སྤྱི་མཐུན་གྱི་ལས་ཀྱི་གྲུབ་རྒྱུ་རེད་བ། ལས་ཡིན་ན། དེ་ནང་བཞིན་གཅིག་གི་སྤྱི་མཐུན་གྱི་ལས་ཀྱི་སྣང་རྒྱུ་དེ་རེད་མ་གཏོགས་འདི་ཡང་ཅིག་གྲུབ་པ་ཅིག་ད་ཅང་མ་རེད། རྨི་ལམ་གྱི་གཟུགས་བརྙན་གཅིག་པ་གཅིག་སང་རེད། མ་ཟད་དེ་འདྲའི་དེ་ལ་གསུམ་པོ་ཡོད། སད་པར་གྱུར་ན་སུམ་ཅུ་ནི། གཏི་མུག་གཉིད་སད་ལས་ནི་དེ་བཞིན་ནོ་གསུངས། དབུ་མ་འཇུག་པ་ན་གསུངས་པ་ནང་བཞིན། གཉིད་ནང་ལ་དེ་ནི་གཅིག་གྱུར་པར། ང་རང་ཚོ་ཡིན་ན་ཉི་མ་ཤར་ཡོད་མ་རེད། མགོ་ཐམས་ཅད་ཉལ་དེ་ནི་གོ་ལོག་ཐམས་ཅད་མིག་ཐམས་ཅད་བཙུམ་དེ་འདྲ་ཉི་མ་ཁྲ་ཐ་ལེ་ཤར་ནས་འགྲོ་བདེ་བ་སྐད་ཆ་བཤད་བདེ་བ་ཟ་བདེ་བ་འཐུང་བདེ་བ་ཐམས་ཅད་ང་ཚོ་མཐོང་དགོས་རེད། དེ་ཅི་ན་འཇིག་རྟེན་གསར་བ་ཅིག་མ་རེད་བ། སེམས་ཁོ་རང་ནང་ལ་ཡ་ཚུར་འོང་རོགས། བལ་ཡུལ་ཟེར་མཁན་དེ་གཙོ་བོ་རང་གི་སེམས་ཀྱི་སྣང་བ་རང་ཡིན་ས་རེད། ངས་འདུག་ལྟ་དུས་གང་ལ་མཐུན་སྣང་གི་ལས་ཞིག་སོང་སྟེ་བལ་ཡུལ་ཐམས་ཅད་གཅིག་པ་འདྲ་བོ་ཞིག་སྣང་བ་རེད་མ་གཏོགས་ཀྱི་མཐུན་སྣང་གི་ལས་མེད་ན་ཡང་ཐམས་ཅད་དེ་ལ་སྣང་གི་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་མཐུན་སྣང་གི་སྣང་བ་ཅིག་ཡོད་ཕན་ཆད་ཨོ་ཡ་རྨི་ལམ་གཅིག་པ་གཅིག་པ་འདྲ་བོ་སྣང་སྲིད་ཀྱི་རེད། ཨོ་ཡ་དེ་ནི་བལ་ཡུལ་དེ་ཡང་ཅི་འདྲ་ཅིག་སྣང་གི་ཡོད་ས་རེད། དེ་ང་རང་འདུག་ས་ཨོ་ད་བལ་ཡུལ་དེ་ཡོད་ད་ཡོད་ས་རེད་ད། ཅིག་དེ་འདྲ་ཅིག་རི་ཅིག་སྣང་སོང་དེ་གི་ལམ་སང་ཅིག་གློག་པ་ཕི་རང་གློག་ཞིག་གི་ནང་བཞིན་དེ་འདྲ་མཐོང་རྒྱུ་དེ་འདྲ་ཅིག་ཡོད་ས་རེད། ད་ཞིང་ཁམས་དེ་ཡང་དེ་ནང་བཞིན་རེད་བ། ཞིང་ཁམས་དེ་དེ་ནང་བཞིན་རེད། བལ་ཡུལ་མེད་ན་ཞིང་ཁམས་ཡོད་མ་རེད། དཔེར་ན་རང་སྣང་དག་པ་བདེ་ཆེན་རྡོ་རྗེ་དབྱིངས། ལྷུན་གྲུབ་འོག་མིན་གྱི་རོལ་བའི་ཅི་རོ། ཨོ་ཡ་དེ་ནས་ཡིད་འོང་པདྨ་རཱ་གའི་རི་དབང་རྩེར། ཡིད་འོང་པདྨ་རཱ་གའི་རི་དབང་རྩེར། ནོར་བུ་བ་གམ་བརྩེགས་པའི་ཕོ་བྲང་། ཕུལ་བྱུང་ངོ་མཚར་བཀོད་པའི་མཛེས་པ་ཅན། ཟངས་མདོག་དཔལ་གྱི་རི་བོ་སྐྱེ་བར་ཤོག་ཟེར། རང་སྣང་གི་དག་པ་གི་སྣང་བ་ཡར་གྲུབ་འོང་གི་རེད་དོ། དེ་ད་ལྟ་ང་རང་ཚོ་ལས་ཉོན་གྱིས་མ་དག་པ་མཐོང་བར་དེའི་གནས་སྐབས་སུ་དེ་རིག་པ་རང་སྣང་གི་སྣང་བ་དག་འོང་དུས་གང་ལ་དེ་ཞིང་ཁམས་ཀྱི་སྣང་བ་འདྲ་མི་འདྲ་ཐམས་ཅད་དེ་ཡང་རིག་པའི་གི་སྣང་རྒྱུ་རེད། འདི་མ་དག་སྣང་རྒྱུ་དེ་ལས་སྣང་གི་མ་དག་སྣང་བ་དོན་ཐམས་ཅད་རང་བཞིན་མ་གྲུབ་པ་འདྲ་འདྲ་རེད། དེ་ཡིན་དུས་དེ་ང་བལ་ཡུལ་ལ་ཡང་དད་པ་ཅུང་མ་སྐྱེས་སོང་། གཉིས་པ་ཇི་ལྟར་ཉམས་སུ་ལེན་པའི་གི་རྣམ་གྲངས་ཀྱི་དབྱེ་བ་ལ་གཉིས། སྤྱིར་མོས་གུས་ལམ་དུ་ཁྱེར་ཚུལ་དང་བྱེ་བྲག་བྱིན་རླབས་བསྙེན་པའི་གི་རིམ་པའོ་ཟེར། ཡ་ད་ལྟ་དུས་ཚོད་རྫོགས་སོང་། ད་དེ་རིང་གཅིག་ག་ཚར་མ་སོང་། ཨ་ཁ་ཁ་ཅི་རེད་བ། ད་དེ་རིང་ང་ག་འདྲ་ཅིག་ཅིག་རེད། ད་འདས་མ་སྔ་མ་ཚར་མ་སོང་། ད་ཁྱེད་རང་ཀྱང་ཉི་མ་གཅིག་མ་འཐེན་དགོངས་ཟེར་ད། བཞི་ལྔ་ད་ལྔ་མ་ཚར། ད་དྲུག་མ་ཚར་མི་འདུག་ཡ་འདས་མ་གསུམ་ལྷག་སོང་། ཡ་ད་འདིར་བཞག་བཞག་མ་ཐབས་ཆག་མི་འདུག་ད་དེ་རིང་འདས་མ་དྲུག་མ་ན་ཚར་མ་སོང་། འདས་མ་དགུ་ཚར་དགོས་རེད། ད་ཙམ་ད་ཞག་པོ་གཅིག་ད་སང་ཉིན་གཅིག་ཤུགས་གཅིག་རྒྱག་མ་ཐུབ་ན་ནི་དེ་ནི་ད་ལྷག་འགྲོ་ས་རེད། ད་ད་རུང་ཡང་དེ། ཡ། སྙིང་ནས་ཡིད་ཆེས་ངེས་ཤེས་དྲག་པོས་གཡར་དམ་དུ་བྱའོ་ཟེར། ད་ཐུར་བཞག་ས་མ་འགྲིག་མ་སོང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར།